སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཕྱི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆུ་ཡི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཞེན་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཞེན་ལྡོག། འོ་ད་དེ་འདྲ་ཞིག་བཀའ་གནང་འདུག་བ། ད་མ་གཞི་དོན་དག་རོ་བྱས་ན་ནི་ང་ཚོ་ད་ཁ་སང་ཁ་ཉིན་ཞུ་བསྡད་ཡ། ཡང་ང་ཚོ་དལ་འབྱོར་སྐོར་དེ་ཚོ་ལ་དགོངས་པ་བཞེས་ཡ་དེ་ད་དེ་གནད་འགག་ནི་ཆེན་པོ་ཞེ་པོ་ཅིག་ཡིན་བསམ། ད་ད་ལྟའི་ཚིག་གི་དོན་དག་དལ་འབྱོར་རྙེད་དཀའ། ད་ཁ་སང་ང་ཚོ་ཅིག་ངོས་བཟུང་བ་དང་རྙེད་དཀའ་བ་དང་དེ་འདྲའི་སྐོར་དེ་ང་ཚོ་ཁ་སང་ད་སྤྱིར་བཏང་རྒྱས་པོ་ཞུ་ཡ་ཡིན་པ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ད་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཐོབ་བསྡད་ཡོད་རེད། ལུས་རྟེན་འདི་འདྲ་བའི་ལུས་རྟེན་འདི་རྟག་པ་བརྟན་པོ་ཁྱོན་ནས་ཡོད་མ་རེད། ལུས་རྟེན་འདི་ལ་ཆོས་སྒྲུབ་པ་ཉམས་ལེན་བྱེད་ཡ་གོ་སྐབས་བྱས་བྱས་ཆོས་སྒྲུབ་མཁན་གཅིག་གི་ངོས་ནས་ཆ་བཞག་ན་དུས་ཚོད་སྤྱིར་བཏང་འདང་ཡ་མེད་བསྡད་འགྱོ་ཅིག། དུས་ཚོད་ཐུང་ཐུང་ཅིག་ལས་ཡོད་མ་རེད་བ། ད་འདི་འདྲ་བའི་ཨ་ནི་ང་ཚོ་རྣམ་གཞག་ཟེར་ན་འདྲ་གནས་ལུགས་འདི་ཧ་གོ་བ་བྱས་ནས། ཨ་ནི་ཚེ་འདིའི་སྣང་ཞེན་ལྡོག་ཐབས་བྱེད་ཤོག་ཟེར། ཚེ་འདིའི་སྣང་ཞེན། ད་ང་རང་ཚོ་མང་པོ་ཅིག་ཆོས་རྣམ་དག་དེ་བྱེད་མ་ཐུབ་པ་གཙོ་བོ་ང་ཚོ་ཅིག་ཚེ་འདིའི་སྣང་ཞེན་དེ་ལྡོག་མ་ཐུབ། ལྷག་པར་དུ་སྔགས་ལམ་ལ་ཞུགས་མཁན་ཁ་ཐུག་ལ་ཡ་ཅིག་ཉོན་མོངས་པའི་སྒྲིབ་པ་དེ་ཚོ་ལས་ཅིག་ཚེ་འདིའི་སྣང་ཞེན་དེ་ག་རེ་ཟེར་ཉེས་པ་ལྕི་བ་རེད། ཚེ་འདིའི་སྣང་ཞེན་གྱི་གཉེན་པོ་བསྟེན་ཡག་དེ་གལ་ཆེ་བ་རེད་ཅེས་བརྩི་མཁན་སོགས་ཅིག་འདུག་བ། འོ་ད་དེ་འདྲས་སོང་ཙང་ཅིག་ཚེ་འདིའི་སྣང་ཞེན་རྡོག་རྡོག་བྱས་ན་ང་རང་ཚོ་ལས་ཀ་ག་རེ་བྱས་ནས་ཚེ་འདིའི་དོན་དག་རྐྱང་རྐྱང་དགོངས་པ་བཞེས་ཏེ་ཚེ་འདིའི་ལྟོ་གོས་གཏམ་གསུམ། ད་མི་ཚེ་གཅིག་མི་ཚེ་གཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་ལ་རྐྱང་རྐྱང་ལ་མགོ་འཁོར་བསྡད་ཡོད་རེད་བ། ད་དེའི་ཚེ་འདིའི་ལྟོ་གོས་གཏམ་གསུམ་ལ་མགོ་མ་འཁོར་བ་བྱས་བྱས། ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་དེ་ལ་ཡ། ཨ་ནི་ང་ཚོ་གཅིག་སྙིང་པོ་ལེན་དགོས་ཡ་གཅིག། འོ་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ཡ་གཅིག། ཡིད་ལ་གོམས་པས་ཚེ་འདིའི་སྣང་ཞེན་ལྡོག། ཨ་ནི་གཤམ་ལ་མ་ད་ང་ཚོ་ཞུ། ད་ད་ལོ་ད་ང་ཚོ་ཞུ་ཐུབ་ཀྱི་མ་རེད་བ། ལས་འབྲས་སྐོར་དེ་ཚོ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཨ་ནི་ཕྱི་མའི་སྣང་ཞེན་ལྡོག། ལས་རྒྱུ་འབྲས་ཀྱི་རྣམ་གཞག་དང་། རེད་བ། སྐྱེ་བ་སྔ་ཕྱིའི་རྣམ་གཞག་ལ་སོགས་པ། ད་དེ་འདྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ངེས་ངེས་ཏག་ཏག་ཅིག་བྱས་རྗེས་ཨ་ནི་ཕྱི་མའི་སྣང་ཞེན། ད་ཡང་ཚེ་འདི་ལ་ཞེན་པ་མེད་ཡ་ཡིན་ནའི་ཡང་སྐྱེ་བ་ཕྱི་མ། ཨ་ནི་ཕྱི་མའི་མངོན་མཐོ་ལྷ་མི། འཁོར་བའི་ཅིག་ཨ་ནི་ང་ཚོ་ཅིག་བདེ་ལེགས་སོགས་རེད་པས། འོ་ད་དེ་འདྲས་ང་ཚོ་ཅིག་ལ་ཡིད་ཆགས་བྱས། འོ་ད་དེ་འདྲས་བསྡད་པ་ཡིན་ནའི་ཡང་ང་ཚོ་ཅིག་ཆོས་རྣམ་དག་ཅིག་ཆགས་ཀྱི་ཡོད་མ་རེད་པ། བྱས་ཙང་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཞེན་ལྡོག། ད་རྡོག་རྡོག་བྱས་ན་འདི་དང་ཕྱི་མའི་སྣང་ཞེན་ལྡོག་ཡག་ལ་ཡ། ཨ་ནི་ང་ཚོ་ཅིག་འབད་བརྩོན་བྱེད་དགོས་རེད། དུས་ཚོད་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། འོ་ད་རྡོག་རྡོག་བྱས་ན་འདི་ཡིན་པ། ཨ་ནི་ཚིག་ཆ་ཚང་ཞུས་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་སྐྱེས་པའི་མཚམས། ད་གཙོ་བོ་ང་ཚོ་ཅིག་ལམ་གྱི་གཙོ་བོ་རྣམ་པ་གསུམ་ནང་ལས་ད་དང་པོ་དེ། ཨ་ནི་ངེས་འབྱུང་ཟེར་དེ། འོ་ད་འདིའི་སྐོར་བཤད་པའི་ཁ་ཐུག་དེ་འདྲས་གསུངས་གནང་འདུག་བ། འོ་ད་འདི་ང་ཚོ་ཡག་པོ་ཅིག་ངེས་པ་གནང་རོགས་བྱེད། ཨ་ནི་ཁ་སང་གི་ང་ཚོ་ཞུ་ཡག་གི་མཚམས་ད་འདི་ང་ཚོ་ལྟག་ལ་ཡག་ཅིག་ཨ་ལོག་ཅིག་རྒྱབ་སྐྱོར་ཅིག་རྒྱབ་བྱས་ང་ཚོ་ཅིག་དལ་འབྱོར་དོན་ཆེ་བ་ཟེར་དེ། དལ་འབྱོར་རྙེད་དཀའ་ཟེར་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཅིག་བརྩི་གི་འདུག། དེ་སོང་ཙང་ང་ཚོ་ཅིག་རྩ་བའི་བླ་མའི་གསུང་ལ་བརྟེན་ནས་ཡང་བསྐྱར་ལབ་སྐྱོར་ཅིག་རྡོག་རྡོག་ར་ཅིག་བྲིས་བྱས་ཅིག་ལབ་སྐྱོར་ཅིག། ད་དེའི་སྔོན་ལ་ད་སྤྱིར་བཏང་བྱས་ན་སྦྱོར་ཆོས་ཀྱི་ས་བཅད། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་དེ་ཚོ་རྒྱས་ཤིང་རྒྱས་པ་ད་རེས་ཆོས་ཐུན་འདིའི་ནང་ལ་ཨ་ནི་མཇུག་འཁྱོང་བ་ང་ཚོ་ཅིག་ཕྱིན་ཚར་རེད། ད་དེ་ནས་གཉིས་པ་དེ་ལ་ང་ཚོ་ཅིག་རྟེན་གནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་དེ་ལ་ཡ། ཨ་ནི་ང་ཚོ་ཅིག་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར། འོ་ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་དེ་འོ་འདི་བཤད་པ་རེད་པ། ད་འདི་ནང་ལས་ཨ་ནི་ང་ཚོ་ཅིག་འདི་ལ་ཡང་ས་བཅད་ག་ཚོད་ཡོད་ཟེར་ན། ཨ་ནི་དལ་འབྱོར་ངོས་བཟུང་བ་ཟེར་ཅིག། ཨ་ནི་དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ་ཟེར་བྱས་ནས་རྗེ་ཙོང་ཁ་པས་ཨ་ནི་ས་བཅད་གསུམ་གྱི་སྒོ་ནས་གསུངས་སོང་བ། ད་དལ་འབྱོར་ངོས་བཟུང་བ་དང་། བ་ཧ་ཡ་ཨ་ནི་ག་རེ་ཟ། དོན་ཆེ་བ། ཨ་ནི་རྙེད་དཀའ་བ་བསམ་པ་ཟེར། ད་འདི་ནང་ལས་རྙེད་དཀའ་བ་བསམ་པའི་ཁ་ཐུག་ལ་མ་ཅིག་སྟབས་བདེ་ཅིག་ ཡང་བསྐྱར་རྩ་བའི་བླ་མའི་གསུང་ལ་བརྟེན་ནས་མར་ལབ་སྐྱོར་ཅིག་བརྒྱབ་བྱས། ཨ་ནི་ང་ཚོ་འདི་ད་ལྟའི་འདིའི་ཆོས་ཐུན་འདི་ད་ཕལ་ཆེར་ལམ་རིམ་གྱི་མཚམས་འདི་འདྲ་ཅིག་བཞག་དགོས་མེད་འགྲོ་བསམ་སོང་། ད་རྙེད་དཀའ་བ་ཟེར་ཡ་དེ་བཤད་ཡོང་དུས་ཙ་ནས་ད་ལམ་རིམ་ཆེན་མོ་ང་ཚོ་ཁ་སང་ཞུས་ཚར་རེད་པ། ད་རྡོག་རྡོག་རེ་ཞིག་བྲིས་བྱས་ནས་ཡང་རྩ་བའི་བླ་མའི་གསུང་བྱས་ན་གོ་བདེ་པོ་རེ་གཅིག་ཆགས་ཉེན་བཟོ་ཞིག་འདུག་རྙེད་དཀའ་བ་ཟེར་ཡ་དེ་ལ་ཡ་གཅིག་རྩ་བའི་བླ་མའི་གསུང་དང་སྦྱར་ནས་སྟབས་བདེ་ཅིག་མར་ཞུ་བ་ཡིན་ན། འདི་ལ་ཡ་དེ་འདྲས་གསུངས་གནང་འདུག་རྙེད་དཀའ་བ་ཟེར་ཡ་དེ་ལ་དངོས་དང་རྙེད་མཁོ་དཔྱད་རིགས་པ། རྙེད་དཀའ་བ་ཟེར་དེ་རྙེད་དཀའ་སྟངས་དེ་དངོས་ཅིག་བཤད། ཨ་ནི་རྙེད་མཁོ་དཔྱད་རིགས་པ། རྙེད་པ་དེ་ལ་གོ་ཆོད་པ་ཅིག་བྱེད་དགོས་རེད་ཟེར་ཡ་ཅིག་དེ་འདྲའི་ས་བཅད་གཉིས་སྒོ་ནས་གསུང་ཡ་ཅིག་ད་རྙེད་དཀའ་བ་ཟེར་ཡ་དེ་ལ་ཡ་དངོས་ཟེར་ཡ་དེ་ལ་ཡ་ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། མ་གཞི་ང་ཚོ་ལམ་རིམ་ཆེན་མོ་ཁ་སང་ཞུ་ཡ་ཞུ་ཚར་ཡིན། ད་ཨ་ནི་དཔེའི་སྒོ་ནས་རྙེད་དཀའ་བ་དེ་རྩ་བའི་བླ་མའི་གསུང་དང་སྦྱར་ལ་ཞུ་ཡ་ཞུ་ཚར་ཡིན། ད་དྲན་གསོ་ཟེར་ན་མི་འདུག་གལ་པོ་ཆེ་ལ་ནན་ཏན་ཟེར་ན་མི་འདུག་ཡང་བསྐྱར་ཅིག་ཞུ་རྒྱུ་ཅིག་རྒྱག་ཡིན་ན། འོ་ད་དེ་འདྲ་ཡིན། ད་དེ་ང་ཚོ་ས་བཅད་དེ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། ཨ་ནི་ངོ་བོའི་སྒོ་ནས་རྙེད་དཀའ་བ། ལམ་རིམ་ཆེན་མོ་དང་ཡང་ལམ་རིམ་གཞན་དག་ནང་བྱས་ན་འབྲས་བུའི་སྒོ་ནས་རྙེད་དཀའ་བ་གསུང་གི་འདུག་བ། ད་ས་བཅད་དོན་ཏིག་ཙམ་མི་འདྲ་རུ་བྱུང་མ་གཏོགས་དོན་དག་གཅིག་པ་རེད། རྒྱུའི་སྒོ་ནས་རྙེད་དཀའ་བ་གཅིག་བྱས། ངོ་བོའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། འོ་ཧ། ད་རྒྱུའི་སྒོ་ནས་རྙེད་དཀའ་བ་ཟེར་རྡོག་རྡོག་གོ་བ་ཞེས་པ་ཡིན་ན་ག་འདྲས་ཤེས་པ་རེད་ཟེར་ན། འདི་འདྲས་གསུངས་གནང་འདུག་བ། ཐོག་མར་བསྐྲུན་དཀའ། བར་དུ་གནས་དཀའ། ཐ་མར་སྨིན་པར་དཀའ་བ། ཐོག་མཐའ་བར་གསུམ་ལ་དཀའ་བ་ཟེར། རྒྱུའི་སྒོ་ནས་རྙེད་དཀའ་བ་ཡིན་སྟངས་དེ། ཐོག་མར་བསྐྲུན་དཀའ། རེད་པ། མ་ཐོབ་པ་ཐོབ་པ་གསར་དུ་ཐོབ་པ་བྱེད་ཡ་དེ་ཤིན་ཏུ་དཀའ་ལས་ཁག་པོ། ཐོབ་ཚར་ནས་བར་དུ་གཅིག་ཡུན་རིང་དུ་གནས་ཡ་ཅིག་ཡོད་རེད་པ། རྒྱུན་མཐུད་ནས་གནས་ཡ་དེ་ཤིན་ཏུ་དཀའ་པོ། ཨ་ནི་ཐ་མར་སྨིན་པར་དཀའ་བ་ཟེར་ཡ་ཅིག་ཁོ་གཅིག་འབྲས་བུ་ལོངས་སྤྱོད་ཆགས་སོགས་རེད། ད་དེའི་ཚོད་དེ་ཤིན་ཏུ་དཀའ་པོ་རེད་ཟེར་ཡ་ཅིག་འོ་ད་དེ་འདྲས་ཟེར་ནས་ས་བཅད་གསུམ་ཀ་ནས་གསུངས་འདུག་བ། ད་དང་པོ་ཐོག་མར་བསྐྲུན་དཀའ་བ་ཡིན་པ་རྒྱུ་མཚན་དེ་འདྲས་གསུངས་གནང་འདུག་བ། དལ་འབྱོར་ཐོབ་པ་ལ་ག་རེ་དགོས་འདུག་ཟེར་ན། ཚུལ་ཁྲིམས་རྣམ་པར་དག་པ། ཁ་སང་ལམ་རིམ་ཆེན་མོ་ནང་བཞིན་གསུངས་པ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ། དེ་འདྲའི་ཁྱད་ཆོས་ཚང་དགོས་ཀྱི་འདུག་དེ་འདྲའི་ཁྱད་ཆོས་གཅིག་ཙམ་གྱིས་འགྲིག་གི་མི་འདུག་དེ་འདྲ་བའི་ཁྱད་ཆོས་དཔག་ཏུ་མེད་པ་དེ་འདྲ་དགོས་ཀྱི་འདུག་ལ། དགོས་ཀྱི་ཡོད་པ་གང་ཞིག་ལ་ང་ཚོས་དེ་འདྲ་བ་སྒྲུབ་ཐུབ་མི་འདུག་བ། བསྐྲུན་དགོས་ན་བདག་ལྟ་བུས་ག་ལ་ནུས་ཏེ། ཚུལ་ཁྲིམས་དག་པ་ཅི་ཡང་བསྔོ་མི་ཐུབ་པའི་ངང་ཚུལ་འདི་ལགས་ན། གཞན་དང་གཞན་རྣམས་ལྟ་ཅི་སྨོས་པའི་ཕྱིར་རོ། འོ་ད་དེ་འདྲ་གསུངས་གནང་འདུག་བ། དམ་ཚིག་སྡོམ་པ་གཙང་མ་ཅི་ཡང་སྲུང་ཐུབ་ཀྱི་མེད་པ། ཨ་ནི་གཞན་དག་ག་བ་ག་བ་ད་ང་ཚོ་ཅིག་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཡང་དཀའ་ལས་ཁག་པོ་ཆགས་སོང་བ། ང་རང་ཚོ་ཅིག་ལྷག་པར་དུ་ང་ཚོ་ཅིག་དགེ་ཚུལ་སློང་སྡོམ་པ་ཞུས་བསྡད་མཁན། རེད་བ། དགེ་ཚུལ་སློང་སྡོམ་པ་ཞུས་ཡིན་བསྡད་མཁན་རྣམ་པ་ཚོས་དམ་ཚིག་སྡོམ་པ་སྲུང་ཐུབ་ཀྱི་ཡོད་པས། དམ་ཚིག་སྡོམ་པ་སྲུང་ཡག་གི་སྡོམ་པའི་གྲངས་ཀ་ཙམ་ཡང་ངོས་འཛིན་བྱེད་ཤེས་ཀྱི་ཡོད་པས། འོ་ད་དེ་འདྲའི་དགོངས་པ་བཞེས་ཤོག་ད་ང་ཚོ་གི་བཀའ་གདམས་དགེ་བའི་བཤེས་གཉེན་ཕུ་ཆུང་བས་དེ་འདྲའི་ང་རང་ཚོ་ལ་བསླབ་བྱ་ཟེར་ན་འདྲ། དེ་འདྲ་ཅིག་གསུངས་གནང་འདུག་བ། ཝེ་ཡག་པོ་མི་འདུག་བ། སྟོན་པས་ང་རང་ཚོ་ལ་ལུང་བསྟན་ཡག་པོ་བརྒྱབ་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཡག་པོ་གནང་མི་འདུག་བ། འོ་དེ་འདྲས་བཀའ་གནང་གསུངས་འདུག་བ། དགེ་བཤེས་ཕུ་ཆུང་བས། ང་ཚོར་ལུང་བསྟན་ཡག་པོ་གནང་མི་འདུག་ད་ལུང་བསྟན་ཡག་པོ་གནང་མེད་ག་རེ་བྱས་རེད། ད་ང་ཚོ་ལུང་བསྟན་མང་པོ་ཁ་སང་ཞུས་ཚར་ཡིན་པ། སྟོན་པའི་གསུང་དངོས་གཞི་ད་ག་ས་ཕྱག་སེན་གྱི་སེན་མོའི་རྡུལ་དང་གཅིག་དཔེ་བཞག་ཡིན་པ། འོ་དེ་ཚོ་རེད། ལུང་བསྟན་ཡག་པོ་མ་བཏང་ཡག་དེ། ཨ་ནི་ང་ཚོ་ཁ་སང་བཞི་བརྒྱ་པའི་ཚིག་མ་རེད། ཕལ་མོ་ཆེ་ཡི་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། ངོ་མ་ངོ་ཐོག་མོ་རྒྱག་ག་འགྲོ་མཁན་ཡིན་ན་ཐུགས་ཐག་ཆོད་ཅིག་བྱས་ཟེར་མཁན་དེ་རྩིས་བཞག་མོ་རྒྱབ་མཁན་ཡིན་ན་ད་འདི་རྒྱག་དགོས་ཡོད་ས་རེད་བ། སྐྱེ་བ་ཕྱི་མ་ངན་འགྲོར་འགྲོ་བ་དང་བདེ་འགྲོར་འགྲོ་བ་དང་མོ་རྒྱག་དགོས་ཡོད་ས་རེད། ང་ཚོ་དེ་འདྲས་ད་མོ་རྒྱག་མཁན་ཁོ་རང་ཡོད་མ་རེད་བ། འོ་འདི་གསུངས་གནང་འདུག་བྱས་ཙང་དགེ་བའི་བཤེས་གཉེན་ཕུ་ཆུང་བས་ང་ཚོ་ལ་ཡང་ཞེད་སྣང་ཟེར་ན་འདྲ། ཞེད་སྣང་བསྐུལ་བ་ཟེར་ན་འདྲ། ད་རྡོག་རྡོག་བྱས་ན་ད་ངོ་མ་ངོ་ཐོག་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ལུང་བསྟན་ཡག་པོ་བརྒྱབ་མི་འདུག་ག་ད་གཟབ་གཟབ་བྱས་ན་མི་འདུག་ཟེར། འོ་ད་ལུང་བསྟན་ག་རེ་བསྐྱོན་པ་རེད། མང་ཆེ་དམྱལ་བ་ངན་སོང་འགྲོ་རྒྱུ་རེད་ཤག་ཟེར་ལབ་པ་རེད་ད། ངན་སོང་ལ་འགྲོ་རྒྱུ་རེད་ཤག་ངས་མ་དེ་ནས་མ་ཤི་ཚར་ནས་ངན་འགྲོ་འགྲོ་རྒྱུ་རེད་ད། ངན་འགྲོ་འགྲོ་ཡག་མང་ཉུང་ག་ཚད་རེད་ཟེར་དུས་ཨ་ནི་ས་ཆེན་པོའི་རྡུལ་དང་། རེད་བ། ཨ་ནི་ཕྱག་སེན་གྱི་སེན་མོའི་རྡུལ་ལ་སོགས་པ་ད་དེ་འདྲའི་དཔེ་མང་པོ་ཆགས་བྱས། འོ་ད་དེ་འདྲས་གསུངས་གནང་འདུག་བ། ད་དེ་ཚོ་དགོངས་པ་ཞིབ་ཅིག་བཞེས་རྒྱུ་རེད་ཤག་ལྷག་པར་དུ་ང་ཚོ་ཅིག་སྡོམ་པ་ཞུས་ཅིག་ཁས་བླངས་བྱས་ཚར་མཁན་དེ་ཚོ་རུ། གང་ཐུབ་ཅི་ཐུབ་ཀྱི་སྡོམ་པ་ལ་ཡང་ཅིག་བདག་པོ་རྒྱག་དགོས་ཏེ། ང་ཚོ་སྡོམ་པ་ཁ་ཆག་སྣ་རེ་རྐྱང་རྐྱང་བཏང་བྱས་བསྡད་ན་ཁྱོན་ནས་སྐྱེ་བ་རྗེས་མ་གཏན་སོ་ཁྱོན་ནས་མེད་པ་ཆགས་ཅིག་རེད་བ། ད་ཁ་སང་ལ་ཡག་པོ་ཡང་སུ་ཞུ་ཡ་ཡིན་པ། ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། དམ་ཚིག་སྡོམ་པ་སྲུང་གང་ཐུབ་ཅིག་ལྷག་པར་དུ་ང་རང་ཚོ་ཅིག་དགེ་ཚུལ་སློང་ཡིན་ན་རྩ་བ་བཞི་དེ་གང་ཐུབ་ཅི་ཐུབ། ད་དེའི་སྒང་ལ་ཡ་ཅིག་ཨ་ནི། དགེ་སློང་ཡིན་ན་253་རེད། དགེ་ཚུལ་ལ་བླང་འདས་36་རེད། དགེ་བསྙེན་ཡིན་ན་ད་བསྲུང་བྱ་ཆང་ལ་སོགས་པ་ལྔ། རྩ་བ་བཞི་དང་ཆང་། འོ་ད་དེ་འདྲའི་ང་ཚོ་བསྲུང་བྱ་སོ་སོ་སོར་གཅིག་ཡོད་རེད་པ། འདི་ཁས་བླངས་པ་དམ་ཚིག་སྡོམ་པ་གང་ཐུབ་ཅི་ཐུབ། ཨ་ནི་སྲུང་མ་ཐུབ་པ་བལྟས་ཏེ་ཤོར་འགྲོ་ཡ། ད་ཆུང་བ་ཆུང་བ་ཆུང་ཙག་ཤོར་འགྲོ་ཡ་དེ་ཚོ་གཅིག་ཨ་ནི་ཉིན་རེ་བཞིན་དུ་བཤགས་སྡོམ་བྱས་བྱས། ང་ཚོ་འདི་དེ་ཉིད་ལ་ཞེ་དྲག་ཞུ་ཡ་ཡིན་པ། ཉི་མའི་གུང་ལ་སངས་རྒྱས་འདི་དགོང་དག་ཆང་བཤགས་སྡོམ་བྱས། ལྟུང་བཤགས་སྤྱི་བཤགས་ར་བཏོན། ཉེས་ཕྱག་འཚལ། ཉལ་ཁ་ལྷ་མོ་ཕྱག་འཚལ། ལྟུང་བཤགས་སྤྱི་བཤགས་བཏོན་གིན་བཏོན་གིན་དེ་ཉི་མའི་གུང་ལ་བསགས་བྱུང་གི་དེ་གའི་བཤགས་པ་བྱས། ཨ་ནི་མཚན་ནག་གུང་བསགས་བྱུང་གི་དེ་གའི་ཞོགས་ཀ་ཡར་གུ་ལོག་གུང་གི་གུང་གི་བྱས་ནས་ཡང་ལྟུང་བཤགས་སྤྱི་བཤགས་ར་བཏོན། འོ་ད་དེ་འདྲ་ཡིན་པ་ཨ་ནི་དགེ་སློང་ཡིན་ན་ད་ང་ཚོས་དེ་ཕྱག་འཚལ་ཅིག་བྱ་དེ་འདྲ་ཡོད་རེད་བ། དེ་འདྲ་བྱེད་ཀྱི་ཅིག་ལྟུང་བཤགས་ཅིག་བྱ་བཏོན་བྱས་སེམས་ཀྱི་ནང་ལས་ཅིག་ཨ་ནི། སྔ་ཆད་ལ་འགྱོད་པ་ཕྱིན་ཆད་ལ་སྡོམ་སེམས་དང་བཅས་པའི་སྒོ་ནས་ལྟུང་བཤགས་ཅིག་བྱ་བཏོན་པ་ཡིན་ན་ད་དེ་ཚོ་གང་ག་ལ་ལྟུང་བ་ཉེས་པ་དེ་ཚོ་དག་གི་ཡོད་རེད་བ། འོ་ད་དེ་ཚོ་དགོངས་པ་བཞེས་ནས་ད་བཤགས་སྡོམ་བསླབ་གསུམ་བྱེད་ཐུབ་ན་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་བ་ཡོང་གི་ཡོད་རེད། དེ་མེད་ན་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་བ་དཀའ་ལས་ཁག་པོ་ཆགས་ཚར་རེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་བ་མེད་ན། གཞི་མེད་སོང་ཙང་གཞན་དག་དེ་གས་སྦྱིན་སོགས་ཕར་ཕྱིན་དྲུག་དང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཡ་སྤྱིར་བཏང་དཀའ་ལས་ཁག་པོ་ཆགས་ཚར་རེད་བ། ང་ཚོ་ཚུལ་ཁྲིམས་ཟེར་དེ་གང་ག་ལོག་ཡོན་ཏན་ཐམས་ཅད་ཀྱི་གཞི་མ་རང་ཅིག་ཡིན་པ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ང་ཚོ་འདི་གསུང་གི་ཡོད་པ། རྒྱུ་བ་ཟེར་དེ་སྲོག་ཆགས་བྱས། མི་རྒྱུ་བ་རྩི་ཤིང་ནགས་ཚལ་གང་ག་ལོག་ས་གཞི་ལ་བརྟེན་དགོས་པ་ནང་བཞིན་བྱས་ནས་ཡོན་ཏན་ཐམས་ཅད་ཀྱི་གཞི་མ་བརྟེན་ས་དེ་ཨ་ནི་ང་ཚོ་ཚུལ་ཁྲིམས་ལ་བརྟེན་དགོས་རེད། ཚུལ་ཁྲིམས་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ། ཨ་ནི་ཁ་སང་ནས་ཞུ་ཡ་ཡིན་པ། སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་བ་ལེན་མ་དགོས་ཡ་རྒྱུའི་གཙོ་བོ་ཐབས་ཤེས་གཙོ་བོ་དེ་ཚུལ་ཁྲིམས་སྲུང་ཡ་རེད། འོ་ཧ། ཚུལ་ཁྲིམས་སྲུང་ཡ་དེ་ང་ཚོ་ཅིག་ཡིན་གཅིག་མིན་གཅིག་ཡང་སྡོམ་པ་ཞུ་དགོས་ག་གལ་ཡོད་མ་རེད། སོ་སོའི་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་དེ་འདྲས་སྲུང་བསྡད་ན་འགྲིག་གི་རེད། སྤྱིར་བཏང་བྱས་ན་ད་ང་ཚོ་ལམ་རིམ་ཆེན་མོ་གཤམ་དུ་མར་སླེབས་རེད་བསྡད་པ་སོགས་ཅིག་འདུག་དེ་སྐོར་ཡོང་གི་འདུག་སྟེ་ད་ང་ཚོ་བཤད་ཡག་གི་གོ་སྐབས་ཞེ་དྲག་མེད་སོང་ཙང་ད་ད་ལྟ་སྟབས་བདེ་ཅིག་ད་ལྟ་དེ་འདྲས་ཞུས་བཞག་ཡིན། ད་ཨ་ནི་ང་རང་ཚོ་དགེ་ཚུལ་སློང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དམ་ཚིག་སྡོམ་པ་ལ་བདག་པོ་རྒྱབ་བྱས། ལྷག་པར་དུ་ལོ་ཆུང་བ་ཚོ། འོ་ཧ། དམ་ཚིག་སྡོམ་པ་ལ་བདག་པོ་རྒྱག་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ད་ལྟ་ང་རང་ཚོ་འདི་འདྲས་ཀྱི་སྡོམ་པ་ཞུས། འོ། ཨ་ནི་ཅིག་རབ་ཏུ་བྱུང་བ་མང་པོ་དང་མཉམ་དུ་བླ་མ་དགེ་བའི་བཤེས་གཉེན་ཨ་ནི་གྲྭ་པ་ཁ་སང་གྲོགས་ཚངས་པ་མཚུངས་པ་དེ་འདྲས་དང་ལྷན་ཅིག་ཏུ་ཅིག་ཆོས་ཀྱི་ཉམས་ལེན་བྱུང་ཡག་དེ་ཤིན་ཏུ་ནས་སྐལ་བ་བཟང་པོ། གོ་སྐབས་དཀོན་པོ་ཅིག་ང་རང་ཚོ་རག་མ་མྱོང་བ་ཟེར་ན་འདྲ། རག་མི་སྲིད་པ་ཅིག་ང་རང་ཚོ་ལ་རག་རེད། རེད་པ། མི་རྙེད་རྙེད་པ་ཤིན་ཏུ་དཀའ། ཁ་སང་ལུང་ཞུས་པ་ཡིན་པ། མི་རྙེད་རྙེད་པ་ཤིན་ཏུ་དཀའ། རབ་ཏུ་བྱུང་བའང་ཤིན་ཏུ་དཀོན། དེ་བཞིན་རབ་ཏུ་བྱུང་རྣམས་ཀྱི། ཚུལ་ཁྲིམས་ཕུན་སུམ་ཚོགས་རབ་དཀོན། ཚུལ་ཁྲིམས་ཡོངས་སུ་དག་གྱུར་ཀྱང་། གྲོགས་བཟང་ཤིན་ཏུ་རྙེད་པར་དཀའ། ཆོས་སྒྲུབ་པ་ཉམས་ལེན་བྱེད་མཁན་མཉམ་དུ་ད་དེར་ང་ཚོ་གྲོགས་བཟང་པོ་འཕྲད་བྱས། ང་རང་ཚོ་གང་ག་ལོག་གཅིག་རོགས་ཕན་ཚུན་གཅིག་རོགས་གཅིག་གིས་བྱས་བྱས་ཨ་ནི་གཅིག་ཆོས་རྣམ་དག་ཡག་པོ་ཅིག་ང་རང་ཚོ་མི་གཅིག་གཅིག་པོ་གི་དེ་འདྲ་ཡོང་ཡས་ཡོད་མ་རེད་པ། ང་རང་ཚོ་དགེ་འདུན་དམངས། དད་ལྡན་མང་ཚོགས་དེ་འདྲས་མཉམ་རུབ་བྱས་བྱས་གཅིག་ཨ་ནི་འདི་འདྲས་ལ་བརྟེན་ནས་ཐེག་པ་ཆེན་པོའི་ཆོས་རྩ་ཆེན་པོ་འདི་འདྲས་ཅིག་ཐོས་བསམ་སློབ་གཉེར་བྱེད་ཡག་གོ་སྐབས་ཅིག་རག་པ་རེད་པ། གྲོགས་བཟང་ཤིན་ཏུ་རྙེད་པར་དཀའ། སོགས་དེ་འདྲས་གསུངས་འདུག་པ། ད་དེ་འདྲས་པའི་གྲོགས་བཟང་རྙེད་ཙང་ནི་ང་ཚོ་ཅིག་དུས་ཚོད་འཕྲོ་བརླག་མ་བཏང་། མི་ཚེ་སྟོང་ཟད་མ་གཏོང་། འོ་ད་དེ་འདྲས་ཞེ་པོ་ཅིག་གི་ནན་པོ་རེད་པ། སོ་ཐར་གྱི་མདོའི་ནང་ལ་གསུངས་འདུག་ཚུལ་ཁྲིམས་ཡང་དག་པའི་མདོའི་ནང་ལ་གསུངས་འདུག་ཁ་སང་ལུང་དྲངས་ཚར་ཡིན། ད་དེ་ཚོ་དགོངས་པ་བཞེས་བྱས། ནམ་རྒྱུན་ང་ཚོ་གསོ་སྦྱོང་ཁ་ཐུག་ལ་ཟླ་བ་ཕྱེད་ཕྱེད་རྟག་པར་གསུང་གི་ཡོད་རེད་པ། འདི་ད་ག་སེ་ཁྲལ་འཁྱོལ་འཁྱོལ་བྱས་ལབ་བཞག་ཡ་དེ་མ་རེད་པ། སྤྱིར་བཏང་དགོངས་པ་བཞེས། དྲན་གསོ་བསྐུལ་གྱི་ཡོད་རེད་པ། ང་རང་ཚོ་དགེ་ཚུལ་སློང་རྣམས་ལ། བྱས་ཙང་ཅིག་དམ་ཚིག་སྡོམ་པ་སྲུང་ཡ་དང་དེ་ཚོ་ལ་ཞེ་པོ་ཅིག་གནད་འགག་ཆེན་པོ་བརྩིས་བྱས། འོ་ལག་ལེན་བཀལ་བྱས། ཨ་ནི་ཁྱིམ་པ་མི་ནག་པ་ཡིན་ནའི་ལས་དགེ་བསྙེན་སྡོམ་པ་ཞུས་ཡོད་ན་དགེ་བསྙེན་སྡོམ་པ་རེད། དེ་མིན་ནའི་མི་དགེ་བཅུ་སྤོང་ཚུལ་ཁྲིམས་ཡན་ཆད་སོ་སོས་ཅིག་ཁས་ལེན་དམ་བཅའ། འོ་ང་རང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་བཞུགས་ན་རྩེ་གྲ། དེ་ཡང་མ་བྱུང་ན་ཅིག་ཨ་ནི་སྐུ་གསུང་ཐུགས་རྟེན་དང་དེ་ཚོའི་སྐུ་མདུན་ལ་བཅར་བྱས། ཉི་མ་དེ་རིང་ནས་ངས་ཆེད་སྲོག་བཅད་ཀྱི་མེད། རྐུ་མ་རྐུ་གི་མེད་ལ་སོགས་པ་མི་དགེ་བཅུ་པོ་དེ་དེ་སྔོན་ལ་ང་ཚོ་ངོས་འཛིན་ཞུས་པ་ཡིན་པ། འོ་ད་དེ་འདྲའི་བྱས་བྱས་དམ་བཅའ་ཅིག་བཞག་བཞག་ན། ངོ་མ་ངོ་ཐོག་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ། ཨ་ནི་དེའི་ནང་ལ་ང་ཚོ་དཔེ་ཆའི་ནང་གསུངས་པ་ནང་བཞིན་ཅིག་ཡག་པོ་ཅིག་ཆགས་ཀྱི་རེད། འདི་བྱུང་བ་ཡིན་ན་ང་ཚོ་ཤ་མར་དེ་ཚོ་གང་ག་ལོ་ཨ་ནི་རང་བཞིན་གྱིས་སླེབས་ཡོང་ཡ་ཅིག་ཞིང་ཁ་ཡག་པོ་ཅིག་ཆགས་ཚར་རེད་པ། འོ་ད་དེ་འདྲ་ཡིན་ད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་ཟེར་ཅིག་འདུག་པ། འོ་ད་དེ་འདྲ་གསུངས་གནང་འདུག་པ། ཚུལ་ཁྲིམས་རྣམ་པར་དག་པ་ཅིག་གཞན་དག་ཕར་བཞག་ནས་འདི་གཅིག་པུ་ཡང་རྔོ་མི་ཐོགས་པའི་ངང་ཚུལ་འདི་ལགས་ན། དེ་འདྲ་ཡིན་ན་ཨ་ནི་གཞན་དང་གཞན་རྣམས་ལྟ་སྨོས་ཅི་དགོས་པའི་ཕྱིར་ང་ཚོས་དཀའ་ལས་ཁག་པོ་ཆགས་ཤག་ཟེར་འདི་གསུང་གི་འདུག་འདི་ཐོག་མར་བསྐྲུན་དཀའ་ཟེར་དེ། དེ་ནས་བར་དུ་གནས་དཀའ་ཟེར། འོ་འདི་འདྲ་གསུངས་གནང་འདུག་ད་དང་པོ་ཞིག་བསྐྲུན་པའི་དབང་དུ་བྱས་ཀྱང་ཟེར། འདི་འདྲ་གསུང་བའི་དབང་དུ་བྱས་ན་བར་དུ་མགོ་ཐོན་རྒྱུ་ཤིན་ཏུ་དཀའ་ཟེར། གྲྭ་པ་རབ་བྱུང་བ་ནི་ཆོས་མགོ་ཐོན་ཡང་དཀའ་ལས་ཁག་པོ་ཆགས་འགྲོ་འདུག་པ། ང་རང་ཚོ་ཆོས་བྱས་པ་ཡིན་ནའི་སྤྱིར་བཏང་ནས་ང་ཚོ་ཅིག་ཆོས་འདི་གཞུག་གུ་འཁྱོངས་ཡང་དཀའ་ལས་ཁག་པོ་རེད་པ། མགོ་མཇུག་འཁྱོངས་པ་ཅིག་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་པ། འོ་ད་དེ་འདྲས་གསུངས་གནང་ཤག་དེ་ཡིན་པའི་རྒྱུ་མཚན་དེ་དེ་འདྲས་གསུངས་གནང་འདུག་པ། ཨ་ནི་ང་ཚོ་ཅིག་ཆོས་རེ་ཅིག་བྱེད་ཁ་བྱས་པ་ཡིན་ནའི་དེའི་བར་ལ་ཡ་ཅིག་རྣམ་དག་བྱས་ནས་རྒྱུན་འཁྱོངས་འགྲོ་ཡ་ཅིག་དཀའ་ལས་ཁག་པོ་རེད་ཤག་དེ་ཡིན་པའི་རྒྱུ་མཚན་དེ། ཁོང་ཁྲོ་ལྟ་བུའི་མི་མཐུན་ཕྱོགས་སྐད་ཅིག་མ་གཅིག་གིས་ཀྱང་བསྐལ་པར་བསགས་པའི་དགེ་རྩ་ཡང་ལྷག་མེད་དུ་འཇོམས་པར་བཤད་ལ། དེ་ལྟར་ན་ཁོང་ཁྲོས་བརྒྱན་པ་བདག་ལྟ་བུས། མགོ་ཇི་ལྟར་ཐོན་ཏེ་ཐོན་པའི་གནས་མེད་དོ། ཆོས་རྣམ་དག་དེ་བྱེད་ཁ་བྱེད་ཁ་ནས་ཡང་དེའི་བར་ལ་ཁོང་ཁྲོ་ལངས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཁོང་ཁྲོ་ལངས་མཁན་མང་པོ་ཞེ་པོ་ཅིག་ཡོད་ན་སྐྱོན་ག་རེ་ཟེར། ཁོང་ཁྲོས་དགེ་རྩ་གང་ག་བཅོམ་འགྲོ་གི་འདུག་པ། འོ་ད་ང་ཚོ་ཁ་སང་ནས་ཞུ་ཡ་ཡིན། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་མཛོད་ཟེར་ཡ་རེད། འོ་ད་དེ་འདྲས་ཀྱིས་མཚོན་པའི་ཅིག་ཁོང་ཁྲོའི་ཉེས་དམིགས་དེ་ཚོ་བསམ་བློ་བཏང་དགོས་ཀྱི་འདུག་པ། དེ་མེད་ན་ཁོང་ཁྲོས་ང་ཚོ་དགེ་རྩ་གང་ག་འཕྲོ་བརླག་བཏང་གི་འདུག་ཁོང་ཁྲོ་ནི་རྟག་པར་རེ་བཞིན་སྐྱེ་གི་འདུག་ཉི་མ་གཅིག་ལ་ཐེངས་མ་ 80 20 30 དེ་འདྲས་ང་ཚོ་རླུང་ལངས་དགོས་དེ་འདྲས་ཡོང་གི་འདུག་པ། དེ་འདྲས་ཡིན་ང་ཚོ་ཅིག་ཨ་ནི་ཁོང་ཁྲོ་མ་སྐྱེ་ཡ་ཐབས་ཤེས་གཙོ་བོ་ང་ཚོ་ཅིག་ཡུལ་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནང་བཞིན་བྱས་ནས་ཡུལ་འདྲ་མི་འདྲ་དང་མ་བསྟེན་ལ་སོ་གཅིག་པོ་རེ་བསྡད་ན་ནི་ཁོང་ཁྲོ་སྐྱེ་ས་ཞེ་དྲག་ཡོད་མ་རེད་པ། འོ། ད་དེ་འདྲས་ཡིན་བྱས་ནས་ང་ཚོ་ཅིག་ཁོང་ཁྲོ་ལ་འཛེམ་བྱ་བྱེད་ཡག་ཁོང་ཁྲོ་གཅིག་པོ་མ་རེད། ད་དེ་ཁོང་ཁྲོས་མཚོན་པའི་ཨ་ནི་འདོད་ཆགས་དང་ཞེ་ག་ས་གཏི་མུག་ལ་སོགས་པ་གང་འདུག་ཅི་འདུག་དེ་ཚོ་ལ་ཕར་ཨ་ནི་ཅིག་མགོ་གནོན་ཡག་དང་དེ་འདྲས་ཐབས་ཤེས་གནང་ཡག་ཅིག་བྱས། འདི་ང་ཚོ་གཉིས་པ་དེ་ད་སྟབས་བདེ་སྟབས་བདེ་ཡིན་ད། བར་དུ་གནས་དཀའ་བ་ཟེར་འདི་གསུངས་བཞག་འོ་ཧོ། ད་གསུམ་པ་ཨ་ནི་ཁམས་པ་ཟེར་ཐ་མར་སྨིན་དཀའ་གསུངས་འདུག་བ། ཐ་མར་སྨིན་དཀའ་བ་ཡིན་པའི་རྒྱུ་མཚན་དེ་ལ་བར་དུ་མགོ་ཐོན་པའི་དབང་དུ་བྱས་ཀྱང་ལས་གཞན་གྱིས་གོ་བཀག་ནས་ཐ་མར་སྨིན་པའི་སྐབས་མི་རྙེད། བར་ལ་ཡ་ཅིག་ལས་གཞན་དག་དེ་འདྲ་གི་རྣམ་སྨིན་མྱོང་དགོས་པ་བྱས་བྱས། ཁོ་ར་ཅིག་དགེ་བའི་ལས་ཀྱི་རྣམ་སྨིན་ལུས་རྟེན་བཟང་པོ་ད་ག་རང་ཅིག་རྒྱུགས་ཁྱོན་བྱས་ང་ཚོ་དགའ་ཞིང་སྤྲོ་ཞིང་ཅིག་འཚོ་བ་སྐྱེལ་ཡ་མེད་པ་བྱས་ནས་འདིའི་བར་ལ་ཡ་ཅིག་ཨ་ནི་ལས་ཀྱི་རྣམ་སྨིན་གཞན་དག་དེ་འདྲ་སླེབས་ཡོང་ཡ་དེ་འདྲ་གསུང་གི་ཡོད་ས་རེད། ད་ཁུངས་འདི་ལ་འདི་འདུག་ན་བཞག་ཅི་སྟེ་ན་ལས་ཀྱི་འཁོར་བ་ཅི་གང་དང་ཉེ་བ་གང་དང་གོམས་པ་གང་སྔོན་ཆད་གང་ཡིན་དེ་དག་ལས་སྔ་མ་སྔ་མ་རྣམ་སྨིན་འགྱུར་ཞེས་དཀར་ནག་གི་ལས་གང་ལྕི་བ་དེ་སྔོན་ལ་སྨིན་ཞིང་ལྕི་ཡང་སྙམ་ན་གང་ཉེ་བ་སྔོན་ལ་སྨིན་པ་སོགས་གསུངས་པས། དེས་ན་བདག་ལྟ་བུ་ལ་ནི་བདེ་འགྲོར་འཕེན་བྱེད་ཀྱི་དགེ་བའི་ལས་ལས་ཅིག་ཤོས་སུ་འཕེན་བྱེད་ཀྱི་སྡིག་པའི་ལས། ཅིག་ཤོས་ངན་འགྲོ་རེད་པ། ཤིན་ཏུ་སྟོབས་ཆེ་བས་འཆི་ཁར་ངན་འགྲོ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་སྟེ། དེར་སྐྱེ་བ་ལས་འོས་མེད་པའི་ཕྱིར་རོ། འོ་ད་དེ་འདྲའི་གསུངས་གནང་འདུག་བ། དེའི་ཚིག་འགྲེལ་ཞེ་དྲག་སྤྱིར་བཏང་བྱས་ན་ང་ཚོ་ཞེ་དྲག་ཞུ་མི་དགོས་ཅིག་ཡང་འདིའི་དུས་ཚོད་འགག་འགྲོ་གི་འདུག་སྤྱིར་བཏང་ང་རང་ཚོ་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ང་རང་ཚོ་ཅིག་སྤྱིར་བཏང་དགེ་བ་སྡིག་པ་གང་ག་ག་རེ་བསགས་ག་རེ་ཡིན་ནའི་བསགས་ཡོད་རེད། ཡིན་ནའི་སྐྱེ་བ་ཕྱི་མ་འདི་ལ་ལས་ག་རེ་ཡིན་ནའི་བསགས་ཡོད་སོང་ཙང་སྔོན་ལ་ལས་ག་རེ་རྣམ་སྨིན་འབྲས་བུ་སྨིན་གྱི་རེད། དགེ་བའི་ལས་ཀྱི་རྣམ་སྨིན་འབྲས་བུ་སྨིན་གྱི་རེད། སྡིག་པའི་ལས་ཀྱི་རྣམ་སྨིན་འབྲས་བུ་སྨིན་གྱི་རེད་ཟེར་ན། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་ཅིག་གང་ལྕི་བ་དེ། ལས་དཀར་པོ་ཡིན་ན་འདྲ། ནག་པོ་སྡིག་པ་ཡིན་ན་འདྲ། དེ་གཉིས་གཉིས། ཨ་ནི་ག་རེ་ལྕི་བ་དེའི་རྣམ་སྨིན་གྱི་འབྲས་བུ་སྔོན་ལ་འབྱིན་གྱི་རེད། ད་ལས་དཀར་ནག་གཉིས་རྣམ་སྨིན་ལྕི་ཡང་མཉམ་པ་ཡིན་ན་གང་ཉེ་བ་དེ་དང་ཡིན་གྱི་རེད། གང་ཉེ་བ་ཉེ་བ་ཡིན་ན་ཡང་ཉེ་ལོས་ཡང་མཉམ་པ་ཡིན་ན་ཨ་ནི་ག་རེ་སྔོན་བྱས་པ་དེའི་རྣམ་སྨིན་གྱི་འབྲས་བུ་ཨ་ནི་དེ་སྔོན་ལ་སྨིན་གྱི་རེད། འོ་ད་དེ་འདྲས་ཟེར་ཡ་དེ་རེད་ཤག་ད་གཞན་དག་མང་པོ་ཞུ་མི་དགོས་བྱས། དེས་ན་བདག་ལྟ་བུ་ལ་ནི་བདེ་འགྲོར་འཕེན་བྱེད་ཀྱི་དགེ་བའི་ལས་ལས་ཅིག་ཤོས་ངན་སོང་དུ་འཕེན་བྱེད་ཀྱི་སྡིག་པའི་ལས་ཤིན་ཏུ་སྟོབས་ཆེ་བས། འཆི་ཁར་ངན་འགྲོར་འཕེན་བྱེད་ཀྱི་ལས་ལ་གསོས་བཏབ་སྟེ་དེར་སྐྱེ་བ་ལས་འོས་མེད་པའི་ཕྱིར་རོ། མདོར་ན་དལ་འབྱོར་གྱི་རྒྱུ་སྒྲུབ་པ་ལ་ཚུལ་འདི་ལྟར་དུ་དཀའ་ན་ཟེར། དེ་འདྲའི་སྔོན་ལ་བཤད་པ་ནང་བཞིན་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་ཡོད་པ་ཡིན་ན་འབྲས་བུ་དལ་འབྱོར་ཐོབ་པ་དེ་ཅིའི་ཕྱིར་ཟེར་བ་ད་དེ་འདྲ་ཡིན་པ། ཅིའི་ཕྱིར་མི་དཀའ་སྙམ་དུ་ནན་ཏན་གྱིས་བསམ་པར་བྱའོ། དཀའ་ལས་ཁག་པོ་ག་འདྲ་ཡོང་གི་མ་རེད་བསམ་དེ་འདྲས་པས། རྒྱུད་ལ་ད་ག་རེ་ཟེར་རེད། ད་མྱོང་བ་ཐོན་ཐོན་བར་དུ་ལ་ཡ་ཨ་ནི་བསམ་བློ་བཏང་ཤོག་ཟེར། འོ་འདི་རྒྱུའི་སྒོ་ནས་རྙེད་དཀའ་བ་རྡོག་རྡོག་དྲིལ་ན་འདིར་བཞག་ད་གཉིས་པ་ངོ་བོའི་སྒོ་ནས་རྙེད་དཀའ་བ་ཟེར་ཏེ། ངོ་བོའི་སྒོ་ནས་རྙེད་དཀའ་བ་ད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁོ་རང་གི་ངོ་བོའི་ཆ་ནས་ཡང་རྙེད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཟེར། དེ་ག་འདྲས་ཟེར་ན་འདི་མར་གསུངས་ཡོང་དུས་ཙམ་ན་གཉིས་སྒོ་ནས་ཡང་། རེ་རེ་བཞིན་དུ་རྙེད་དཀའ་བ་དང་ཚོགས་པ་དེ་བས་ཀྱང་རྙེད་དཀའ་བ་ཟེར། དལ་འབྱོར་གྱི་ཆོས་18་ནང་ལས་གཅིག་རྙེད་དཀའ་ལས་ཁག་པོ་ཤིན་ཏུ་རེད་ཟེར། ད་རེ་རེ། གཅིག་རྙེད་དཀའ་བ་ཞིག་འདྲ་ཡིན་ན་འདི་ག་གང་ག་ཚོགས་པའི་18་ཚོགས་པའི་ཚོགས་པ་དེ་འདྲ་རྙེད་ཡ་དེ་བས་ཀྱང་དཀའ་ལས་ཁག་པོ་ཆགས་ཚར་རེད། ད་འདིའི་ནང་ལ་གཅིག་སྒྲུབ་པ་ལ་དཀའ་ལས་ཞེ་དྲག་རྒྱག་དགོས་འདུག་བ། ཨ་ནི་18་སྒྲུབ་པ་ལ་དེ་བས་ཀྱང་དཀའ་ལས་ཁག་པོ་རེད་ཟེར་ཡ་ཚུལ་དེ་རེད་ཤག་ད་དང་པོ་རེ་རེ་སྒྲུབ་པ་རྙེད་དཀའ་བ་དེ་ལ། དལ་བ་བརྒྱད་པོ་རེ་རེ་ནས་རྙེད་དཀའ་བ་དང་འབྱོར་པ་10་པོ་རེ་རེ་ནས་རྙེད་དཀའ་བ་དེ་བཤད་ཀྱི་ཡིན་གསུངས་རེད། ད་དལ་བ་བརྒྱད་པོ་རེ་རེ་རྙེད་དཀའ་བ་ཡིན་པའི་རྒྱུ་མཚན་དེ། བདག་ལྟ་བུའི་འགྲོ་བ་ཕལ་ཆེ་བ་ནི་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ལས་མེད་པས་འགྲོ་ས་དམྱལ་བ་ལས་མེད་ལ་གསུངས་ཤག་དེའི་ཕྱིར་དམྱལ་བ་དང་བྲལ་བའི་དལ་བ་ཐོབ་པ་ཡང་ཤིན་ཏུ་དཀའ་ཞིང་གཞན་རྣམས་ཀྱང་དེ་དང་ནི་དེ་དང་ཚུལ་འདྲ་བ་རེད། ཨ་ནི་ཡི་དྭགས་དུད་འགྲོ། ཨ་ནི་ལྷ་མ་ཡིན་ལ་སོགས་པ། འོ་ད་དེ་ཚོ་མི་ཁོམ་པའི་གནས་ལས་ཐར་ཡ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་གསུངས་རེད། ད་ཞེ་དྲག་ང་ཚོས་བཤད་རྒྱག་མི་དགོས་བྱས། མདོར་ན་འགྲོ་བ་ཕལ་ཆེ་བ་མི་ཁོམ་པའི་གནས་སུ་ཚུད་ནས་འདུག་ཅིང་། ང་ཚོ་ཁ་སང་ཞུས་ཚར་ན་འགྲོ་བ་ཕལ་ཆེ་བ་གང་ག་ལ་མི་ཁོམ་པའི་གནས་སུ། མང་ཆེ་མི་ཁོམ་པའི་གནས་སུ། ང་རང་ཚོ་ལྟ་བུ་ཡིན་ནའི་མི་ཁོམ་པའི་གནས་དངོས་རང་མ་རེད། དེ་ལས་དེ་དང་ཆ་འདྲ་བ་ཞིག་འདུག་ཁ་སང་ང་ཚོ་ཞུ་ཡ་ཡིན་པ། ང་རང་ཚོ་ལ་མི་ཁོམ་པ་ཆ་འདྲ་བ་ཞིག་གང་ག་ཚང་བསྡད་ཤག་ཟེར། འོ་ད་དེ་འདྲའི་ཁ་སང་ཞུ་ཡ་ཡིན་པ། འོ་ད་དེ་འདྲའི་བསམ་བཏང་དགོས་ཡོད་ས་རེད་ཤག་མདོར་ན་འགྲོ་བ་ཕལ་ཆེ་བ་མི་ཁོམ་པའི་གནས་སུ་ཚུད་ནས་འདུག་ཅིང་། ཨ་ནི་རང་གིའང་རྟེན་ཡུལ་ལྟ་བུ། རྟེན་ཡུལ་ལྟ་བུ་ཡིན་པ་ལ། ད་རེས་ཡུད་ཙམ་ཞིག་ཐར་བ་ནི། དེ་ནི་ཆེས་ངོ་མཚར་ཆེ་བའི་གནས་སུ་འདུག་རྟེན་ཡུལ་ལྟ་བུ་ཡིན་པ་ལ་སོང་བ་དེ་ཕྱིར་ཚིག་འདི་གཅིག་བལྟས་ཚེ་ཡི་གེ་འདི་ཁྱད་པར་ཅིག་མེད་འགྲོ་བསམ་འདུག་ཡི་གེ་མ་དག་མེད་འགྲོ་བསམ་སོང་། ད་རེས་ཡུད་ཙམ་ཞིག་ཐར་བ་ནི། ད་རེས་སྐབས་གཅིག་ཁྱུག་ཙམ་རིང་ག་འདི་འདྲའི་ཡ་གཅིག་འཁོར་བ་ལས་ཡར་ཐར་ཡ། འཁོར་བ་ལས་ཟ་མར་ངན་སོང་ལས་ཡར་ཐར་ཡ་འདི་ཤིན་ཏུ་ནས་ཆེས་ངོ་མཚར་ཆེ་བའི་གནས་སུ་འདུག་དེས་ན་སླར་མི་ལྡོག་པའི་ཐབས་ཤིག་ངེས་པར་དུ་བྱའོ་ཟེར། དེ་ནས་ཕར་ཡང་བསྐྱར་ཅིག་ཨ་ནི་ངན་སོང་ལ་མི་འགྲོ་བའི་དེ་འདྲའི་ཐབས་ཤིག་ཡིན་གཅིག་མིན་གཅིག་བྱའོ་ཟེར། དེ་འདྲའི་བསམ་བློ་བཏང་དགོས་རེད་གསུངས་ཡ་མི་འདྲ། འདིས་ང་ཚོ་ཅིག་དལ་འབྱོར་དེ་ད་རྡོག་རྡོག་བྱས་ན་རེ་རེ་ནས་ཅིག་ཨ་ནི་ང་ཚོ་སྒྲུབ་ཡག་ལ་ཤིན་ཏུ་དཀའ་ལས་ཁག་པོ་ཡོད་པ་ནང་བཞིན་ཨ་ནི་ཚོགས་པ་ཡང་དེ་བས་ཀྱང་ཤིན་ཏུ་དཀའ་ལས་ཁག་པོ་རེད་ཤག་ཟེར་དེ་འདྲའི་དགོངས་པ་བཞེས་རྒྱུ་བྱས། དེ་ནས་འབྱོར་པ་10། གཉིས་པ་ནི་འབྱོར་པ་10འི་དང་པོ་མིར་སྐྱེ་བ་གཅིག་པུ་ལ་མཚོན་ནའང་ཤིན་ཏུ་རྙེད་དཀའ་སྟེ་གསུངས་ཏོ། འབྱོར་པ་10འི་ནང་ལས་མིའི་སྙིང་དབུས་སྐྱེས་དབང་པོ་ཚང་ལས་མཐའ་མ་ལོག་གནས་ལ་ཐོགས་ཟེར་ཡིན་པ། འབྱོར་པ་10་ཡོད་པ་10འི་ནང་གི་ད་མི་གཅིག་པུ་སྐྱེ་བ་ལེན་པ། དེ་ཡང་ཤིན་ཏུ་དཀའ་ལས་ཁག་པོ་ཡིན་ཟེར། མི་ལུས་ཐོབ་པ་ལ་ཚུལ་ཁྲིམས་རྣམ་དག་སྔོན་དུ་འགྲོ་དགོས་ཤིང་དེ་ཤིན་ཏུ་སྒྲུབ་དཀའ་བའི་ཕྱིར་དང་། ཨ་ནི་ལུང་ལས་ཡང་། མིའི་ལུས་འདི་ཤིན་ཏུ་རྙེད་པར་དཀའ་ཞིང་ཞེས་སོགས་མང་དུ་གསུངས་པས་ཀྱང་ཤེས་པའི་ཕྱིར་རོ། ཡུལ་དབུས་སུ་སྐྱེས་པ་སོགས་ཀྱང་དེ་དང་འདྲ་བས་ འབྱོར་པ་བཅུ་པོ་རེ་རེ་ཡང་ཤིན་ཏུ་རྙེད་དཀའོ་ཟེར་བ་ད་དེ་བྱས། རེ་རེ། དལ་བ་བརྒྱད་འབྱོར་པ་བཅུ་པོ་རེ་རེ་ནས་རྙེད་ཤིན་ཏུ་དཀའོ། ད་དེ་ནས་ང་ཚོ་ཚོགས་པ་རྙེད་དཀའ་བ་ས་དེ། རེ་རེ་ཙམ་ཡང་སྲིད་ན་དཀོན་པའི་ཡོ་བྱད་མི་འདྲ་བ་18་དུས་གཅིག་ལ་འཛོམས་དགོས་ན་ཤིན་ཏུ་རྙེད་དཀའ་བ་ལྟར། དལ་འབྱོར་གྱི་ཆ་རེ་རེ་ཙམ་ཡང་ཤིན་ཏུ་རྙེད་དཀའ་ན་ཐམས་ཅད་འཛོམས་པ་ལྟ་ཅི་སྨོས། འདི་ནི་དཔེར་མཚོན་ན་འགྲོ་བའི་རིས་ནས་མིའི་འགྲོ་བ་གཅིག་པུ་ལོགས་སུ་བཀར་ན་ཆེས་ཉུང་ཟད་ཅིག་ལས་མེད་ལ། མིའི་ནང་ག་ས་འགྲོ་བ་རིགས་དྲུག་གི་ནང་ལས། ཨ་ནི་མི་དེ་ཤིན་ཏུ་ཉུང་ཉུང་། དེ་ཚོ་ཁ་སང་ཞུས་ཚར་ཡིན་པ། འགྲོ་བ་རིགས་དྲུག་གི་ནང་ལས་ཅིག་དུད་འགྲོ་སོགས་ཅིག་དང་ང་རང་ཚོ་འགྲོ་བ་མི་རིགས་ཀྱི་གྲངས་ཀ་ཅིག་བརྩིས་པ་ཡིན་ན་མི་དེ་ཤིན་ཏུ་ནས་ཉུང་ཉུང་ཆགས་འགྲོ་གི་འདུག་ཟེར། མིའི་ནང་ནས་ཀྱང་ཡུལ་དབུས་སུ་སྐྱེས་པ་ཟེར་ད་དེ་འདྲའི་ང་ཚོ་ཤིན་ཏུ་ཉུང་ཉུང་། འོ་ད་དེ་འདྲས་ཟེར་གི་འདུག་ང་ཚོ་འདི་པཎ་ཆེན་བློ་བཟང་ཡེ་ཤེས་རེད་པས། པཎ་ཆེན་བློ་བཟང་ཡེ་ཤེས་ལྟ་བུ་དེ་འདྲ་དེ་རྭ་སྒྲེང་དེ་འདྲའི་ལ་དགོན་པ་ལ་ཕེབས་པའི་ཁ་ཐུག་ལ་ཡ་རྭ་སྒྲེང་གི་ཤུག་པ་དེ་འདྲའི་འོག་ལ་འདུག་སེ་སྒོམ་རྒྱབ་བྱས་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི་ཤུག་པ་ལ་སྒོམ་རྒྱབ་བྱས་བཞུགས། ཤུག་པའི་འོག་ལ་དེ་སུ་ཤིང་སྡོང་འོག་ལ་སྒོམ་རྒྱབ་བྱས་བཞུགས་པའི་ཁ་ཐུག་དགོངས་པ་བཞེས་བཞེས་དུས་ཙ་ན་ཨ་ནི་ཅིག་གཟིགས་གནང་འདུག་དེ་གཟིགས་དུས་ཙ་ན་ཤུག་པའི་འོག་དེ་གཡས་གཡོན་དེ་ལ་འཁོར་བསྡད་མཁན་ད་འབུ་ཉི་ཟེར་མ་ཡིན་ན་ཞིག་གཟིགས་འདུག་བ། ཉི་མའི་འོད་ཟེར་དང་འདྲ་ལ་འཁོར་བསྡད་མཁན་འབུ་ཆུང་ཆུང་དེ་འདྲ་དཔེ་ཤུག་པའི་གཡས་གཡོན་དེ་དཔེ་ལུང་པ་ཁོར་གང་བསྡད་ཡ་དེ་འདྲས། ཨ་ནི་དེ་འདྲས་གསུངས་འདུག་བ། ད་དུད་འགྲོ་འདིའི་ཤིང་སྡོང་གི་འོག་གི་ཉེ་གནས་ཁོ་རང་གི་གསོལ་དཔོན་དེ་ཚོ་ལ་ཡ། ད་དུད་འགྲོ་ཤིང་སྡོང་འདི་འདྲས་ཅིག་གི་འོག་ལ་ཡོད་བསྡད་མཁན་གྱི་འབུ་སྲིན་འདི། གྲངས་ཀ་དེ་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་འགྲོ་བ་མིའི་གྲངས་ཀ་ལས་ལྡབ་ཀྱིས་མང་གི་རེད་ད། མང་ང་འདུག་ག་དེ་འདྲས་བཀའ་གནང་བ་རེད། འདི་ག་རེ་ཟེར་ན་ད་རྡོག་རྡོག་བྱས་ན་ང་རང་ཚོ་འགྲོ་བ་མི་ལུས་ཐོབ་ཡ་དེ་ཤིན་ཏུ་ནས་དཀོན་པོ། ཤིང་གཅིག་གི་དེའི་ལོ་མའི་འོག་ལ་ཨ་ནི་དེ་འདྲས་ལ་ཡ་གཅིག་སྲིད་གྲིབ་ཟེར་ན་འདྲ་ཉི་ཟེར་འབུ་ཉི་ཟེར་མ་ཟ་དེ་འདྲས་གཅིག་དེ་འདྲས་ཤིང་སྡོང་གཅིག་གི་འོག་གི་འབུ་དང་ང་རང་ཚོ་གཅིག་བོད་གངས་ཅན་མི་བྱས་ན་འདི་ཨ་ནི་བོད་གངས་ཅན་མི་ཉུང་ང་ཆགས་ཀྱི་འདུག་བ། དེ་མིན་པ་ད་ཤིང་སྡོང་དེ་ག་ར་ཅིག་རྭ་སྒྲེང་ཤུག་པའི་ཤུག་པ་ད་ག་ར་ཅིག་ཡོད་མ་རེད། འོ་བྱས་ཙང་ད་ཅིག་འགྲོ་བ་མི་ཟེར་དེ་ཞེ་དྲག་ཉུང་ཉུང་། དེའི་ནང་ལས་ཆོས་ལྡན་གྱི་ཞིང་ཁམས་ཟེར་ན་འདྲ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲས་ལྟ་བུ་ལ་སྐྱེ་བ་ལེན་ཐུབ་མཁན་དེ་ཤིན་ཏུ་ནས་དཀོན་པོ་རེད། དཔེ་དེ་འདྲས་ད་ལྟ་ང་ཚོ་ཅིག་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་དེ་འདྲས་གསུངས་པ་རེད་ཟེར། ང་ཚོ་ཅིག་དེ་འདྲས་ང་ཚོ་དཔེ་དེ་འདྲས་བཞག་གནང་འདུག་བ། དེ་མིན་པའི་ང་ཚོ་དཔེ་ད་ཁ་སང་དཔེ་མང་པོ་ཞུ་ཡ་ཡིན་པ། འོ་ད་དེ་ཚོ་དགོངས་པ་བཞེས་རྒྱུ་རེད་ཤག་ང་རང་ཚོ་མི་ལུས་ཐོབ་ཡ་ཤིན་ཏུ་དཀའ་ལས་ཁག་པོ་རེད་ཤག་བསམ། ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་ས་རེད་ཤག་འགྲོ་བའི་རིས་ནས་མིའི་འགྲོ་བ་གཅིག་པུ་ལོགས་སུ་བཀར་ན་ཆེས་ཉུང་ཟད་ཅིག་ལས་མེད་ལ་གསུངས་འདུག་དེ་ནས་ཀྱང་དབུས་སུ་སྐྱེས་པ་གཅིག་པུ་ཟུར་དུ་བཅད་ན་སྔ་མ་ལས་ཀྱང་ཆེས་ཉུང་དུ་འགྲོ་བ་སོགས། དེ་ལྟ་བུའི་སྒོ་ནས་ཞེན་ཅིང་སྙིང་བརྩེ་བའི་བར་དུ་དེད་ན་མཐར་རེ་ཟུང་ཙམ་ཡང་ལྷག་དཀའ་བས་གསུངས་འདུག་ཉུང་ཤས་ཅིག་ལས་མེད་པ་ཆགས་འགྲོ། ད་ང་ཚོ་འདི་ནས་མར་རིམ་པ་བཞིན་དུ་ང་ཚོ་ཅིག་དལ་འབྱོར་ཆོས་18་ནང་ལས་ཞེན་ཅིང་སྙིང་བརྩེ་བ་ཟེར་དེ་འདྲའི་བར་དུ་མར་རེ་རེ་རེ་ནས་བྱས་མ་ན་མྱུར་མྱུར་མྱུར་ད་ཞེ་དྲག་ཅིག་སླེབས་ཀྱི་མ་རེད་ཟེར་ཡར་ཅིག་འོ་ད་དེ་འདྲས་སོང་ཡང་མི་འདྲ་དཀའ་བས། དེ་ལ་དགོངས་ནས་ངན་འགྲོ་ནི་ས་ཆེན་པོའི་རྡུལ་དང་ཅིག་ཤོས་ནི་ཕྱག་སེན་གྱིས་གཤིབས་པའི་རྡུལ་ཙམ་དང་འདྲ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་འོ་ད་དེ་འདྲས་སོང་བ་རེད་གསུངས་པ་དང་། ཨ་ནི་མདོར་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ཡང་བརྒྱ་ལམ་ན་རེས་འགའ་ཙམ་དུ་ཟད་ལ། སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པ་དེ་ཡང་དཔེ་ཅིག་ཉུང་ཤས་ཉུང་ཤས། མ་བྱས་ན་སྐབས་རེ་ང་ཚོ་སངས་རྒྱས་སྟོང་རྩ་གཉིས་འཇིག་རྟེན་ཁམས་དུ་འབྱུང་གི་རེད་ཟེར་ནའི་ལས་སངས་རྒྱས་སྟོང་རྩ་གཉིས་འཇིག་རྟེན་ཁམས་ལ་བྱོན་པའི་བར་ལོ་བྱས་ན་ལོ་དུང་ཕྱུར་མང་པོའི་བར་ལ་རེད་པ། ལོ་དུང་ཕྱུར་དུང་ཕྱུར་དུང་ཕྱུར་མང་པོ་ཕྱིན་ཚར་ནས་གཞི་ནས་ཨ་ནི་སངས་རྒྱས་འཇིག་རྟེན་ཁམས་ལ་འབྱུང་གི་ཡོད་རེད་མ་གཏོགས། འོ་ཧ་ཡི། རྟག་པར་ཞིག་བྱོན་བསྡད་ཡ་དེ་འདྲས་མ་རེད་པ་ད། འོ་ཧ། ད་དེ་ཚོ་ཞུ་མི་དགོས་བྱས། མདོར་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ཡང་བརྒྱ་ལམ་ན་རེས་འགའ་ཙམ་དུ་ཟད་ལ། མི་ལུས་ཐོབ་པ་ཡང་དེ་དང་བྲལ་བས། དེ་ཉིད་གཅིག་པུ་དུས་དུམ་པའང་དེ་ཉིད་མཉམ་དུ་ཚོགས་པའང་ཤིན་ཏུ་དཀའ་ན། ད་ཡིན་ནའི་དུས་དེ་ཉིད་མཉམ་དུ་འཛོམས་པར་ཅིག་ཤིན་ཏུ་དཀའ་ལས་ཁག་པོ་རེད་དེ། ང་རང་ཚོ་ལ་ངོས་ནས་དེ་གའི་དེ་ཉིད་གཉིས་ཀ་ཚོགས་བསྡད་ཡོད་རེད་ད། སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པ་དང་ཡང་འཕྲད། དལ་འབྱོར་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ། འོ་ད་དེ་འདྲའི་མཉམ་པ་དུས་གཅིག་ལ་ང་རང་ཚོའི་ངོས་ནས་དེ་འདྲས་ཅིག་འཁེལ་ཏེ་ཡོད་རེད་པ། ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་ས་རེད་ཤག་ཐམས་ཅད་འདུམ་པ་ལྟ་ཅི་སྨོས་སྙམ་དུ་བསམ་ཟེར་ཤག་འོ་དེ་ད་ང་ཚོ་ངོ་བོའི་སྒོ་ནས་རྙེད་དཀའ་སྟངས་དེ་དེ་འདྲས་ཅིག་རྡོག་རྡོག་དྲིལ་ན་དེ་འདྲས་ཅིག་གསུངས་གནང་འདུག་བ། ཨ་ནི་དཔེའི་སྒོ་ནས་རྙེད་དཀའ་བ་ཟེར་ཅིག་ང་ཚོ་ཁ་སང་དཔེ་དེ། དཔེ་དེ་ལ་མཁས་པ་ང་ཚོ་ཅིག་ལམ་རིམ་བླ་མ་རྣམས་ཀྱིས་སྐབས་རེ་ཁ་ཤས་གསུམ་ཁ་ཤས་བཞི། དཔེ་མི་འདྲ་བཞི། དཔེ་མི་འདྲ་བཞི་གཅིག་ང་ཚོ་ཅིག་ཨ་ནི་རྒྱ་མཚོའི་སྟེང་ལ་གཡེང་བསྡད་མཁན་གྱི་གཉའ་ཤིང་བུ་ག་ལ་རུས་པའི་བུ་ག་ཚུད་པ་དེ་དང་། ང་རང་ཚོ་ཅིག་འགྲོ་བ་མི་ལུས་ཐོབ་པ་གཉིས་དཔེ་གཅིག་པ་དེ་འདྲས་ང་ཚོ་ཅིག་དཔེ་དོན་སྦྱར་ནས་གསུངས་ཡ་འདི་ང་ཚོ་ཁ་སང་རྩ་བའི་བླ་མའི་གསུང་ལ་གཏུགས་ནས་ཞིབ་ཕྲ་ཞུས་ཚར་ཡིན་པ། བུ་ག་དང་མགྲིན་པ་ལྷན་ཅིག་འཕྲད་པ་དེ་མི་ལུས་དང་ཨ་ནི་ཁམས་པ་བསྟན་པ་ལྷན་ཅིག་འཕྲད་པ་དང་སྦྱར་ནས་ཨ་ནི་ང་ཚོ་ཅིག་ཤིན་ཏུ་ནས་དཀའ་ལས་ཁག་པོ་དེ་འདྲས་ང་ཚོ་ཅིག་ལོ་རྒྱུས་ཞུས་ཚར་ཡིན་པ། ད་དེ་ལབ་རྒྱུ་རྒྱག་མི་དགོས་བྱས། དཔེ་གཉིས་པ་དེ་ལ་ཨ་ནི་རྒྱལ་ཁབ་སོར་བཞི་པ་ཞིག་གྱེན་དུ་བསླངས་ནས། རྒྱལ་ཁབ་སོར་བཞི་པ་ཞིག་ང་ཚོ་དེའི་ཁ་སང་ཞུས་ཚར་ཡིན་པ། དེའི་སྒང་ལ་ཡ་ཡུངས་ཀར་གཏོར་བ་ཡིན་ན་དེའི་རྩེ་མོ་ལ་ཡུངས་ཀར་ཆགས་མི་ཐུབ་པ་ནང་བཞིན་བྱས་ནས་མི་ལུས་ཐོབ་པ་དེ་བརྒྱ་འགྱུར་གྱིས་དཀའ་གི་རེད། དཔེ་གཉིས་པ་བྱས། ཨ་ནི་དཔེ་གསུམ་པ་དེ་ལ་ཨ་ནི་ཤེལ་གྱི་གྱང་ལག་ཏུ་སྲན་མ་གཏོར་ན། ཨ་ནི་ཕལ་ཆེར་ས་ལ་ལྷུང་པ་ནང་བཞིན་བྱས་ནས་སྤྱིར་བཏང་བྱས་ན་གྱང་དེ་ལ་ཡ་ཨ་ནི་དཔེ་སྲན་མ་འདེད་མི་སྲིད་པར་ཅིག་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་འགྲོ་བ་མི་ཡང་ཨ་ནི་ཁ་སང་མི་ལུས་ཐོབ་པ་ཡང་ཤིན་ཏུ་ནས་དཀའ་ལས་ཁག་པོ་དེ་དང་འདྲ་པོ་རེད་ཟེར། ཕལ་མོ་ཆེ་ཡི་མི་རྣམས་ནི་ཟེར་ཏེ། འོ་ད་དེ་འདྲའི་ཁ་སང་ ལོ་རྒྱུས་དེ་སྦྱར་ནས་ཞུ་བ་ཡིན་པ། ཨ་ནི་དཔེ་བཞི་པ་དེ་ད་ལྟ་ཕལ་ཆེར་སྟག་ལ་ཡ། ཕྱག་སེང་གེ་སེན་མོའི་མདུན་དང་ས་ཆེན་པོའི་མདུན་དཔེ་བྱ་དང་ཕལ་ཆེར་འདི་བྱས་ནས། ང་ཚོ་ཅིག་ལམ་རིམ་བླ་མ་ཁག་ཅིག་གིས་གསུངས་ཡ་ཟེར་ན་དཔེ་བཞི་གསུང་གི་འདུག་ཁག་ཅིག་གིས་དཔེ་གསུམ། དལ་འབྱོར་རྙེད་དཀའ་བའི་དཔེ་དེ་ལ་ཡ། འོ་ད་དེ་འདྲའི་ངོས་ནས་དཔེའི་སྒོ་ནས་བསམ་བློ་བཏང་ཞུ་དང་ང་ཚོ་ཅིག་མི་སྲིད་པ་ཅིག་ང་རང་ཚོ་ཐོབ་འདུག་འདུག་བསམ་པ་དེ་འདྲས་ཨ་ནི་ངེས་ཤེས་རྙེད་པ་ལ་ཕན་ཐོགས་ཡོད་ས་རེད། འོ་འདིར་བཞག་ད་འདི་འགྲིག་པ་ཆ་བཞག་དཔེའི་སྒོ་ནས་རྙེད་དཀའ་བ་ཟེར་དེ་འོ་ད་འདི། རྙེད་དཀའ་བ་ཟེར་དེ་གསུམ། དལ་འབྱོར་རྙེད་དཀའ་བ་ཟེར་ཡ་དེ་ལ་རྒྱུའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། ད་དེ་འདྲའི་དཀའ་ལས་ཁག་པོ་ཡིན་ཡག་གི་ཆོས་ཅིག་ང་ཚོར་ཐོབ་བསྡད་ཡོད་རེད། ཡིན་སོང་ཙང་ད་དེ་འཕྲོ་བརླག་མ་བཏང་། འོ་རྙེད་པ་དེ་གོ་ཆོད་པ་ཅིག་བྱེད་དགོས་རེད་ཟེར། ད་དེ་ང་ཚོ་སྟབས་བདེ་ཅིག་ཞུ་བྱས་ན་དེ་འདྲས་གསུངས་གནང་འདུག་བ། ཡང་དེ་ལ་ཡང་ནང་གསེས་བྱས་ནས་དཔེ་གསུང་གི་འདུག་བ། དཔེ་གཉིས་གསུངས་འདུག་བ། འཇུག་ཕྱོགས་དང་ལྡོག་ཕྱོགས། རྙེད་བཀུར་སྤྱད་རིགས་པ་ཟེར་ཡ་དེ་ནས་འཇུག་ཕྱོགས་ནས་དཔེ་གཅིག་བཞག་ལྡོག་ཕྱོགས་ནས་དཔེ་གཅིག་བྱས་བྱས། ད་དང་པོ་དེ་ལ་ཡ་འཇུག་ཕྱོགས་ནས་བཤད་ཡ་དེ་ལ་ཡ་དང་པོ་ནི་ཤིན་ཏུ་དབུལ་བའི་མི་ཞིག་གིས་བརྒྱ་ལ་ཡིད་བཞིན་གྱི་ནོར་བུ་ཞིག་རྙེད་ན་རྒྱལ་མཚན་གྱི་རྩེ་མོ་ལ་ཆགས་ནས་འདོད་དགུ་ཆར་བཞིན་དུ་འབབ་རིགས་པ་ལྟར་དེ་འདྲས་བྱེད་དགོས་པ་ནང་བཞིན་བྱས་ནས། ང་རང་ཚོ་སྤྲང་པོ་སྤྲང་རྐྱང་ཅིག་ཟ་རྒྱུ་འཐུང་རྒྱུ་མེད་དེ་ཁྱོན་ནས་མེད་དེ་རྒྱུ་ཅིག་ལ་ཡ་ཡིད་བཞིན་གྱི་ནོར་བུ་ཅིག་རག་འདོད་ཡོད་ན། ཡིད་བཞིན་གྱི་ནོར་བུ་དེ་གཙང་མ་ཅིག་བཀྲུས་བྱས་ཨ་ནི་རྒྱལ་མཚན་རྩེ་ལ་བཏགས་བྱས་ཨ་ནི་ང་ཚོ་གསོལ་བ་སྨོན་ལམ་བཏབ་དགོས་རེད། འདོད་དགུ་ཆར་བཞིན་དུ་བབས་པ་ནང་བཞིན་དེ་འདྲ་བྱེད་རིགས་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་ནས་ཐོག་མ་མེད་པ་ནས་ད་ལྟའི་བར་དུ་མི་ཁོམ་པའི་གནས་སུ་འཁྱམས་པའི་ཉམ་ཐག་བདག་ལྟ་བུའི་ད་རེས་དལ་འབྱོར་གྱི་མི་ལུས་ལན་གཅིག་ཐོབ་པའི་སྐབས་འདིར་ཨ་ནི་ཆོས་ལ་འབད་ནས་གཏན་གྱི་འདོད་དོན་འགྲུབ་རིགས་སོ། དཔེ་དེ་ནང་བཞིན་ཡིན་ཟེར་གཅིག་བྱས། ད་དཔེ་གཉིས་པ་དེ་ལ་ཡང་བཙོན་པ་བཙོན་ནས་བྲོས་པའི་གླགས་རྙེད་ན་ཚམ་ཚོམ་མེད་པར་བྲོས་རིགས་པ་ལྟར་ད་རེས་འཁོར་བའི་བཙོན་ར་ནས་བྲོས་ན་བྲོས་པའི་དབང་ཡིན་པས་འཁོར་བ་ལས་ཅི་ཐར་ལྟ་བའི་དུས་ལ་བབ་པ་ཡིན། གཉིས་པ་དེ་བཙོན་པ། ང་རང་ཚོ་བཙོན་པ་ར་ཅིག་ད་ནག་ཅན་དེ་འདྲ་ཡིན་པ་ཡིན་ན་བཙོན་ཁང་ལས་ཐར་ཡག་བྲོས་ཡག་གོ་སྐབས་ཅིག་ཡོད་ན་ཡིན་གཅིག་མིན་གཅིག་བྲོས་དགོས་རེད། ད་ཐེ་ཚོམ་མེད་པར་བྲོས་དགོས་པ་ནང་བཞིན་བྱས་ནས་ང་རང་ཚོ་ཡང་གནས་སྐབས་ངན་སོང་གི་བཙོན་ར་ནས་ཐར་བསྡད་ཡོད་རེད་བ། ཐར་བསྡད་ཡོད་སོང་ཙང་ད་དེ་ལས་ཕྱིན་ཆད་དེ་ནས་ཕར་མུ་མཐུད་ནས་ཕར་ཡང་བཙོན་ཁང་ནང་ལ་རང་འཇགས་འགྲོ་མི་དགོས་བྱས་ནས་ངན་སོང་གི་བཙོན་ར་དེ་ནས་ཐར་ཡག་གི་ཐབས་ཤེས་བྱེད་པ། ད་དེ་དུས་ལ་བབ་བསྡད་ཡོད་རེད་གསུངས་པ་རེད། འཁོར་བ་ལས་ཅི་ཐར་བྱེད་པའི་དུས་ལ་བབ་པ་ཡིན། ད་གསུམ་པ་དཔེ་གསུམ་པ་དེ། རྒྱ་མཚོར་ལྷུང་ནས་ཉམ་ཐག་པའི་མི་ཞིག་གིས་ནི་བརྒྱ་ལ་གྲུ་ཞིག་དང་འཕྲད་ན་དེར་ཞུགས་ནས་རྒྱ་མཚོའི་ཕ་རོལ་ཏུ་ནི་ཅི་དགའི་ལྟར་ལྟ་རིགས་པ་ལྟར་སང་། ད་ང་རང་ཚོ་ཅིག་ཆུའི་དཀྱིལ་ལ་ཁ་ས་ཆུའི་དཀྱིལ་ལ་དེམ་བསྟན་རྒྱུ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་བར་ལ་ཡ་གྲུ་གཟིངས་ཅིག་རག་པ་ཡིན་ན་གྲུ་གཟིངས་དེ་ནང་འཛུལ་བྱས་གང་ཐུབ་ཅི་ཐུབ་ཀྱི་ཕར་ཨ་ནི་རྒྱ་མཚོའི་ནང་ལ་ཕར་ཐོན་ཡག་ཐབས་ཤེས་བྱེད་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་ནས། ཐོག་མེད་ནས་སྡུག་བསྔལ་གྱི་རྒྱ་མཚོར་བྱིང་བའི་ཉམ་ཐག་བདག་ལྟ་བུའི་དལ་འབྱོར་གྱི་གྲུ་དང་ལན་གཅིག་འཕྲད་པའི་སྐབས་དེ་སྙིང་ཁུང་རུས་པའི་གཏིང་ནས་འགྲིམས་ཏེ་གཏན་བདེའི་སྐམ་སར་ཟིན་ཐུབ་པ་ཞིག་བྱ་དགོས། འོ་ད་དེ་འདྲས་གསུངས་གནང་འདུག་བ། ད་དཔེ་ཞེ་དྲག་ང་ཚོ་ཅིག་ལབ་རྒྱུ་རྒྱག་དགོས་གལ་མི་འདུག་དེ་གང་ག་གསལ་གསལ་གཏིང་དེ་འདུག་འོ་ཧོ། ཡིད་བཞིན་གྱི་ནོར་བུ་ལ་དཔེ་བྱ་དང་གཅིག་བཙོན་པ་ལ་དཔེ་བྱ་དང་བཙོན་ཁང་ལ་དཔེ་བྱ་དང་གཅིག་ཨ་ནི་རྒྱ་མཚོ་ལ་ལྷུང་བསྡད་པའི་དཔེ་བྱ་དང་བྱས་ནས་དཔེའི་སྒོ་ནས་ང་རང་ཚོ་གཅིག་འཇུག་ཕྱོགས་ནས་བསམ་བློ་བཏང་ཡ། དཔེའི་སྒོ་ནས་འཇུག་ཕྱོགས་ནས་བསམ་བློ་བཏང་སྟངས་ཁག་གསུམ་དེ། འོ་ད་དེ་འདྲའི་སྟབས་བདེ་དེ་བྱས། ཨ་ནི་འདིའི་ཁ་ཐུག་དཔེ་དེ་གསུང་ཡ་ཁ་ཐུག་ལ་ཡ། ཨ་ནི་སྲིན་བུ་ཕྱག་འཚལ་རྐྱང་ལ་ཞོན་ཟེར། གཙང་པའི་ཉ་དང་རྨེའུ་སེང་ཟེར་དེ་ད་ལྟ་རྩ་བའི་བླ་མའི་ད་ནི་འདིའི་ཁ་ཐུག་ལ་ཡ། ཨ་ནི་ཚིག་དེ་འདིའི་ཁ་ཐུག་གསུངས་བཞག་ད་དེ་ཚོ་ང་ཚོ་ཞུ་མི་དགོས་བྱས། དེ་ནས་ད་ལྡོག་པའི་དཔེ་ལྡོག་ཕྱོགས་ཀྱི་དཔེ་བྱས་ན་བཞི་གསུངས་འདུག་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་སྡིག་པའི་ལས་ལ་བཀོལ་ནས་ཆུད་ཟོས་སུ་བཏང་བ་ནི་ཟེར། དལ་འབྱོར་ཆུད་ཟོས་མི་ལུས་དེ། ཨ་ནི་སྡིག་པའི་ལས་ལ་སྡིག་པ་ཆེ་ཡ་ལུས་ཆ་རྐྱེན་ཁ་སར་ཡོ་བྱད་ཅིག་ལ་ཕར་བརྩིས་བྱས་དེ་འདྲས་ཅིག་ང་ཚོ་བེད་སྤྱོད་བཏང་བཞག་པ་ཡིན་ན་ཨ་ནི་བེད་སྤྱོད་ལྐུགས་པ་ཞེ་པོ་ཅིག་རེད་ཟེར། ནོར་བུ་རིན་པོ་ཆེ་འཕོངས་ཕྱིས་པ། འཕོངས་ཕྱིས་ནས་ཆུ་ལ་བསྐྱིལ་བ་དང་། ནོར་བུས་རྐུབ་ཕྱིས་བྱས་ཨ་ནི་ས་ལ་གཡུག་པ་ནང་བཞིན་རེད་ཟེར་ཡར་སོ་ཆེ་རེད་བ། འོ་དེ་ཁ་སང་ཞེ་དྲག་ཞུ་བ་ཡིན་པ་གོ་ཆེན་ཐབས་ཅིག་ཟེར་ད་གང་གས་མཁྱེན་གྱི་རེད་ཡ། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྩ་ཆེན་པོ་ཞེ་པོ་ཅིག་དེ་སྡིག་པ་བསགས་ཡག་ལ་བེད་སྤྱོད་བྱས་བྱས་བསྡད་བསྡད་པ་ཡིན་ན་ཨ་ནི་བེད་ཅིག་ཞེ་པོ་ཅིག་ད་སྐྱོ་པོ་ཆགས་རེད་བ། ད་ང་ཚོ་ཅི་ན་མི་མང་ཆེ་ད་ག་རང་རེད། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་བེད་སྡིག་པ་བསགས་ཡག་རྐྱང་རྐྱང་། རང་རྒྱལ་གཞན་ཕན་བྱེད་ཡག་རྐྱང་རྐྱང་། ཆགས་སྡང་ཕྱོགས་རིས་ཞེན་ཡག་བྱེད་ཡག་རྐྱང་རྐྱང་དེ་འདྲས་བཏང་བསྡད་རེད། ད་དེ་འདྲས་ཆགས་ན་ཞེ་པོ་ཅིག་ད་ལྐུགས་པ་རེད་སོང་ད། ཡིད་བཞིན་གྱི་ནོར་བུ་ཨ་ནི་འཕོངས་ཕྱིས་ཡག་བྱས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། འདི་ང་ཚོ་ཁ་སང་བཤེས་སྤྲིང་གི་གསུང་། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ཨ་ནི་ངན་སྐྱུགས་ཕྱགས་པར་བགྱིས་པ་དེ་བས་ནི། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལ། འོ་ད་ལྡོག་ཕྱོགས་ཀྱི་དཔེ་དང་པོ་དེ་འདིར་བཞག་ད་ལྡོག་ཕྱོགས་ཀྱི་དཔེ་གཉིས་པ་དེ། དལ་འབྱོར་ཐོབ་ནས་དོན་མེད་རྣམ་གཡེང་ལ་ཕྱོགས་ཏེ་ཆོས་མེད་དུ་ཨ་ནི་ཤིར་བཅུག་པ་ནི་ཟེར། ད་སོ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 ་མི་ཚེ་གཅིག་ཆོས་བྱེད་ཡག་མེད་བྱས་བྱས་ནས་ཨ་ནི་ཅིག་ཚེ་འདི་འཕྲོ་བརླག་མི་ཚེ་འཕྲོ་བརླག་བཏང་ནས་ཤི་བ་ར་ཅིག་ཡིན་པ་ཡིན་ན་ཤི་རུ་བཅུག་པ་ཡིན་ན་དེ་རིན་ཆེན་གླིང་ནས་ལག་སྟོང་དུ་ལྡོག་པས་ཀྱང་ཨ་ནི་དཔེར་མི་ཕོད་པའི་གླེན་པ་སྟེ། དེ་ལས་ཀྱང་སྡུག་གི་རེད་ཟེར་བ། ད་རིན་པོ་ཆེ་གླིང་ལ་ཡ་ནོར་བུ་གླིང་ག་ཕྱིན། ཨ་ནི་ལག་པ་སྟོང་པ་ལོག་ཡོང་བ་དེ་ལས་སྡུག་གི་རེད་ཟེར། དེ་ཁུངས་འདི། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མི་འདུག་སྤྱོད་འཇུག་གི་གསུང་དེ་ཚོ་ལ་ཁུངས་གཏུགས་ནས་བསྒྲུབ་བྱ་དཔེ་གཉིས་པ་དེ་བྱས། རིན་པོ་ཆེ་གླིང་ལ་སླེབས་བྱས་ལག་པ་སྟོང་པ་ལོག་པ་དེ་དཔེ་གཉིས་པ་དེ་ཡིན་ད། ད་དཔེ་གསུམ་པ་དེ། ལྡོག་ཕྱོགས་ཀྱི་དཔེ་གསུམ་པ་དེ། ལྕགས་ཀྱི་ཕ་བོང་ཆུར་ལྷུང་ན་སུས་ཀྱང་དྲང་མི་ནུས་པ་ལྟར། འདི་ནས་ངན་འགྲོར་ལྷུང་ན་སླར་སངས་རྒྱས་ཀྱིས་ཀྱང་འདྲེན་མི་ནུས་པས། ང་རང་ཚོ་ལྕགས་ཀྱི་ཕོང་ཁེ་ཟེར། ང་ཚོ་ཕལ་སྐད་བརྒྱབ་ན་ཕོང་ཁེ་ཟེར་བ། ལྕགས་རྡོག་རྡོག་ཆེན་པོ་ཞེ་པོ་ཅིག་ང་ཚོ་ཅིག་ཨ་ནི་མཚོའི་གཏིང་ལ་མར། མཚོའི་གཏིང་ལ་མར་ཟགས་པར་བྱས་ན་སུ་གང་གིས་ཡར་དྲང་ཐུབ་ཀྱི་མ་རེད་བ། ཡར་འཐེན་ཐུབ་ཀྱི་མ་རེད་བ། ད་གྲུ་གཟིངས་སོགས་འདི་ཡིན་ན་དེ་དྲག་འདུག་བ། ལྕགས་རྡོག་རྡོག་དེ་འདྲའི་ཆེན་པོ་ཕོང་ཁེ་ཟེར་བ་ཆེན་པོ་དེ་འདྲ་ནི་མཚོའི་དཀྱིལ་ལ་མར་ལྷུང་པ་ཡིན་ན་སུ་གཅིག་གིས་ཡར་འཐེན་ཐུབ་ཀྱི་མི་འདུག་བ། དཔེ་འདི་ནང་བཞིན་བྱས་ནས་ང་རང་ཚོ་ངན་སོང་གི་གཡང་ལ་མར་ལྷུང་ཚར་ཡིན་ན། ཨ་ནི་སངས་རྒྱས་ཀྱིས་ཐབས་ཤེས་ཡོད་མ་རེད། འདྲེན་ཐུབ་ཀྱི་མ་རེད། སངས་རྒྱས་ཀྱིས་ང་ཚོ་ཡར་ཅིག་ཐར་པའི་གོ་འཕང་ཟེར་ན་འདྲ། ཨ་ནི་ཡང་བདེ་འགྲོ་ལ་ཡར་དྲང་ཐུབ་ཀྱི་མ་རེད་ད། འོ་ཧ་ཡ། ད་ལྟ་རང་དབང་ཡོད་དུས་སུ་སྙིང་ནས་སྒྲིམ་འོས་པ་སྟེ། དེ་ཁ་སང་ང་ཚོ་ཅིག་དབུ་མ་འཇུག་པའི་ཚིག་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པས། དེ་ལས་ཕྱིར་ནི་གང་གིས་སློང་བར་འགྱུར། འོ་ད་འདི་ནང་བཞིན་རེད་ཤག་ལྡོག་ཕྱོགས་ཀྱི་དཔེ་གསུམ་པ་དེ། ལྕགས་ཀྱི་ཕ་བོང་ལ་མཚོ་ནང་དུ་ལྷུང་པ་ནང་བཞིན་དཔེ་བྱ་ཡ་དེ། ད་དཔེ་བཞི་པ་དེ་ནི་ཤིན་ཏུ་མཐོ་བའི་གཡང་ས་ནས་འཛེགས་འཛེགས་ཏེ་སྒང་ལ་སླེབས་ཏུ་ཉེ་བ་ན། རྩོལ་བ་གློད་དེ་སླར་ལྷུངས་སུ་བཅུག་ན། ཕྱི་ནས་རི་རྩེར་ལྟ་ཞོག་གི་ནི་སྐེད་ཙམ་དུ་ཡང་སླེབས་དཀའ་བ་ལྟར། ང་ཚོ་རི་རྩེ་ལ་ཡར་འཛེགས་པའི་ཁ་ཐུག་ལ་ཡར་གཅིག་རེད་པ། རིའི་རྩེ་ལ་ཡར་འཛེགས་དགོས་དུས་ཙ་ན་ཡར་འཛེགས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 ་བྱས་ནས། ད་རིའི་རྩེ་ལ་སླེབས་འགྲོ་ཡོད་དུས་ཙ་ནས་རྩོལ་བ་ལྷོད་བྱས་མར་འབབ་རི་དེ་བྱས་གཡུག་བཞག་པ་ཡིན་ན། ལག་པ་གློད་བྱས་མར་ཟག་བཅུག་པ་ཡིན་ན། ཨ་ནི་མཇུག་མ་རིའི་རྩེ་ལ་སླེབས་རྒྱུ་ཕར་བཞག་ནས་རིའི་སྐེད་པ་ལ་སླེབས་ཁག་པོ་ཆགས་ཀྱི་རེད་ད། ད་ཏག་ཏག་རེད་པ། རིའི་རྩེ་ལ་སླེབས་ཁ་ལྷ་མོ་དེ་ལ་ལག་པ་གློད་བཞག་ན་མར་འབབ་རི་དེ། ཨ་ནི་ཕལ་ཆེར་གསོན་པོ་བསྡད་མེད་ཉེ་སོ་རེད་པ། རིའི་རྩེ་ལ་ཕར་བཞག་ནས། འོ་ད་འདི་ནང་བཞིན་བྱས་ནས་ད་ལྟ་འདི་ནས་མི་ཁོམ་པ་ལན་གཅིག་ལྷུངས་སུ་འཇུག་ན། ཕྱི་ནས་ངེས་ལེགས་ལྟ་ཞོག་གི། ད་ལྟ་བར་དུ་དཀའ་ལས་རེ་བརྒྱབ་བྱས་ང་ཚོ་མངོན་མཐོའི་གོ་འཕང་མི་ལུས་ཡན་ཆད་ཐོབ། མི་ལུས་ནང་ལས་ཨ་ནི་ཁ་སོ་འབྱོར་བཅུའི་མི་ལུས་ཐོབ་ཏུ་ཡོད་རེད་པ། དལ་བརྒྱད་འབྱོར་བཅུའི་མི་ལུས་ཐོབ་ཏུ་ཡོད་རེད་པ། ད་འདི་ནས་ང་ཚོ་ཅིག་ཡང་ལྷོད་གཡེང་རེ་ཅིག་བཏང་བྱས། ཡང་བསྐྱར་མར་མི་ཁོམ་པའི་གནས་སུ་ལྷུང་འཇུག་པ་ཡིན་ན། ཕྱི་ནས་ངེས་ལེགས་ལྟ་ཞོག་གི་ཟེར་བ། མངོན་མཐོ་ཙམ་ཡང་ཐོབ་པར་དཀའ། ཕྱི་ནས་རིའི་རྩེ་ལ་སླེབས་རྒྱུ་ཕར་བཞག་ནས་ཕྱེད་ཀ་ཡང་སླེབས་ཀྱི་མ་རེད་ཟེར་ཡ་ཚོད་དེ་ལ་ཡ། ཨ་ནི་ངེས་ལེགས་ལྟ་ཞོག་མངོན་མཐོ་ཙམ་ཡང་ཐོབ་ཐུབ་ཀྱི་མ་རེད། ངེས་ལེགས་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རེད་པ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལྟ་ཞོག་ནས། འོ་ཧ་ཡི། མངོན་མཐོ་ཙམ་གྱི་གོ་འཕང་ཡང་ཐོབ་ཐུབ་ཀྱི་མ་རེད་ཟེར། དེས་ན་ད་རེས་སྒྲིམ་པའི་དུས་ལ་བབ་གདའ་ཡི། རྩོལ་བ་ལྷོད་ནས་བག་ཡངས་སུ་འདུག་པའི་དུས་སུ་མི་གདའ་གསུངས་བཞག་ཟེར། ད་ང་ཚོ་བླ་མ་གོང་མ་རྣམས་ཀྱིས་ད་ང་ཚོ་ད་ལྟ་ང་ཚོ་རིག་པ་སྒྲིམ་པའི་དུས་རེད་ཤག་འོ་ཧ་ད་ག་སེ་ལྷོད་ཡངས་བྱས་བྱས་བསྡད་པའི་དུས་ཚོད་རེད་མི་འདུག་འོ་དེ་གསུངས་འདུག་ཨ་ནི་རྒན་རིན་པོ་ཆེ་རྩ་བའི་བླ་མའི་གསུང་ལས། འདི་ནས་སངས་རྒྱས་སུ་བགྲོད་པ་ལས་ཀྱང་ངན་སོང་ནས་འདིར་འོང་བ་བརྒྱ་འགྱུར་གྱིས་དཀའ་བས། འོ་ད་དེ་གསུངས་གནང་འདུག་བ། ང་རང་ཚོ་ད་ལྟའི་ལུས་རྟེན་འདི་ལ་བརྟེན་ནས་སངས་རྒྱས་སྒྲུབ་པ་དེ་དང་། ངན་སོང་ནས་ད་ལྟའི་ལུས་རྟེན་འདི་ལྟ་བུ་ཅིག་སྒྲུབ་པ་བྱས་ན། ངན་སོང་བའི་ལུས་ལས་ད་ལྟའི་ལུས་རྟེན་འདི་ལྟ་བུ་སྒྲུབ་པ་དཀའ་ལས་ཁག་གི་རེད་གསུངས་བཞག་ད་ང་ཚོ་བྱས་ན་བློ་ཡུལ་ལས་འདས་པ་རེད་པ། ང་ཚོའི་ད་ལྟའི་ལུས་རྟེན་འདི་ལ་བརྟེན་ནས་སངས་རྒྱས་སྒྲུབ་ཡ་དེ་དང་། ངན་སོང་གི་ལུས་རྟེན་ལ་བརྟེན་ནས་ང་རང་ཚོ་ད་ལྟའི་ལུས་རྟེན་འདི་ལྟ་བུ་སྒྲུབ་པ་གཉིས་བྱས་ན་ག་རེ་དཀའ་ལས་ཁག་པ་རེད་ཟེར་ན། འོ་ངན་སོང་བའི་ལུས་རྟེན་ནས་ང་རང་ཚོ་ད་ལྟའི་ལུས་རྟེན་འདི་ལྟ་བུ་སྒྲུབ་པ་དཀའ་གི་རེད། དེ་རྒན་རིན་པོ་ཆེ་གི་རྩ་བའི་བླ་མ། འོ་ད་དེ་འདྲས་གསུངས་གནང་འདུག་བ། འདི་ནས་སངས་རྒྱས་སུ་བགྲོད་པ་ལས་ཀྱང་ངན་སོང་ནས་འདིར་འོང་བ་བརྒྱ་འགྱུར་གྱིས་དཀའ་བས། དེས་ན་ད་ལན་རབ་ལ་ཡར་ཙམ་བགྲོད་ཨེ་ཐུབ་བལྟ་དགོས་གསུངས་འདུག་ཡར་ཙམ་ཞིག་འགྲོ་ཐུབ་ཀྱི་འདུག་ལྟོས། ད་ལྟའི་དེ་ལ་ཡ། གལ་སྲིད་དེ་ལྟར་མི་ནུས་ན་མར་ལྷུང་དུ་འཇུག་རྒྱུ་རྩ་བ་ནས་མེད། ཡར་ཙམ་ཞིག་འགྲོ་མ་ཐུབ་ནས་མར་ཟག་ཁྱོན་ནས་མ་བཅུག་ཨ་ཟེར། ད་ཞེ་པོ་ཅིག་གི་ད་བཀའ་ནན་པོ་གནང་ཡོད་ས་རེད། འདུག་བ། དེས་ན་ད་ལན་ཡར། རབ་ལ་ཡར་ཙམ། རབ་བྱུང་ན་ཡར་ཙམ་ཅིག་ཡར་ཐར་ཐུབ་ཡ་རེ་བ་བྱེད། གལ་སྲིད་ཡར་ཙམ་ཅིག་འགྲོ་མ་ཐུབ་ནས་མར་མ་ཟག་པ་ཅིག་ཡིན་གཅིག་མིན་གཅིག་བྱེད་ཤོག་ཨ། ད་འདི་ཞེ་པོ་ཅིག་གི་ཁ་ནན་པོ་གནང་ཤག་ཨ་འདི་ཚོ་དགོངས་པ་བཞེས་རོགས་བྱེད། ད་མར་མ་ཟག་ཐབས་ཤེས་ངས་སོང་ཨ། དམ་ཚིག་སྡོམ་པ་ཡག་པོ་སྲུང་། ཚུལ་ཁྲིམས་ཡག་པོ་སྲུང་ཞུ། ད་ལས་གལ་ཆེ་ཤོས་ཅིག་ཨ་ནི་གཞན་དག་དེ་གིས་ང་ཚོ་ཅིག་བྱེད་ཐུབ་ན་ཡག་པོ་རེད་བ། བྱེད་མ་ཐུབ་ནས་ཨ་ལས་མར་མ་ཟག་ཐབས་ཤེས་གཙོ་བོ་དེ་ཚུལ་ཁྲིམས་སྲུང་ཡག་དེ་རེད་ཤག་ད། མདོར་བསྡུས་སུ་བསྡུས་ན། ཅི་སྟེ་དེ་ལྟར་མི་ནུས་ནའང་མར་ལྷུང་དུ་འཇུག་རྒྱུ་རྩ་བ་ནས་མེད་གསུངས། ད་རྒན་རིན་པོ་ཆེ་གིས་མདོར་རྡོག་རྡོག་རེ་ཅིག་བྲིས་ནས་གསུང་གི་འདུག་བ། ད་དོན་ཧྲིལ་གྱིས་དྲིལ་ན་འདི་ལྟར་དུ་བསམ་སྟེ། དེ་ལྟར་རྒྱུ་སྒྲུབ་དཀའ་བ་དང་ངོ་བོ་འཛོམས་དཀའ་བ་ལ་སོགས་པའི་རྒྱུ་མཚན་གང་ནས་བསམས་ཀྱང་། བདག་ལྟ་བུའི་དལ་འབྱོར་ཐོབ་པ་འདི་ནི་མི་སྲིད་པའི་ཚུལ་དུ་འདུག་ལ། དེས་ན་ད་རེས་ཐོབ་པ་འདི་ནི་མི་སྲིད་པ་སྲིད་དུ་བྱུང་བར་འདུག་པས། སྲིད་ཀུན་ཆོས་ངེས་ཀྱི་ཆོས་རྣམ་དག་ཅིག་ཅི་ནས་ཀྱང་བསྒྲུབ་པར་བྱའོ། དེ་འདྲའི་བློ་བཅོས་མ་མ་ཡིན་པ་ཅིག་སྐྱེ་ཐུབ་སོང་ན། ང་རང་ཚོ་རྙེད་བཀུར་ཅན་རིག་པའི་རྟོགས་པ་སྐྱེས་པ་ཚད། འོ་ད་དེ་འདྲའི་བཞག་ན་འགྲིག་གི་ཡོད་ས་རེད། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། གསོལ་བ་སྨོན་ལམ། བླ་མ་ལ་ཡང་སྐྱབས་འཇུག་ཡན་ཆད་དེ་འདྲས་ཞུས། འོ་ད་དེ་འདྲས་གསུངས་གནང་འདུག་བ། ད་དེ་རྡོག་རྡོག་རེ་བྲིས་ན། དེ་ཤག་ཉི་མ་མང་པོ་ཅིག་ཞུ་ཡ་ཡིན་པ། རྡོག་རྡོག་བྲིས་ན་ད་ད་ག་རང་རེད། འདི་ལས་ལྷག་པ་ཅིག་ད་ང་ཚོ་ཅིག་ག་ཚོད་བཤད་ནའི་ལས་དེ་ལས་ལྷག་པ་ཅིག་ཞུ་ཡ་ཡོད་ས་མ་རེད་ཤག་དེ་ཚོ་ང་ཚོ་དགོངས་པ་བཞེས་བྱས་ག་འདུག་ཅིག་ཏུ་ང་ཚོ་ཅིག་ལག་ལེན་ཐོག་ལ་བཀལ་ཐུབ་ན་ཡག་པོ་ཡོད་ས་རེད་ཤག་བསམ་གྱི་འདུག་ཨ་ནི་ང་ཚོ་ཅིག་སྡོམ་གྱི་ཐོག་ནས་འབྲི་ཡག་ཡིན་ནའི་ང་ཚོ་ཅིག་རྒྱལ་བ་ལྔ་པ་ཆེན་པོས། ཚེ་རབས་མང་པོར་སྲིད་པའི་ཕུན་ཚོགས་ལ། སྤྱད་ཀྱང་ད་དུང་ཉམ་ཐག་སྡུག་བསྔལ་བར། མཐོང་ཞིང་ཚེ་འདིའི་ཟས་ནོར་ལོངས་སྤྱོད་སོགས། ཆེ་ཀུན་སྙིང་པོར་འཛིན་པ་བླུན་པོ་ཁྱོད། བཀའ་བཀྱོན་གནང་གི་འདུག་བ། ང་ཚོར་དེ་འདྲའི་བཀའ་བཀྱོན་དེ་འདྲ་གནང་འདུག་བ། ཚེ་རབས་མང་པོ་སྲིད་པའི་ཕུན་ཚོགས་ལ་སྤྱད་ཀྱང་། སྐྱེ་བ་ནས་ཚེ་རབས་མང་པོའི་རིང་ལ་ཡང་ཅིག་ང་ཚོ་ཅིག་དཔེར་ན་ལྷ་ཡོད་པ་ཡང་ཁམས་གོང་གི་བསམ་གཏན་གཟུགས་མེད་ཡན་ཆད་ཀྱི་སྐྱེ་བ་དེ་འདྲ་འཛིན་བྱས། འོ་ད་དེ་འདྲའི་ང་ཚོ་ཅིག་ལོངས་སྤྱོད་སྲིད་པའི་ལོངས་སྤྱོད་ག་རེ་ཡིན་པས་འདི་ལ་ལྷག་པ་མེད་ཟེར་རྒྱུ་གང་ག་ལ་ལོངས་སྤྱོད་སྤྱད་ཡ་རེད། ང་ཚོ་ཐེངས་མ་མང་པོ་སྤྱད་ཡ་རེད། གཅིག་མ་རེད་གཉིས་མ་རེད། ཚེ་རབས་མང་པོ་ལ་དེ་འདྲའི་ལོངས་སྤྱད་ནས་ང་རང་ཚོ་བརྒྱ་བྱིན་གྱི་སྐྱེ་བ་དེ་འདྲའི་འཛིན་ནས། འོ་ད་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་དེ་འདྲའི་འཛིན་ནས་གླིང་བཞི་ཡན་ཆད་ལ་དབང་བསྒྱུར་བ་དེ་འདྲས་བྱས་བྱས་པས་ཞེ་པོ་ཅིག་གི་སྲིད་པའི་ཕུན་ཚོགས་ལ་ལོངས་སྤྱད་པ་རེད་དེ། ད་དུང་ཉམ་ཐག་སྡུག་བསྔལ་བ་མཐོང་ཞིང་གསུངས་འདུག་ད། ད་དེ་འདྲའི་ལོངས་སྤྱད་ནས་ཕན་ཐོགས་གང་ཡང་མི་འདུག་བ། ཡང་ད་ལྟ་ཉམ་ཐག་སྡུག་བསྔལ་བས་ཞེ་པོ་འཚོ་བ་སྐྱོ་བ་དེ་འདྲས། སྐྱེ་བ་སྔ་མ་རྣམས་སུ་བས་སྲིད་པའི་ཕུན་ཚོགས་ལ་ག་ཚད་ལོངས་སྤྱད་ནས་ཕན་ཐོགས་གང་ཡང་མི་འདུག་བ། ཡང་ལོངས་སྤྱོད་དེ་རྒྱུ་དེ་རྫོགས་ཚར་ཡོང་དུས་ཙ་ནས་རང་འཇགས་མར་ལྷུང་འདུག་བ། ང་ཚོ་རྟག་པར་ལབ་ཀྱི་ཡོད་པ། བརྒྱ་བྱིན་འཇིག་རྟེན་མཆོད་གྱུར་ནས་ནི། ལས་ཀྱི་དབང་གིས་སླར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ན་ཡང་བྲན་ཉིད་དུ་འགྱུར། བྲན་གཡོག་ནང་གི་བྲན་གཡོག་སྐབས་རེ་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོ། སྐབས་རེ་བྲན་གཡོག་འོ་ད་དེ་འདྲས་ཆགས་པ་ཅིག་ང་ཚོ་ཅིག་འཆམ་ལ་མར་སླེབས་དགོས་རེད་བ། ངེས་པ་མེད་པ་ཟེར་ན་འདྲ། དེ་འདྲས་ང་ཚོ་ཅིག་ངེས་པ་བཤད་པའི་ཁ་ཐུག་དེ་འདྲས་གསུང་གི་འདུག་བ། སྤྱད་ཀྱང་ད་དུང་ཉམ་ཐག་སྡུག་བསྔལ་བ་མཐོང་ཞིང་། ཚེ་འདིའི་ཟས་ནོར་ལོངས་སྤྱོད་སོགས། ཆེ་ཀུན་སྙིང་པོར་འཛིན་པ། འོ་ད་ཆེ་དཀོན་པོ་སྙིང་པོ་འདི་འདྲས་སྙིང་པོ་ཚེ་འདིའི་ལྟོ་གོས་གཏམ་གསུམ་དེ་ང་ཚོ་ཅིག་མི་ཚེ་འདིའི་ནང་གི་དཔེ་གལ་ཆེ་ཤོས་ཅིག་འཛིན་སྡོད་ཡ་དེ། ད་བླུན་པོ་ཡིན་པའི་རྟགས་མཚན་རེད། ལྐུགས་པ་ཡིན་པའི་རྟགས་མཚན་རེད་ཟེར། ཟས་ནོར་ལོངས་སྤྱོད་སྙིང་པོར་འཛིན་པ་དེ་ལྐུགས་པ་རེད་གསུངས་ད། ཟས་ནོར་ལོངས་སྤྱོད་སྙིང་པོ་དེ་ནི་ང་ཚོ་དེ་ལས་ལྷག་པའི་ང་ཚོ་ཅིག་ཨ་ནི་རྒྱུ་འབྱོར་པ་དཔལ་འབྱོར་ལྟོ་གོ་གནས་དེ་ལས་ལྷག་པ་ཞེ་དྲག་མང་པོ་ལོངས་སྤྱོད་བྱས་ཚར་རེད་བ། དེ་ཕན་ཐོགས་མི་འདུག་བ་གསུངས་པ་ད། བྱས་ཙང་ཟས་ནོར་ལོངས་སྤྱོད་དོན་དུ་ཆེས་དཀོན་པའི་སྙིང་པོར་འཛིན་པ་བླུན་པོ་ཁྱོད། བླུན་པོ་ཁྱོད། ད་བཀའ་བཀྱོན་གནང་ད་རྒྱལ་བ་ལྔ་པ་ཆེན་པོས། འོ་ད་ང་རང་ཚོ་ལ་ད་བླུན་པོ་རེད་ལྐུགས་པ་རེད་ད། ད་ཁྱོད་ང་རང་ཚོ་ཕལ་སྐད་ཀྱང་ཟ་འདྲེ་རེད་ད་ཟེར་བྱས་པ་ད་དེ་འདྲས་བཀའ་བཀྱོན་གནང་གི་འདུག་བ། འོ་ཧ། ཨ་ནི་སྔོན་ཆད་ད་ལྟའི་སྤྱོད་ཚུལ་འདི་བཞིན་དུ། ཆོས་བརྒྱད་དཀར་ནག་ཁྲ་གསུམ་དོན་ཆེན་པོ། དོན་ཆེན་པོ། སྙིང་ལ་ཞུགས་པའི་སྡུག་བསྔལ་བདེ་བར་བཟུང་ནས་གཏན་གྱི་འདུན་མ་རླུང་ལ་བསྐུར། ང་རང་ཚོ་གཏན་འདུན་རླུང་ལ་བསྐུར་མཁན། གཏན་གྱི་འདུན་མ་དགོངས་ཀ་ལྷག་པར་བསྐུར་མཁན་དེ་རེད་ཟེར་བ་ད་དེ་འདྲས་གསུངས་འདུག་བ། སྔོན་ཆད་ད་ལྟའི་སྤྱོད་ཚུལ་འདི་བཞིན་དུ། ཆོས་བརྒྱད་དཀར་ནག་ཁྲ་གསུམ་དོན་ཆེན་པོ། ཆོས་བརྒྱད་འཇིག་རྟེན་ཆོས་བརྒྱད། ཚེ་རབས་སྔ་མ་རྣམས་སུ་དེ་འདྲས་བྱས་རེད་པ། དེ་འཇིག་རྟེན་ཆོས་བརྒྱད་དབང་དུ། འཇིག་རྟེན་ཆོས་བརྒྱད་དབང་དུ་སོང་ནས་ཆོས་བརྒྱད་དཀར་ནག་ཁྲ་གསུམ་དེ་འདྲས་མི་འདོད་ད་དོ། འདི་ལ་ཡང་ཅིག་ཆོས་བརྒྱད་དཀར་ནག་ཁྲ་གསུམ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་གྱུར་ནས་བྱ་བ་ག་རེ་བྱས་ནས་འཇིག་རྟེན་ཆོས་བརྒྱད་རྐྱང་རྐྱང་དེ་འདྲས་རྐྱང་རྐྱང་བྱས་བྱས། ཆོས་བརྒྱད་དཀར་ནག་ཁྲ་གསུམ་གྱི་རྐྱེན་བྱས་ནས་ད་ཆོས་བརྒྱད་དཀར་ནག་ཁྲ་གསུམ་ལ་མིང་འདོགས་བྱས་ན་གདོན། གདོན་ང་ཚོ་ཁོག་ལ་གདོན་ཞུགས་ཤག་ཟེར་ཞིག་འདུག་བ། སོ་སོའི་བསམ་བློ་མིན་པ་བྱས་ནས་ཨ་ནི་ཅིག་འདྲེ་སོགས་འདི་འདྲའི་ཨ་ནི་རྣམ་ཤེས་དེ་ཚོ་སེམས་ལ་ཞུགས་ཡོང་དུས་ཙང་ནས་ཨ་ནི་སྤྱོད་པ་འདྲ་མི་འདྲ་གང་ག་སྡུག་རུས་ཉིན་མཚན་གང་ག་བྱེད་ཀྱི་འདུག་བ། དཔེ་དེ་ནང་བཞིན་ཆོས་བརྒྱད་དཀར་ནག་ཁྲ་གསུམ་གྱི་གདོན་ཆེན་པོ་ང་རང་ཚོའི་སྙིང་ལ་ཞུགས་པས་ཨ་ནི་ག་རེ་བྱས་འདུག་སྡུག་བསྔལ་ལ་བདེ་བ། འོ་ད་དེ་འདྲ་བྱས་ནས་སྡུག་བསྔལ་བདེ་བར་འཛིན་པའི་ལོག་ཤེས་ཅན། ཕྱིན་ཅི་ལོག་གི་རྟོག་པས་བསྒྲིབས་པ་དག་སྲིད་པའི་ཆུ་བོ་ཆེ་ལས་བསྒྲལ་དུ་གསོལ་ཟེར་ང་ཚོ་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་པ། བྱས་ཙང་སྡུག་བསྔལ་ལ་བདེ་བར་འཛིན་བྱས་མ་བྱས་ན་སྡུག་བསྔལ་གྱི་རང་བཞིན་རེད། དེ་ལ་ང་རང་ཚོའི་ངོས་ནས་བདེ་བ་རེད་བསམ་བྱས། ང་ཚོ་རྟག་པར་ལུང་དེ་དྲན་གྱི་ཡོད་པ། བདེ་བ་འདོད་པའི་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་ལྷག་པར་རྒྱུག་སེམས་ནང་ལ་ག་རེ་འདོད་ཀྱི་རེད། བདེ་བ་འདོད་ཀྱི་ཡོད་རེད། ཡིན་ནའི་བྱེད་ཡག་དེ་ག་རེ་ཟེར་ན། སྡིག་པ་མི་དགེ་བ་རྐྱང་རྐྱང་། བདེ་བ་ཐོབ་བྱེད་ཀྱི་རྒྱུ། དགེ་བ་མ་བསྒྲུབས་པ་བྱས་དགེ་བ་ལ་དགྲ་བོ་ནང་བཞིན་བལྟས་བྱས། སྡིག་པ་མེད་པ་བཟོས་བྱས་ད། དགེ་བའི་གཉེན་པོའི་སོར་དགྲ་བོ་འདི་ག་རེ་ཟེར་ན་སྡིག་པ་མི་དགེ་བ་རེད་པ། མི་དགེ་བ་ལ་དགྲར་ལྟ་དགོས་རེད། དེ་ལ་ང་ཚོ་ག་རེ་ལྟ་དགོས། འདོད་ཡག་དེ་བདེ་བ་འདོད། དེའི་རྒྱུ་དགེ་བ་དེ་ལ་དགྲ་ནང་བཞིན་འཛིན་བྱས། དེ་སྡིག་པ་རྒྱང་རིང་སང་སང་མེད་པ་བཟོ་ག་འདུག་ད་དེ་འདྲས་བྱེད་ཀྱི་འདུག་ཟེར། བདེ་བ་འདོད་པའི་གཏི་མུག་པས། དེ་ང་ཚོ་གཏི་མུག་མ་རིག་པ་མི་ཤེས་པའི་རྐྱེན་བྱས་ནས་འོ་ད་དེ་འདྲས་བྱས་བཞག་ཟེར། བདེ་བ་འདོད་པའི་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་ལྷག་པར་རྒྱུག་སེམས་ནང་ལ་སྡུག་བསྔལ་དོར་འདོད་གང་ག་བདེ་བ་རེད་པ། བདེ་བ་འདོད་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད་པ། སྡུག་བསྔལ་དོར་འདོད་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་པ་དེ་ཡོད་རེད། དེ་ལས་བྱེད་ཡག་དེ་ག་རེ་ཟེར་ཟེར་ན་སྡིག་པ་རྐྱང་རྐྱང་། སྡུག་བསྔལ་ཉིད་ལ་ལྷག་པར་རྒྱུག་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་སྒྲུབ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཅིག་འབད་བརྩོན་བྱེད་ཡག་དེ་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་ལ་འབད་བརྩོན་བྱེད་ཡག་འདོད་ཡག་དེ་བདེ་བ་རྐྱང་རྐྱང་འདོད་བསྡད་ཀྱི་ཡོད། འོ་ད་དེ་འདྲས་བྱ་དེ་ང་ཚོ་གཏི་མུག་མ་རིག་པས་བསྒྲིབས་བྱས་དེ་འདྲས་བྱེད་ཀྱི་འདུག་ད་ཉི་མ་དེ་རིང་འདིར་མ་བྱེད་ཟེར་ཡག་ཚོད་དེ། ཆོས་བརྒྱད་དཀར་ནག་ཁྲ་གསུམ་དོན་ཆེན་པོ། སྙིང་ལ་ཞུགས་པའི་སྡུག་བསྔལ་བདེ་བ་རུ། བཟུང་ནས་གཏན་གྱི་འདུན་མ་རླུང་ལ་བསྐུར། གཏན་འདུན་གཏན་གྱི་འདུན་མ་གང་ག་ལ་རླུང་ལ་བསྐུར་ཤག་ཟེར་བ་ད་དེ་འདྲས་བྱས་དེ་འདྲས་མ་བྱེད་ཟེར་ཅི་བྱས། ད་ནི་ཕན་བདེ་ལེགས་ཚོགས་སྒྲུབ་པའི་གཞི། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་འདི། ངེས་ལེགས་རིན་ཆེན་གླིང་དུ་མ་ཕྱིན་པར། འཁོར་བ་སྟོང་ལོག་བྱས་ན་སྙིང་རྩ་རུལ། དེ་འདྲའི་བཀའ་གནང་འདུག་བ། ད་ནི་ཉི་མ་དེ་རིང་ནས་བྱས་བྱས། ད་བདེ་ལེགས་ཀྱི་བདེ་ལེགས་ག་ས་ཕན་བདེ་ལེགས་ཚོགས་སྒྲུབ་པའི་གཞི་མ། དལ་འབྱོར་གྱི་གྲུ་གཟིངས་ལ་བརྟེན་ནས་ཟེར། ཕན་པ་དང་བདེ་བའི་ལེགས་ཚོགས་སྒྲུབ་ཡག་གི་གཞི་མ་དེ་དལ་འབྱོར་གྱི་གྲུ་གཟིངས། ང་རང་ཚོ་ལུས་རྟེན་དེ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལྟ་བུ། ད་འདི་རྙེད་པ་འདིས་ཨ་ནི་ངེས་ལེགས་རིན་ཆེན་གླིང་དུ། ངེས་ལེགས་སྒྲུབ་ཡག་གི་རིན་པོ་ཆེའི་གླིང་། ངེས་ལེགས་དེ་རིན་པོ་ཆེའི་གླིང་ལྟ་བུ། ད་རིན་ཆེན་གླིང་ལ་ནོར་བུ་ལེན་ཡག་ཚོད་བྱེད་གྲུབ། ད་ངེས་ལེགས་ལ་དཔེ་བཞག་གནང་འདུག་བ། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་གྲུ་གཟིངས་ལ་དཔེ་བཞག་འོ་ཡ། ཨ་ནི། ངེས་ལེགས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་གང་པ་ཟེར་ན་རིན་ཆེན་གླིང་། རིན་པོ་ཆེའི་གླིང་གི་ནོར་བུ་ལྟ་བུ། ད་དེ་འདྲས་ལ་རིན་པོ་ཆེའི་གླིང་ཁོ་རང་བཞག་ནས་འགྲིག་འདུག་དེ་ནོར་བུ་ལྟ་བུ་ལ་དཔེ་བཞག་ནས། ད་དུ་སམ་འཕྲོ་བརླག་བཏང་མ་བཞག་པ་བྱས་བྱས་དལ་འབྱོར་གྱི་གྲུ་གཟིངས་འདི་ལན་གཅིག་རག་པར་རག་དུས་ཙང་ནས། ཨ་ནི་ངེས་ལེགས་ཀྱི་རིན་ཆེན་གླིང་དུ་མ་ཕྱིན་བར་དུ་ཨ་ནི་འཁོར་བར་སྟོང་ལོག་བྱས་ན་སྙིང་རྩ་རུས། འོ་ད་དེ་འདི་མ་ཕྱིན་བར་དུ་ད་འབད་བརྩོན་བྱེད་བར་ད། འཁོར་བ་ལ་ཁར་སང་འཁོར་བར་སྟོང་ལོག་ཚུར་འཁོར་ཡོང་དུས་ཙང་ནས་ལག་པ་སྟོང་པར་ལོག་ཡོང་ན་འགྲིག་གི་མ་རེད་ད། ངེས་ལེགས་ཀྱི་རིན་ཆེན་གླིང་དུ་ཕྱིན་བྱས་ལག་པ་སྟོང་པར་ཕྱིན་ན་འགྲིག་གི་མ་རེད་ད། འོ་ད་ང་ཚོ་ཅིག་སྙིང་པོ་ལེན་དགོས་ཀྱི་འདུག་ནོར་བུ་ལེན་དགོས་ཀྱི་འདུག་འོ་དེ་ང་ཚོ་ཅིག་བསླབ་བྱ་མདོར་བསྡུས་ན་འོ་ད་དེ་འདྲ་ཅིག་གནང་འདུག་བ། ད་དེ་ཚོ་ཅིག་དགོངས་པ་བཞེས་བྱས། འོ་དགོངས་པ་བཞེས་བྱས་ག་འདུག་ཅི་འདུག་ད་ཁ་སང་ནས་ཞུས་ལ་དེ་ཚོ་གང་ག་ལོག་འོ་ཧ་ཡ། དེ་ཚོ་གང་ག་ལོག་ཡང་ནས་ཡང་དུ་དགོངས་པ་བཞེས་བྱས། ད་ང་ཚོའི་ལམ་རིམ་ཁྲིད་ཞུས་ཚར་ཟེར་བྱས་ལམ་རིམ་དཔེ་ཆ་ཕར་ཚུར་ཕར་གཡུག་བྱས། ཡང་དུས་སང་ད་ཚོད་ག་པར་སླེབས་ཡོད་ན་བསམ་མཚམས་དེ་མ་གཏོགས་དེ་ལ་ཆོ་རེ་བསྡད་ཡ། ད་ང་རང་དེ་འདྲ་ཆགས་འདུག་ད། ཟླ་ཉིན་དཔེ་ཆ་ཁྲིད་ཡ་ད་ལོ་ཁྲིད་ག་ལྷག་མ་དེ་བར་དུ་ཨ་ནི་ད་ཟླ་ཉིན་ཁྲིད་ཚར་ག་པར་སླེབས་ཡོད་ན་བསམ་བྱས་འཚོལ་བྱས་བསྡད་རྒྱུ་དེ་འདྲ་གལ་ཡ་འདྲ་ཆགས་འདུག་བ། ད་དེ་འདྲས་མེད་པ། ད་མང་ཚོགས་ནང་ལ་དེ་འདྲས་མང་པོ་འདུག་ཁ་ཅིག་མི་ལམ་རིམ་ཆེན་མོ་ཨ་ནི་དཔེ་ལྗགས་ཀློག་གནང་བྱས་དེ་འདྲས་མང་པོ་གནང་མཁན་འདུག་དེ་ཚོ་ཤིན་ཏུ་ནས་ཡག་པོ་རེད། ད་རྗེས་སུ་ཡི་རངས། རེད་བ། ཨ་ནི་རྒན་རིན་པོ་ཆེ་གིས་ད་ལྟ་ལམ་རིམ་མཁས་པའི་ཡིད་འཕྲོག་གིས་མཚོན་པའི་དེ་ཚོ་ལམ་རིམ་ཐེངས་མ་གཉིས་ཀློག་པ་གསུམ་ཀློག་པ། འོ་ད་དེ་འདྲས་མང་པོ་ཀློག་པ་ཟེར་ནས་དེ་འདྲས་ང་ཚོ་ཡི་གེ་རྒྱབ་བྱས་ཨ་ནི་འདི་པ་འཁྱེར་ཡོང་མཁན་མང་པོ་འདུག་ད་དེ་ཚོར་རྗེས་སུ་ཡི་རངས། རེད་བ། ཨ་ནི་ལམ་རིམ་ཀློག་པ་ནང་བཞིན་གཅིག་ཀློག་གཉིས་ཀློག་གསུམ་ཀློག་དེ་འདྲས་བྱས་བྱས་ང་རང་ཚོའི་སེམས་རྒྱུད་དེ་དུལ་རུ་དུལ་རུ་རུ་བྱེད། རེད་བ། སྙེམས་ཆུང་རུ་ཆུང་རུ་ཁ་སང་ནས་ཞུ་ཡ་ཡིན་པ། ཆགས་སྡང་གི་བསམ་པ་དེ་ཆུང་རུ་ཆུང་རུ་འགྲོ་ཡ་བྱུང་བ་ཡིན་ན་ཨ་ནི་ལམ་རིམ་ཀློག་པ་དེ་བས་ཀྱང་གོ་ཆོད་དུ་ཡོད་རེད། འོ་ད་དེར་བཞག་འདི་བྱུང་འདི་ཡིན་གཅིག་མིན་གཅིག་ང་རང་ཚོ་དགོས་ཀྱི་འདུག་བ། ང་རང་ཚོ་རྗེ་ཙོང་ཁ་པས་ཁ་སང་ནས་འདི་གསུངས་པ་ཡིན་པ། དང་པོ་ནས་ལམ་དུ་སོང་བའི་ཚེ་ཧྲིལ་པོའི་དགེ་སྦྱོར་སྐྱོན་ཅན་དུ་འགྲོའོ། དེ་ཡིན་སོང་ཙང་ད་ཐོག་མར་བསྐྱངས་པའི་ཁ་ཐུག་ལ་ཡ། ང་རང་ཚོ་ལམ་ལ་ཐོག་མར་བསླབ་པའི་ཁ་ཐུག་ད་ང་ཚོ་ད་ལྟ་མང་ཆེ་དེ་ང་ཚོ་ཅིག་ལམ་ལ་ཐོག་མར་ཅིག་བསྐྱངས་མཁན་རེད་ཅེ། ང་དང་ང་འདྲ་བ་མང་ཆེ་ད་ལམ་ལ་ཐོག་མར་བསྐྱངས་མཁན་རེད་བ། ལམ་ལ་ཐོག་མར་བསྐྱངས་པའི་ཁ་ཐུག་ལ་ཁ་སང་བཤེས་གཉེན་བསྟེན་ཚུལ་ཁ་ཐུག་ཞུས་པ་ནང་བཞིན་བྱས་ནས་ད་ལྟ་འདིའི་ཁ་ཐུག་ལས། དལ་འབྱོར་དོན་ཆེན་བསམ་བློ་བཏང་པའི་ཁ་ཐུག་ལས་ཡང་ང་ཚོ་དགོངས་པ་དེ་དག་བཞེས་དགོས་རེད་ཟེར། ང་ཚོ་ཆོས་བཞི། རྗེ་རིན་པོ་ཆེ་གིས་སྟག་ལ་གསུངས་པ་ནང་བཞིན་བྱས་ནས་ཆོས་བསམ་བློ་བཞི། ག་རེ་བྱེད་དགོས་འདུག་ཟེར་ན། ཐོག་མར་གང་བསྐྱང་བར་བྱེད་པའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱས། འདི་ཡིན་གཅིག་མིན་གཅིག་ད་ནན་པོ་བྱས་བྱས་གང་ག་བློ་ལ་མར་འགྲོ་དགོས་འདུག་བ། ཐོག་མར་གང་བསྐྱང་བར་བྱེད་པའི་དམིགས་པ་དང་རྣམ་གྲངས། དམིགས་པ་རྣམས་ཀྱི་གྲངས། གོ་རིམ། ཡག་པོ་བྱས་ངེས་པ་བྱས། ད་ང་ཚོ་དལ་འབྱོར་འབྱོར་བཅུ་ཚང་བའི་ཁ་ཐུག་བྱས་ཏེ་ང་ཚོ་ཆོས་འདི་བཤད་པའི་ཁ་ཐུག་ལ་སྔོན་ལ་དལ་འབྱོར་ཟེར་དེ་ག་འདྲས་ཅིག་ཟེར་གྱི་འདུག་དེ་ཚོ་ཡག་པོ་བྱས་ངེས་ངེས་ཏག་ཏག་གཅིག་བྱས། ཨ་ནི་འདིའི་དོན་ཆེད་དུ་བསམ་བློ་གཅིག་དང་གོ་རིམ་བྱས་བྱས་མར་རིམ་པ་བཞིན་དུ་སྔོན་ལ་དལ་འབྱོར་དེ་ངོས་འཛིན་ཡག་པོ་བྱེད་བཞིན་པ་བྱས། དེ་ནས་ཨ་ནི་ཁང་པ་དོན་ཆེ་སྟངས་ཆེ་ལང་ཆེ་ལས་ཆེ་ལུགས་ཆེ་སྟངས་དེ་གའི་ངོས་འཛིན་ཡག་པོ་བྱས་ནས་དེ་ནས་ཨ་ནི་དེ་རྙེད་དཀའ་བ་ལ་སོགས་པ་དེ་དེ་འདྲའི་ངོས་འཛིན་བྱས། ཨ་ནི་རྙེད་བཀུར་སྤྱད་རིགས་པ། རིམ་པ་བཞིན་དུ་དེ་འདྲའི་ཨ་ནི་བས་ངེས་ངེས་ཏག་ཏག་བྱས་བྱས་ཨ་ནི་གོ་རིམ་བཞིན་དུ་ལག་ལེན་བཀལ་བ་རེད། འདི་ང་ཚོ་སྒོམ་གྱི་དམིགས་པ་ག་རེ་ཡིན་ནའི་ག་དུས་ཡིན་ནའི་སྒོམ་ག་འདྲས་བརྒྱབ་པ་ཡིན་ནའི་གང་ག་ལོག་ལ་གོ་བསྡད་ཡ་ཅིག་རྗེ་རིན་པོ་ཆེ་སྟག་ལ་གསུངས་པ་ནང་བཞིན་འདི་ཡིན་གཅིག་མིན་གཅིག་གི་ང་ཚོ་ས་བཅད་བྱས་བྱས་ངོས་འཛིན་བྱེད་དགོས་ཡོད་ས་རེད་ཤག་དེས་ན་ཐོག་མར་གསུངས་འདུག་བ། དེས་ན་ཐོག་མར་གང་བསྐྱང་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། ཡག་པོ་ཅིག་ངེས་པོ་ཅིག་བྱས། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་ལྡང་བར་བྱའོ་སྙམ་པའི་འཕེན་པ་ཤུགས་དྲག་པོ་ཞིག་བཏང་། ད་ང་ཚོ་འདི་ལ་ཡང་ས་བཅད་བྱས་ན་བཞིའི་སོར་ཅིག་ཡོང་གི་འདུག་ཟེར་ད། དང་པོ་དེ། གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་ངེས་པར་བྱས། དེ་ནས་གོ་རིམ་ངེས་པར་བྱས། གཉིས་བྱུང་སོང་ང་། ཡང་མིན་ན་འདི་གཉིས་ཀྱི་གྲངས་དང་གོ་རིམ་དེ་ནི་ངེས་ངེས་བྱས་གཅིག་ལ་བཏང་། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་ལྡང་བར་བྱའོ་སྙམ་པའི་འཕེན་པ་ཤུགས་དྲག་པོ་ཞིག་བཏང་། གཉིས་པ་བྱས། ཨ་ནི་ཇི་ལྟར་ངེས་པར་བྱས་པ་དེ་ལས་ལྷག་ཆད་མེད་པར་དྲན་པ་དེ་ཤེས་བཞིན་གྱིས་བསྐྱང་བར་བྱ། འདི་གསུམ་པ་དང་བཞི་པ་དོ་བྱས་ནས་འགྲིག་འདུག་ཡང་མིན་ན་ལྟག་མ་དེ་གྲངས་ངེས་པར་བྱས་པ་དང་གོ་རིམ་ངེས་པར་བྱས་ནས་གཉིས་བཏང་ནས་འགྲིག་འདུག་ཡང་མིན་ན་འདི་གཉིས་ཤེས་བཞིན་གཉིས་དང་གཤམ་མ་དེ་གཉིས་ལ་བཏང་ནས་ཨ་ནི་ལྔ་ཟེར་ནས་འགྲིག་འདུག་ད་རྡོག་རྡོག་བྱས་ན་འདི། སྒོམ་ག་འདྲས་ཤིག་བརྒྱབ་པ་ཡིན་ནའི་ལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རྗེ་ཙོང་ཁ་པའི་སྟག་ལ་ལམ་རིམ་ཆེན་མོའི་ས་བཅད་ཁ་ས་སྟག་ལ་གསུངས་པའི་སྐབས་དུ་གསུངས་སོང་བ། དང་པོ་ནས་ལམ་དུ་ཤོར་བའི་ཚེ་དགེ་སྦྱོར་སྐྱོན་ཅན་དུ་འགྲོ་བ་དེ་གསུངས་ཚར་ནས་ཨ་ནི་ཁམས་པ། དེས་ན་དེ་འདྲས་ཡིན་སོང་ཙང་ཐོག་མར་གསུངས་འདུག་བ། དེ་ཡིན་གཅིག་མིན་གཅིག་ཅིག་ངེས་པ་བྱས་བྱས་འདི། དགོངས་པ་ཅིག་བཞེས་རོགས་གནང་སྟེ། དེས་ན་ཐོག་མར་གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་། གོ་རིམ་ངེས་ངེས་བྱ། གྲངས་དང་གོ་རིམ་དེ་ཡག་པོ་ཅིག་ངེས་པ་ཡག་པོ་བྱས། ངེས་པ་ཡག་པོ་བྱས། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་ལྡང་བར་བྱའོ་སྙམ་པའི་འཕེན་པ་ཤུགས་དྲག་པོ་བྱས། འོ། འཕེན་པ་བློའི་འཕེན་པ། ང་ཚོ་སེམས་ཤུགས་ཡག་པོ་ཅིག་སྐྱེ་དགོས་ཀྱི་འདུག་ཟེར་བཏང་ལ། ད་ཇི་ལྟར་ངེས་པར་བྱས་པ་དེ་ལས་ཨ་ནི་གང་བ་ཟེར་ན་ལྷག་ཆད་མེད་པར་དྲན་ཤེས་བཞིན་དང་ལྡན་པས་བསྐྱང་བར་བྱའོ། ཨ་ནི་དངོས་སུ་ལག་ལེན་ཐོག་ཏུ་བཀལ་བའི་ཁ་ཐུག་ལ་དྲན་པ་དང་ཤེས་བཞིན་དང་ལྡན་པ། དྲན་པ་དང་ཤེས་བཞིན་ཟེར་དེའི་གནད་འགག་དེ་ཁ་སང་བདག་ལ་ཞེ་དྲག་ཞུས་ཚར་ཡིན་པ། དྲན་པ་དང་ཤེས་བཞིན་གྱི་དྲན་པས་ཨ་ནི་དམིགས་རྣམ་མི་བརྗེད་པ་བྱས། ཤེས་བཞིན་གྱིས་ཨ་ནི་དམིགས་རྣམ་བརྗེད་ནས་གཞན་ལ་གཡེང་བ་དེ་ཚོ་ཡང་བསྐྱར་ཧ་གོ་བ་བྱས་བྱས་ཡང་བསྐྱར་ཨ་ནི་དམིགས་པ་ལ་ཚུར་ཨ་ནི་གཏད་པ་བྱས། ང་ཚོ་ཅིག་རྟ་ར་འདི་རྟ་དེ་འདྲའི་རྟོད་པ་དེ་འདྲ་བརྒྱབ་བྱས་ཕུར་པ་འདི་འདྲ་བཏགས་བཞག་པའི་ཁ་ཐུག་ལ་ཡ། སྐབས་རེ་རྟ་དེ་ཡང་ཕུར་པ་དེ་ནས་ཤོར་བ་བྱས་གཞན་དག་ཅིག་ལ་འགྲོ་གི་འདུག་ན་ཡང་ཕི་ནས་ཚུར་ཟིན་བྱས། རང་འཇགས་རྟོད་པ་དེ་ལ་བརྒྱབ་བྱས་བཞག་འབྱོར་བ་འོ་དེ་ང་ཚོ་ཅིག་དྲན་པ་དང་ཤེས་བཞིན་གྱི་དྲན་པས་རྟ་ཕུར་པ་ལ་བཏགས་པ་ནང་བཞིན་བྱས། ཤེས་བཞིན་གྱིས་ཕུར་པ་ལས་ཤོར་བའི་ཁ་ཐུག་ལ་ཤོར་བ་ཧ་གོ་བྱས་རང་འཇགས་ཚུར་ཟིན་བྱས་ཨ་ནི་ཕུར་པ་དེ་ལ་བཏགས་པ་བྱས། དེ་ལ་ཤེས་བཞིན་གྱི་ཚུལ་དེ་བྱེད་ལས་དེ་འདྲས་བྱེད་འོ་རེད་བ། འོ་དེ་ནང་བཞིན་བྱས་ནས་དམིགས་རྣམ་དེ་ཚོ་སྐྱོང་སྟངས་དང་འོ་ད་དེ་འདྲས་བྱེད་འོ་ད་འདིར་བཞག་འདི་ག་འདུག་ཅིག་ཏུ་དེ་འདྲ་ཅིག་གནང་རོགས་གྱིས་ཟེར་ཅིག་འོ་ད་འདི་གཅིག་བྱས། ཨ་ནི་ཁ་སང་ལྟག་ལ་ཞུས་པ་ནང་བཞིན་ད་ལྟ་ལྷག་པར་དུ་ད་ལྟ་དལ་འབྱོར་འདིའི་ཁ་ཐུག་ལ་སྙིང་པོ་ལེན་པའི་ཁ་ཐུག་ཁ་སང་དལ་འབྱོར་དོན་ཆེ་བ་ས་འདི་ཁ་ཐུག་ལ་བཤད་སྟངས་ཁ་སང་ལྟག་ལ་ཡང་རྗེ་རིན་པོ་ཆེ་གིས་འདི་འདྲས་གསུངས་གནང་སོང་བ། འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ང་ཚོ་ག་རེ་ཟ། ས་བཅད་བཞིའི་སྒོ་ནས་བཤད་དགོས་རེད་ཟེར། དལ་འབྱོར་སྙིང་པོ་ལེན་པ་ཟེར་བས། དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་དུས་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ་ཆོས་ཤིག་བསམ་དགོས། འོ་དེ་གསུངས་སོང་ཨ། འདི་ཡང་དགོངས་པ་བཞེས་རོགས་བྱེད་ཟེར་ད། དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་དུས་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ་ཡིན་གཅིག་མིན་གཅིག་ཆོས་བཞི་བསམ་དགོས་ཀྱི་འདུག་ཆོས་བཞིའི་དོན་དག་བསམ་བློ་བཏང་དགོས་ཀྱི་འདུག་འོ་ད་དེ་འདྲས་གསུངས་འདུག་བ། ད་ཆོས་བཞི་དེ་ག་རེ་རེད། དང་པོ་སྒྲུབ་དགོས་ཀྱི་རེད། སྒྲུབ་དགོས་ཀྱི་འདུག་ཟེར། སྒྲུབ་དགོས་ཀྱི་འདུག་ཟེར། གཉིས་པ་ང་ཚོས་སྒྲུབ་ནུས་ཀྱི་འདུག་ཟེར། གསུམ་པ་འདི་གང་བ་ཟེར་ན་ཚེ་འདི་ལ་སྒྲུབ་དགོས་ཀྱི་འདུག་ཟེར། ཨ་ནི་བཞི་པ་དེ་ལ་ད་ལྟ་ནས་སྒྲུབ་དགོས་ཀྱི་འདུག་གསུངས་སོང་བ། འོ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་སྙིང་པོ་ལེན་དུས་མཚན་ཉིད་ཚང་བ། ང་ཚོ་ད་སྙིང་པོ་ལེན་ཡག་ཙམ་ལ་སླེབས་ཡོང་གི་རེད་པ། འོ་སྙིང་པོ་ལེན་ཡག་ས་འདི་བཤད་ཡག་ཁ་ཐུག་སླེབས་ཡོང་རེད། ད་སྔོན་ལ་ཡང་སྙིང་པོ་ལེན་ཡག་བསམ་པ་དེ་སྐྱེ་དགོས་འདུག་བ། སྙིང་པོ་ལེན་འདོད་ཀྱི་བསམ་པ་དེ་ཀུན་སློང་དེ་སྐྱེ་དགོས་ཀྱི་འདུག་སྙིང་པོ་ལེན་འདོད་བསམ་པ་སྐྱེ་བ་ལ་ཡིན་གཅིག་མིན་གཅིག་ཆོས་བཞི་པོ་དེ་ཚང་དགོས་རེད། ཆོས་བཞི་དེ་སྒོ་ནས་བསམ་བློ་བཏང་དགོས་རེད། འོ་ད་འདི་ཡིན་གཅིག་མིན་གཅིག་ང་ཚོ་ཁ་སང་བས་ནན་པོ་ཞུ་ཡག་ཡིན་པ། འོ་སྙིང་པོ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་འདུག་ཟེར། དལ་འབྱོར་ལ་སྙིང་པོ་ལེན་དགོས་ཀྱི་འདུག་ཟེར། འོ་ད་འདི་གཅིག་བསམ་དང་པོ་དེ། རྒྱུ་མཚན་དེ་ང་ཚོ་བཞི། སེམས་ཅན་ཐམས་ཅད་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་པས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར་རོ། འོ་ད་རྒྱུ་མཚན་འདི་བཀོད་སོང་ང་། རྟགས་དང་པོ་དེ་ཡིན་པ། འོ། སྒྲུབ་དགོས་པའི་རྒྱུ་མཚན་དེ། ད་གཉིས་པ་དེ་གང་པ་ཟེར་ན་འདི་ང་ཚོ་ལ་སྒྲུབ་ཐུབ་ཀྱི་འདུག་ང་རང་ཚོ་མ་བྱས་པ་རང་རེད་མ་གཏོགས་ང་རང་ཚོ་བྱས་ན་ང་རང་ཚོའི་ལུས་རྟེན་འདི་ལ་ཆ་རྐྱེན་གང་ག་ཚང་ཤག་འོ་དེ་གསུང་གི་འདུག་བ། ཆ་རྐྱེན་གང་ག་ཚང་གི་འདུག་ང་ཚོ་བྱེད་ཐུབ་དེ་ང་ཚོ་ལ་བྱེད་ཡག་ཆ་རྐྱེན་གང་ག་ཚང་བའི་ཕྱིར། ཚང་དེ་ཕྱིའི་རྐྱེན་དགེ་བའི་བཤེས་གཉེན་དང་ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ། འོ་དེ་གསུངས་ད། ཕྱིའི་རྐྱེན་བླ་མ་དགེ་བའི་བཤེས་གཉེན་དང་གྲོགས་ཚངས་པར་མཚུངས་པ། དེ་ཚོ་གང་ག་ང་ཚོ་ལ་འདུག་ག་ནང་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡང་ཆ་ཚང་ཚང་འདུག་ག་འོ་ད་དེ་འདྲས་ཟེར་ཡ་བྱས། འདི་གཉིས་པོ་རྒྱུ་མཚན་གཉིས་པ་བྱས། གསུམ་པ་དེ་ཨ་ནི་གང་པ། ཚེ་འདི་ལ་ཡིན་གཅིག་སྒྲུབ་དགོས་འདུག་ཟེར། ཚེ་འདི་ལ་སྒྲུབ་དགོས་འདུག་ཟེར། ཚེ་འདི་ལ་མ་སྒྲུབ་ཡིན་ན་འདི་ནས་ཤི་ནས་ངན་སོང་ལ་སྐྱེ་བ་ཡིན་ན་ཨ་ནི་ཁྱོན་ནས་སྒྲུབ་ཡག་གོ་སྐབས་ཁོ་རང་རག་གི་མ་རེད་པ། འོ་ཆོས་ཞེས་པའི་སྒྲ་ཙམ་ཡང་ཐོས་ཡག་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། འོ་ད་འདི་ཡིན་ད། ཚེ་འདི་ལ་ཡིན་གཅིག་མིན་གཅིག་སྒྲུབ་དགོས་འདུག་མ་སྒྲུབ་ན་ཨ་ནི་སྐྱེ་བ་དུ་མར་དལ་འབྱོར་ཤིན་ཏུ་རྙེད་དཀའ་བའི་ཕྱིར་རོ་གསུངས་འདུག་བ། ཚེ་འདིར་མ་སྒྲུབ་ན་སྐྱེ་བ་དུ་མར་དལ་འབྱོར་ཤིན་ཏུ་རྙེད་དཀའ་བའི་ཕྱིར་རོ། འོ་འདི་བྱས། ཨ་ནི་བཞི་པ་འདི་ལ་ཡིན་གཅིག་མིན་གཅིག་ད་ལྟ་ཉིད་ནས་སྒྲུབ་དགོས་འདུག་ཡིན་གཅིག་ད་ལྟ་ནས་སྒྲུབ་དགོས་འདུག་ད་ལྟ་ནས་སྒྲུབ་དགོས་པའི་རྒྱུ་མཚན་གང་པ་ཟེར་ན། ད་ལྟ་ནས་མ་སྒྲུབ་ན། ནམ་འཆི་ལ་ངེས་པ་མེད་པའི་ཕྱིར་རོ། རྒྱུ་མཚན་བ་དེ། ང་རང་ཚོ་ག་དུས་ཤི་མ་ཤི་ངེས་དེ་ངེས་པ་ཁྱོན་ནས་མི་འདུག་བ། ནམ་འཆི་ངེས་མེད་འཆི་བའི་དུས་ཀྱི་ཚེ་ཟེར་གྱི་ཡོད་པ། འོ་ཧ། ག་དུས་ཤི་མིན་ཁྱོན་ནས་ང་ཚོ་གཏན་འཁེལ་བ་བཤད་ཐུབ་ཡ་མི་འདུག་བ་ཟེར། ནམ་འཆི་ལ་ངེས་པ་མེད་པའི་ཕྱིར་རོ། འོ་ད་རྒྱུ་མཚན་འདི་སྐད་དེ་ཡང་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་བ། འདི་ང་རང་ཚོ་ཅིག་དལ་བའི་རྟེན་ལ་སྙིང་པོ་ལེན་འདོད་སྐྱེས་པ་ལ། ཡིན་གཅིག་མིན་གཅིག་གི་བསམ་པ་འདི་སྐད་ཚང་དགོས་ཀྱི་འདུག་འདི་སྐད་གསུང་གི་ནང་ལ་གཅིག་མ་ཚང་ནས་སྤྱིར་བཏང་བྱས་ན་དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱི་བསམ་པ་ཡག་པོ་ཅིག་སྐྱེ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། དེ་སོང་ཙང་ཅིག་ད་རྗེ་ཙོང་ཁ་པས་འདི་ལ་ཡང་ནན་བཤད་གནང་བྱས། ཨ་ནི་ང་ཚོ་སྙིང་པོ་ལེན་དགོས་འདུག་འོ་ད་དེ་འདྲས་བཀའ་གནང་བ་ཡིན་ས་རེད་ཤག་འོ་དེ་དགོངས་པ་བཞེས་ཡ་བྱས། འོ་ཧ་ཡ་ད་འདི་ཡན་ཆད་ང་ཚོ་ཅིག་ཨ་ནི་འདི་ཚོ་འདིའི་བར་ལ་ང་ཚོ་མང་པོ་ཅིག་སོང་ཡ་མ་རེད། ད་དེ་ཚོ་གང་ག་ལོ། ང་ཚོ་ཁ་སང་ཚིག་སྤྱི་བཏང་བྱས་ན་བློ་འགྲོ་བསྡད་མེད་ཨར་ཅི་ད་འདི་ཁ་ཐུག་ལ་ཡ། འབྲས་བུའི་སྒོ་ནས་རྙེད་དཀའ་བ་ནི་མ་ཚིག་ད་ཚིག་ཁ་ཤས་ཤིག་ཀློག་བྱས་ན་རིགས་མི་མཐུན་ཁ་ས་རིགས་མི་མཐུན་ངན་འགྲོ་རྣམས་ལ་རྣམས་ལས་ཨ་ནི་བདེ་འགྲོ་ཙམ་ཡང་སྲིད་མཐར་སྣང་ལ། ཨ་ནི་རིགས་མཐུན་བདེ་འགྲོ་ཙམ་ལ་ལྟོས་ཏེ་ཡང་དལ་བ་ཁྱད་པར་ཅན་ནི་ཆེས་དཀོན་པར་དགོངས་པའོ། འོ་འདི་བྱས་ནས་ཨ་ནི་དགེ་བཤེས་དོལ་པ་པས་འདི་ལ་ནན་ཆེར་མཛད་པས་ཆོས་གཞན་ཀུན་དེས་སྣ་དྲངས་ནས་བྱུང་སོང་བ་དང་ཡིན་པར་བྱའོ། ད་དགེ་བཤེས་དོལ་པ་ང་ཚོ་དེ་ཚོ་ག་ཚོ་བླ་མ་སོ་སོའི་ཕྱག་བཞེས་འདི་འདི་འདྲས་འདི་གནང་གི་འདུག་ཁ་སང་ཞུ་ཡ་ཡིན་པ། དགེ་བཤེས་སྤྱན་སྔ་བ་ལྟ་བུ་བྱས་ན་དལ་འབྱོར་གྱི་ད་ལྟ་འདི་ཨ་ནི་ཉམས་ལེན་ཁ་ཐུག་ལ་ཡར་མི་ལོ་15་ཏག་ཏག་བསྒོམས་པ་རེད་ཟེར་ཁ་སང་ང་ཚོ་ལོ་རྒྱུས་ཞུ་བ་ཡིན་པ། ད་ད་ལྟ་འདིའི་སྐོར་དུ་ཀུན་མཁྱེན་དོལ་པོ་བ། ཀུན་མཁྱེན་དོལ་པོ་ཤེས་རབ་རྒྱལ་མཚན། ང་ཚོ་ནམ་རྒྱུན་ལྟ་བའི་སྐོར་ལ་བྱས་ན་རྗེ་རིན་པོ་ཆེ་ལ་དགག་པ་རྒྱབ་བསྟན་ཡ་ཅིག་ལྟ་བ་ཏག་ཏག་མ་བསྟན་ཡ་དེ་འདྲས་ཅིག་ང་ཚོ་ཅིག་བལྟས་ཏེ་ང་ཚོ་དེ་འདྲས་ཡོད་རེད་བ། ཐུན་མོང་ནང་ཚུལ་ ཟེར་ན་འདྲ། ནམ་རྒྱུན་ཀུན་གྱིས་ཐོས་པ་ཀུན་གྱུར་པ་ཐོས་པ་ཟེར་ཅིག་རྗེ་རིན་པོ་ཆེ་ལ་ལྟ་བའི་སྒོ་ནས་དགག་པ་བརྒྱབ་བསྡད་ཡ་སོགས་དེ་འདྲ་ཡོད་མ་རེད་པས། འོ་ད་དེ་འདྲའི་ལྟ་བ་ཏག་ཏག་མ་བསྟན་ཡིན་སོང་སྟེ་རྗེ་རིན་པོ་ཆེ་དགག་པ་བརྒྱབ་ཟེར་ནས་མི་འགྲུབ། ད་ལྟ་བའི་ཐོག་ནས་བལྟས་ཚེ་ང་ཚོ་དེ་འདྲའི་རྗེ་རིན་པོ་ཆེ་ཞེ་དྲག་བཀག་ནས་འགོར་ད་ཡང་ཅིག་སྤྱོད་པ་ཉམས་ལེན་གྱི་ཐོག་ནས་ཟེར་ན་གང་ག་གཅིག་པ་ཡིན་པ། འོ་ད་སྤྱོད་པ་ཉམས་ལེན་ཁ་ཐུག་ལ་ཡང་དགེ་བཤེས་དོལ་པ་བས་འདི་ལ་ནན་ཆེར་མཛད་པས་གསུངས་འདུག་བ། དགེ་བཤེས་དོལ་པ་དོལ་པ་ད་ལྟ་ཤེས་རབ་རྒྱལ་མཚན་ནམ་རྒྱུན་དེ་ཡིན་པ་འདྲ། ཀུན་གྱི་དོལ་པ་ང་ཚོ་ཅིག་དབུ་མའི་ཁ་ཐུག་ལ་ཡ། ང་ཚོ་ཅིག་ལྟ་བའི་སྐོར་ལ་དགག་པ་བརྒྱབ་བསམ་རྐང་གཅིག་ད་དེ་ཡིན་པ། དྲང་ངེས་དང་དབུ་མ་དེ་ཚོ་ཁ་ཐུག་སླེབས་ཡོད་པ། འོ་ད་ཁོ་རང་ཡིན་ས་རེད། ཁོ་རང་གིས་ད་ལྟ་དེ་དལ་འབྱོར་ད་ལྟ་དེ་རྙེད་དཀའ་བ་ད་དེ་འདྲས་བསམ་ཡང་དེ་འདྲའི་ཁ་ཐུག་ལ་ཡ་ཞེ་པོ་ཅིག་ད་ནན་ཏན་ཆེན་པོ་ཞེ་པོ་མཛད་ཡོད་ས་རེད། ད་དེ་ཡོད་ན་ང་ཚོ་སྤྱིར་བཏང་བྱས་ན་ཡང་ང་ཚོ་ཅིག་ཆོས་མ་བྱེད་ཟེར་ནས་བྱེད་ཡོང་ཅིག་འདི་ཡག་པོ་ཅིག་བསམ་པ་དེ་ཡག་པོ་ཅིག་རྟོགས་པ་ཡག་པོ་ཅིག་རྒྱུད་ལ་སྐྱེས་ཡོད་ན། ཨ་ནི་ང་རང་ཚོ་ཅིག་ཆོས་མ་བྱེད་ཟེར་བཀག་པ་ཡིན་ནའི་ལས་ཅིག་བཀག་མ་ཐུབ་ཡག་ཅིག་ཆགས་ཡོད་ས་རེད། འོ་ད་དེ་འདྲས་རེད་ཤག་བྱས་ཙང་དགེ་བཤེས་དོལ་པ་བས་འདི་ལ་ནན་ཆེར་མཛད་པས་ཆོས་གཞན་ཀུན་དེས་སྣ་དྲངས་ནས་གསུངས་འདུག་བ། གཤམ་གྱི་ད་ང་ཚོ་ཅིག་འོ་ཧ་ཡི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་མཚོན་པས། འོ་ད་དེ་ཚོ་གང་ག་རྟོགས་པ་གང་ག་ལ་འདིས་སྣ་ཁ་སྣེ་དྲངས་བྱས་ཁོས་སྣེ་རུ་ཅིག་ཁྲིད་བྱས་ཡོན་ཏན་གང་ག་རང་བཞིན་གྱིས་སྐྱེ་ཡོང་ཡག་ཅིག་དེ་འདྲས་ཡོང་གི་ཡོད་ས་རེད། འོ་ད་དེ་ཚོ་དགོངས་པ་བཞེས་ཡག་དེ་གནད་འགག་ཆེན་པོ་ཡིན་པ་འདྲ། དགེ་བཤེས་དོལ་པ་བས་འདི་ལ་ནན་ཆེར་མཛད་པས་ཆོས་གཞན་ཀུན་དེས་སྣ་དྲངས་ནས་འབྱུང་བ་ལྟར་ཁ་ས་འབྱུང་གསུངས་པ་ལྟར་ཡིན་པས་འབད་བརྩོན་བྱེད་ཤོག་གསུངས་པར་བྱ། ཨ་ནི་ང་ཚོ་ཅིག་དལ་འབྱོར་གྱི་ད་ལྟ་དེ་ཚོའི་རྟོགས་པ་སྐྱེ་ཡག་ཚད་དང་དེ་འདྲས་ཟེར་གྱི་འདུག་བ། རྟོགས་པའི་ཚད་དེ་དལ་འབྱོར་གྱི་རྟོགས་པ་སྐྱེ་བའི་ཚད་ག་འདྲས་ཤིག་ཡིན་པ་ཟེར་ན། ཁ་སང་ང་རང་ཚོ་ཅིག་ཡོད་པ། རྗེ་རིན་པོ་ཆེ་ཁ་སང་ཅིག་ཨོ་ཧ་ཡེ། སྨད་ཆ་ག་ས་ཆེན། འོ་དེའི་ནང་འདིའི་བསམ་བློ་བཏང་བ་ནང་བཞིན་ཅིག་ང་ཚོ་རྟོགས་པ་སྐྱེ་བའི་ཚད་དེ་འདྲས་ཤིག་བཞག་ཤག་སྨད་ཆ་ག་གི་གཡོག་པོ་སྤོ་ཅིག་ཡོད་པ། འོ་དེ་སྤོ་དེ་ད་དེ་འདྲ་བའི་ང་ཚོ་ཅིག་སྨད་ཆ་ག་ཟེར་གཞིས་ཀ་དེ་ང་རང་ཚོ་ཚུར་ལག་པ་རག་པ་དེ་ཕལ་ཆེར་གཉིད་ལམ་མེད་འགྲོ་བསམ་པ་དགའ་སྣང་སྐྱེ་ཡ་ཚོད་འབྱོར་བ། འོ་ད་དེ་འདྲའི་རྟོགས་པ་སྐྱེ་ཡ་ཚོད་ཅིག་སླེབས་སོང་ན། ཁ་སང་ཅིག་ཕྱིན་སོང་བ་ང་ཚོ་ལམ་རིམ་ཆེན་མོའི་ད་ཀློག་གི་ཀློག་གི་བརླག་འགྲོ་གི། རྒྱལ་པོ་ཞིག་གིས་རྒྱལ་པོ་ཞིག་མཁར་དེ་གདུང་ཡོད་པ་ལ། རྒྱལ་པོ་དེ་ཡང་སྐབས་རེ་ཁ་ཤས་དཔེ་ཆ་གཞུང་ཁ་ཤས་ནང་ངས་དེ་མཐོང་སོང་ད། རྒྱལ་པོ་དེ་སྨད་ཆ་ག་གི་གཞིས་ཀའི་སོགས་དེ་ཁོ་རང་གི་གཡོག་པོ་འདི་ཡིན་པ་འདྲ། པ་ར་ལ་འདྲེ་ཕོག་པར་དེ་འདྲས་ལབ་ཤག་འདི་ཐོབ་ཟེར་བ་དེ་འགྲོ་མི་ནུས་བཞིན་དུ་གདུང་ཞིག་བཟུང་ནས་བྲོས་བཤད་བྲོས་བྱེད་ཅིང་སྨད་ཆ་གར་ཐོབ་པ་དེ་རྨི་ལམ་མི་རུང་ཟེར་ཏེ། འོ་འདི་ནང་བཞིན་རྟོགས་པ་སྐྱེ་ཚད་འདི་རྟོགས་པ་སྐྱེ་བའི་ཚད་འདི་བཞག་ན་བཞག་ང་ཚོ་ལམ་རིམ་གྱི་ད་ཉམས་ལེན་གནང་མཁན་གཞན་དག་གིས་དལ་འབྱོར་ཐོབ་པའང་ཐོབ་པ་ལའང་དེ་ལྟ་བུའི་ཨ་ནི་དགའ་བ་རྙེད་ནས་ཆོས་སྒྲུབ་པ་དགོས་ཟེར་བ་ད་དེ་འདྲས་གསུངས་ན་བཞག་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཐོབ་བོ་ཐོབ་པ་རྨི་ལམ་མེད་འགྲོ་བསམ་པ་དེ་འདྲའི་དགའ་སྣང་ཅིག་སྐྱེ་བ་རེད། དེ་འདྲའི་དགའ་སྣང་སྐྱེས་སོང་ན་གང་པ་ཟེར་ན། ཨ་ནི་དལ་འབྱོར་གྱི་རྟོགས་པ་སྐྱེ་བའི་ཚད་ཡིན། འདི་འདྲའི་ཟེར་འདུག་ད་དལ་འབྱོར་གྱི་རྟོགས་པ་སྐྱེ་བའི་ཚད་སྨད་ཆ་གར། འོ་དེ་ཡིན་ད། ཨ་ནི་སྨད་ཆ་ག་ཟེར་དུས་ལྷུན་གྲུབ་རྫོང་རེད་ཟེར། ཡང་ལྷུན་གྲུབ་རྫོང་མ་རེད། མཁར་རྩེ་རེད། མཁར་རྩེ་དང་ལྷུན་གྲུབ་རྫོང་ལོགས་ཀ་བཤད་མཁན་སོགས་ཀྱི་འདུག་ད་ཞེ་དྲག་ང་ཚོ་ཇུས་གཏོགས་གང་ཡོད་མ་རེད། ད་ཚོ་ཁ་སང་ཞུས་ཚར་རེད། འདི་གཅིག་བྱས། དེས་ང་ཚོ་དལ་འབྱོར་གྱི་རྟོགས་པ་སྐྱེ་བའི་ཚད་དེ་འདྲ་ཅིག་བཞག་ན་བཞག་ཨ་ནི་དོན་ཆེ་བ་དང་། ཨ་ནི་རྙེད་དཀའ་བ་ལ་སོགས་པ་དེ་འདྲའི་རྟོགས་པ་སྐྱེ་བའི་ཚད་དེ་རྗེ་རིན་པོ་ཆེའི་གསུང་འདི་ནང་བཞིན་ཨ་ནི་རྟོགས་པ་སྐྱེས་ཟེར་ན་ཨ་ནི་རྙེད་དཀའ་བ་དང་དོན་ཆེ་བའི་རྟོགས་པ་སྐྱེ་བ་རེད་དེ་འདྲས་ཟེར་ཤག་འདི་ང་ཚོ་སྟབས་བདེ་བྱས་ན་རྗེ་རིན་པོ་ཆེའི་གསུང་འདི་འདྲ་ཞིག་འདུག་བ། དོན་ཆེ་བསམ་ན་དོན་མེད་འདའ་བ་སྤང་། རྙེད་དཀའ་རིག་ན་ཨ་ནི་གྱི་ནར་སྡོད་པ་སྡོད་ཐབས་མེད། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད་ཟེར་དེ་འདྲའི་རྟོགས་པ་དང་རྟོགས་པ་སྐྱེ་བའི་ཚད་དེ་ཡིན་ཟེར་དེ་འདྲའི་ཟེར་གྱི་འདུག་ད་ཞིབ་ཚགས་པོ་གང་ག་ལ་རྟོགས་པ་སྐྱེ་བའི་ཚད་རེ་རེ་བཞག་ཟེར་ན། དོན་ཆེ་བསམ་ན་དོན་མེད་འདའ་བ་སྤང་། ད་དོན་ཆེ་བའི་རྟོགས་པ་སྐྱེ་བ་དེ་ང་ཚོ་ཉིན་མཚན་མེད་པ་ཟེར་བ་རེད། ད་ང་ཚོ་བྱས་ན་ཉིན་མཚན་མེད་པ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་བ། ད་དེ་འདྲ་བའི་དུས་ཚོད་འཕྲོ་བརླག་བཏང་བའི་ཁ་ཐུག་ལ་ད་དེ་འདྲ་བའི་དུས་ཚོད་འཕྲོ་བརླག་བཏང་ན་ད་ཕངས་ལ་བསམ་པ་ཅིག་ངང་ངང་ཤུགས་ཤུགས་ཟེར་ན་འདྲ། དེ་འདྲའི་ང་ཚོ་ཅིག་སེམས་ལ་རང་བཞིན་གྱི་ཅིག་འཆར་ཐུབ་པ་ཅིག་བྱུང་སོང་ན་གང་པ་དོན་ཆེ་བའི་རྟོགས་པ་སྐྱེ་བའི་ཚད་དེ་ཡིན། རེད་བ། དོན་མེད་འཕྲོ་བརླག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་ཆོས་མ་བྱས་པ་བྱས་བྱས་ད་ག་སེ་ཅིག་ཅ་ཡོ་པ་ཡོ་བྱས་བྱས་བསྡད་བསྡད་པ་དེ་ཕངས་ལ་ཨ་བསམ་པ་ཅིག་རེད་བ། དེ་འདྲའི་ང་ཚོ་དུས་ཚོད་འཕྲོ་བརླག་རེད་ཨ་བསམ་པ་བསམ་པ་ངང་ངང་སྐྱེ་ཡག་ཅིག་བྱུང་སོང་ན་གང་པ་ཟེར་ན། ཨ་ནི་ཅིག་དོན་ཆེན་གྱི་རྟོགས་པ་རྙེད་པའི་ཚད་ཟེར་བ་རེད་བ། ད་འོ་ད་འདི་བྱས། ཨ་ནི་རྙེད་དཀའ་རིག་ན་གྱི་ནར་སྡོད་པ་ཕངས། རྙེད་དཀའ་བ་དེ་ཧ་གོ་བ་ཡིན་ན་ད་ག་སེ་འཕྲོ་བརླག་བཏང་པ་དེ་ཕངས་པོ་རེད་ཤག་བསམ་ཅིག་འོ་ད་དེ་འདྲ་ཅིག་ང་ཚོ་རྗེ་རིན་པོ་ཆེ་དེ་འདྲ་ཅིག་འདུག་བ། དོན་ཆེ་བསམ་ན་དོན་མེད་འདའ་བ་ཕངས། རྙེད་དཀའ་རིག་ན་གྱི་ནར་སྡོད་པ། ག་ས་རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད། ཨོ་རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད་ཟེར་དེ་འདྲའི་ང་ཚོ་ཅིག་རྟོགས་པ་དེ་འདྲ་སྐྱེས་སོང་ན་ཟེར་ཅིག་ཨ་ནི་ང་ཚོ་ཅིག་རྙེད་དཀའ་བ་དང་ཨ་ནི་དོན་ཆེ་བ་ད་དེ་འདྲའི་ང་ཚོ་རྟོགས་པ་སྐྱེ་བའི་ཚད་འདི་ཡིན། འོ་ད་དེ་འདྲའི་ང་ཚོ་ཅིག་ཞིབ་ཚགས་པོ་ར་ཅིག་ལབ་ནས་ཡིན་ན་ཡང་སོ་སོའི་རྟོགས་པ་སྐྱེ་བའི་ཚད་ཞོག་ཟེར་ན་དེ་འདྲས་ཟེར་ཤག་ད་འདུག་སེ་ལབ་ན་འགྲིག་གི་འདུག་མི་འདུག་ཨ་ནི་ང་ཚོ་དཔྱད་པ་བྱེད་རོགས་བྱེད། འོ་ད་འདི་ཡན་ཆད་ང་ཚོ་ས་བཅད་ར་བྱས་ན་ད་ང་ཚོ་རྩ་བའི་ས་བཅད་གཅིག་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་དེ་ས་བཅད་དེ་ཚར་ཤག་ད། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ཏེ། ད་མ་ཚིག་ཁ་ཤས་ཤིག་མ་ཚིག་ཀློག་ཚིག་ཡིན། ད་ད་ཅིག་གོ་རང་བྱས་ན་སྤྱི་བཏང་བྱས་ན་འདི་ག་དུ་བཞག་སོང་བཞག་ཤོག་བསམ་ཞིག་ད་དུས་སང་ལས་ཨ་ནི་ང་ཚོ་འདི་ལ་མ་དུས་ཚོད་རང་འདི་ལ་མ་འགོ་བཙུགས་ཡ་སོང་བ། ད་ཡིན་ན་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གཉིས་ཟེར་དེ་མ་ང་ཚོ་དུས་ཚོད་ཏོག་ཙམ་ཡོད་ས་མ་ཀློག་བྱས་ན་འགྲིག་གི་འདུག་ར་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ། ཨ་ནི་ང་ཚོ་སྤྱི་བཏང་བྱས་ན་སྙིང་པོ་ཇི་ལྟར་ལེན་པའི་ཚུལ་འདི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་ཅིག་ལམ་རིམ་གྱི་ད་ཅིག་ཁྲིད་བྱེད་དུས་ཁ་ཐུག་ལ་གདུལ་བྱ་ཁྲིད་སྟངས་འདི་ལ་མི་འདྲ་ཅིག་ཁག་གཉིས་ཡོད་རེད། དེ་འདྲས་གསུང་གི་འདུག་བ། ཁག་གཉིས་ཡོད་རེད། ད་ང་ཚོ་ཅིག་ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྣོན་པོ་ཁྲིད་སྟངས་གཅིག་དང་། དབང་པོ་རྟུལ་པོའི་ཁྲིད་སྟངས་གཅིག་དེ་འདྲས་གཉིས་སུ་གསུང་གི་འདུག་དབང་པོ་རྣོན་པོ་ར་ཅིག་ཡིན་པ་ཡིན་ན་ད་དེའི་བར་ལ་ཡ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ཏེ་སྔོན་ལ་མ་བཤད་པ་བྱས་བྱས་དེའི་བར་ལ་ཡ་ཨ་ནི་ལྷག་མཐོང་གི་སྐོར་དེ་བཤད་བྱས། ལྷག་མཐོང་གི་སྐོར་དེ་བཤད་བྱས་དེ་འདྲས་ཁྲིད་ཡག་ཅིག་ཐབས་ཀྱི་ག་ཚད་ལུགས་སྲོལ་གཅིག་ཡང་སྐབས་རེ་ང་ཚོ་ཅིག་ད་ལྟའི་འདིའི་ལམ་རིམ་ནང་ཆེན་མོ་རང་ན་ཡོད་པ་ནང་བཞིན་བྱས་བྱས་ད་ལྟ་འདི་ཨ་ནི་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ལབ་ཚར་ནས་ད་གའི་གཞུག་གུ་ཐང་རང་ཨ་ནི་ག་པར་ཟེར་ན་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཨ་ནི་མ་ཁ་ཐུག་ལ་མ་གསུང་ཡག་དེ་འདྲས་ང་ཚོ་ཅིག་བླ་མའི་ཕྱག་སྲོལ་དེ་འདྲས་གཉིས་ཡོད་རེད་གསུང་གི་འདུག་བ། ད་ང་ཚོ་རྒན་རིན་པོ་ཆེ་རྩ་བའི་བླ་མས་ད་ལྟའི་འདིའི་ཁ་ཐུག་ལ་ཡ། སྙིང་པོ་ལེན་པའི་ཕྱིར་བསྐུལ་བ་མཇུག་ཏུ་ད་ག་རང་ལམ་རིམ་ཆེན་མོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཁ་ཐུག་ལ་མ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ད་ག་རང་ཁྲིད་ཡ་རེད་མ་གཏོགས་ལྷག་མཐོང་སྐོར་དེ་ཁྲིད་ཡོད་མ་རེད། ད་བླ་མ་ཐམས་ཅད་མཁྱེན་པ་ལྟ་བུ་ཆ་བཞག་ན་འདིའི་བར་ལ་ལྷག་མཐོང་སྐོར་དེ་ཁྲིད་གནང་བར་དེ་འདྲས་གསུང་གི་འདུག་བ། སྔོན་ལ་ཡ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ང་ཚོ་ཅིག་དབང་པོ་རྣོན་པོའི་ལམ་ལ་བསླབ་སྟངས་ཀྱི་རིམ་པ་ནང་བཞིན་བྱས་བྱས། ད་རྣོན་པོའི་ལམ་ལ་བསླབ་སྟངས་བྱས་ན་ང་ཚོ་ཏག་ཏག་གཞུང་ཆེན་མོ་ལྟ་མཁན་ལྷག་པར་དུ་དབུ་མ་ལྟ་མཁན་དང་དེ་ཚོ་མཁྱེན་དུ་ཡོད་རེད་བ། དབུ་མ་ལྟ་མཁན་དང་དེ་ཚོ་མཁྱེན་དུ་ཡོད་རེད་བ། འོ་ཧ། དབུ་མ་འཇུག་པའི་ཆེད་དུ་བྱ་བའི་གདུལ་བྱ་ལ་ཡ། ཨ་ནི་ང་ཅིག་ཡར་ལམ་ལ་འཁྲིད་ཡོང་དུས་ཙ་ནས་སྔོན་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་ཡག་ཐབས་ཤེས་སྔོན་ལ་བྱས་བྱས། ཨ་ནི་འདིའི་གཞུག་ལ་ག་པར་ཟེར་ན་བྱང་ཆུབ་ཀྱི་སེམས་སྙིང་རྗེ་དང་དེ་འདྲས་ང་ཚོ་ཁྲིད་ཀྱི་ཡོད་མ་རེད། རེད་བ། འདིར་བསྟན་ཆོས་གསུམ་ཟེར་ཅིག་འོ། དབང་པོ་རྟུལ་པོ་ར་ཅིག་ཡིན་པ་ཡིན་ན་སྔོན་ལ་ཡ་སྟོང་ཉིད་ལྟ་བ་མ་བཤད་པ་བྱས་ནས་ཁ་ཐུག་ལ་ཡ་ངེས་འབྱུང་དང་བྱང་སེམས་དེ་ཚོ་བཤད་བཞག་ན་འགྲིག་གི་འདུག་བ། ངེས་འབྱུང་སྐྱེ་ཡག་ཐབས་ཤེས་དང་བྱང་ཆུབ་ཀྱི་སེམས་སྐྱེ་ཡག་ཐབས་ཤེས་དང་དེ་འདྲས་བཤད་བྱས་ལྟ་བ་སྔོན་ལ་མ་བཤད་པ་བྱས་བྱས། ད་དབང་པོ་རྣོན་པོ་ར་ཅིག་ཡིན་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སྐྱེ་བའི་སྔོན་ལ་ཡ་ག་རེ་མ་ཟེར་ན་ཨ་ནི་ལྟ་བའི་སྐོར་དེ་བཤད་བྱས། སྟོང་པ་ཉིད་ཀྱི་ལྟ་བའི་སྐོར་དེ། ངོ་མ་ངོ་ཐོག་དབང་པོ་རྣོན་པོ་ཡིན་ན་སྟོང་པ་ཉིད་ཀྱི་ལྟ་བའི་སྐོར་དེ་བཤད་བཞག་པ་ཡིན་ན། སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་ཡག་པོ་ཆགས་བཞག་ན་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་དེ་ཚོ་ལ་ཡ་གོ་བ་ཆགས་ཡ་དེ་དཔེ་ལས་སླ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་མ་ཆགས་པ་བྱས་བྱས་དེ་ཚོ་གང་ག་ལོག་ཅིག་བདེན་འཛིན། བདེན་པར་འཛིན་པའི་མཚན་འཛིན་སོགས་འདི་ཤུགས་ཆེན་པོ་འདི་འདྲ་ཡོད་པ་ཡིན་ན། ཨ་ནི་ལས་འབྲས་ལ་ཡ་ཅིག་ངེས་པ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། ད་ང་ཚོ་ཅིག་ད་ལས་དེ་འདྲས་ང་ཚོ་ཅིག་དེ་ཡོད་མ་རེད། དོ་སྣང་ཡོད་མ་རེད་བ། འོ་མ་གཏོགས་ཅིག་ལས་འབྲས་དང་དེ་འདྲས་ལ་ཡིད་ཆེས་རྙེད་པ་ལ་ཡིན་གཅིག་མིན་གཅིག་སྟོང་པ་ཉིད་ཀྱི་ལྟ་བ་དེ། འདི་ང་ཚོ་གོ་བ་ཆགས་ཡ་གནད་འགག་ཆེན་པོ་ཡིན་པ་འདྲ། སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་ཡག་པོ་ཆགས་བསྡད་ཡོད་ན། ཨ་ནི་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ཟེར་དེ་ཚོ་ལ་དཔེ་གོ་བ་ལས་སླ་པོ། འོ་ངེས་པ་ལས་སླ་པོ་རྙེད་ཀྱི་རེད་ཟེར་དེ་འདྲས་བཀའ་གནང་གི་འདུག་བ། བྱས་ཙང་དབང་པོ་རྣོན་པོ་ལ་ཁྲིད་ཡོང་དུས་ཙ་ན་སྔོན་ལ་སྟོང་པ་ཉིད་ཀྱི་ལྟ་བ་བཤད་བྱེད་དུས་ཙ་ན་ཨ་ནི་ལས་འབྲས་ལ་ཡ་ཡིད་ཆེས་དེ་ཚོ་རང་བཞིན་གྱིས་ངེས་ཤེས་དེ་ཚོ་རང་བཞིན་གྱིས་སྐྱེ་གི་ཡོད་སོང་ཙང་སྔོན་ལ་ཡ་དེའི་བར་ལ་ཡ་ཨ་ནི་ལྷག་མཐོང་གི་སྐོར་དེ་བཤད་བྱས་ལམ་རིམ་གྱི་ལྷག་མཐོང་སྐོར་དེ་དེ་ལ་ཁྲིད་ལེན་བྱས་ཨ་ནི་ལྷག་མཐོང་སྐོར་ལ་སྔོན་ལ་གསུངས་བྱས་དབང་པོ་རྣོན་པོའི་ཁྲིད་སྟངས་ཡིན་བྱས་བྱས་བླ་མ་ཐམས་ཅད་མཁྱེན་པས་དེ་འདྲའི་བཀའ་ཁྲིད་གནང་བར་དེ་འདྲའི་བཀའ་གནང་གི་འདུག་བ། དེ་འདྲའི་གསུང་གི་འདུག་བ། ད་ང་རང་ཚོ་རྩ་བའི་བླ་མས་བྱས་ན་ང་ད་ག་ལམ་རིམ་ནང་བཤད་པ་ནང་བཞིན་བྱས་ནས་ད་དབང་པོ་རྟུལ་པོ། འོ་རང་དང་རང་མཉམ་སོགས་དེ་འདྲའི་ལ་ཡར་ཁྲིད་གནང་པ་ནང་བཞིན་སོང་ཙང་ལྷག་མཐོང་སྐོར་དེ་སྔོན་མ་ད་ལམ་རིམ་ཁྲིད་དུས་གསུངས་ཡོད་མ་རེད། གསུངས་གནང་མ་སོང་། འོ་དེའི་ཁ་ཐུག་ཁ་ཐུག་ད་ལྟ་མ་ད་ག་རང་ཁ་ཐུག་ར་མ་ཕྱིན་པ་མ་གཏོགས་ལྷག་མཐོང་ལམ་རིམ་ལྷག་མཐོང་ཆེན་པོའི་སྐོར་དེ་སྔོན་ལ་གསུངས་མ་སོང་། འོ་ད་དེ་འདྲའི་ང་ཚོ་གཅིག་ཡང་བླ་མ་བརྒྱུད་པའི་ཕྱག་སྲོལ་ཟེར་ན་འདྲ། ཁྲིད་སྟངས་དེ་འདྲ་ཡོད་ས་རེད། ད་དེ་གཙོ་བོ་ང་ཚོ་དོན་དག་ག་རེ་རེད་ཟེར་ན་ངས་སོང་བ་དབང་པོ་རྟུལ་པོའི་ཁྲིད་སྟངས་ཅིག་དང་དབང་པོ་རྣོན་པོས་ང་ཚོ་བྱང་ཆུབ་སེམས་དཔའ་ཐེག་ཆེན་རིགས་ངེས་དབང་རྣོན་ཟེར་ཅིག་ཡོད་རེད་པ། ཐེག་ཆེན་རིགས་ངེས་དབང་རྣོན་ཟེར་ད་སྔོན་ལ་སྟོང་ཉིད་རྟོགས་པའི་ལྟ་བ་འཚོལ། དེ་ནས་ཨ་ནི་ག་པར་ཟེར་ན་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དེ་འདྲ་རྒྱུད་ལ་སྐྱེ་བར་བྱེད་ཀྱི་རེད། དབང་པོ་རྣོན་པོ་དེ་ཡིན་པ། དབང་པོ་རྟུལ་པོས་སྔོན་ལ་ཡང་ག་པར་ཟེར་ན་བྱང་ཆུབ་སེམས་སྔོན་ལ་རྒྱུད་ལ་སྐྱེ། དེ་ནས་ག་པར་ཟེར་ན་སྟོང་པ་ཉིད་ཀྱི་ལྟ་བ་སྐྱེ་གི་རེད། ག་ས་དེ་ང་འདི་གསུངས་ཡོད། ཡང་དག་ཤེས་བརྩོན་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་འཐིབས་ནས་འཇིག་རྟེན་དུ། སྙིང་རྗེ་ཀུན་ཏུ་སྐྱེས་ནས་སུ། འགྲོ་དོན་བྱེད་པ་སྤང་གྱུར་ག་ས་པ་གྱུར་པ། དེ་འདྲས་གསུངས་ཡིན་པ། ཡང་ཡང་དག་དད་པའི་རྗེས་འབྲང་བ་ཟེར་ཅིག་འོ་ད་དེ་འདྲས་ག་འདི་དད་པའི་རྗེས་འབྲང་ཟེར་ན་དབང་པོ་རྟུལ་པོས་སྔོན་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྟོང་པ་ཉིད་ཀྱི་ལྟ་བ་རྗེས་ལ་འཚོལ་ཡ་ཅིག་དབང་པོ་རྣོན་པོ། འོ་ཧ། སྟོང་པ་ཉིད་ཀྱི་ལྟ་བ་སྔོན་ལ་འཚོལ་ནས་ཨ་ནི་ང་ཚོ་དེ་སོང་ཙང་སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། བྱང་ཆུབ་ཀྱི་སེམས་དེ་ལ་ཡ་ཨ་ནི་རྒྱུ་དེ་ལ་ཡ་འདིར་བསྟན་ཆོས་གསུམ་གྱི་སྟོང་ཉིད་ལྟ་བའི་ལྟ་བ་སྔོན་ལ་བཤད་ཡ་ཅིག་འདུག་བ། འོ་ད་དེ་འདྲས་ཀྱི་ཁྱད་པར་བྱས་ནས་འོ་ད་ད་ལྟའི་འདིའི་ཁ་ཐུག་ལ་ཡ། འོ་ཡང་མཇུག་མ་ལ་ཡང་དེ་འདྲའི་ཕྱག་སྲོལ་དེ་འདྲ་འདུག་ཟེར་ངེས་པ་ན་རོ་བྱེད་ཟེར་ད་རྡོག་རྡོག་བྱས་ན། རེད་བ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་བཤད་ཚར་ནས་ད་གའི་གཞུག་གུ་ཁ་ཐུག་ལ་ཡ་སྙིང་པོ་ཇི་ལྟར་ལེན་ཚུལ་དེ་དངོས་སུ་མ་བཤད་པ་བྱས་ནས་འདི་བར་ལ་ཡ་ལྷག་མཐོང་གི་སྐོར་དེ་གསུང་ཡག་ཅིག་དེ་འདྲས་ཅིག་འདུག་ཟེར་ཕྱག་སྲོལ་ཅིག་འོ་ད་དེ་འདྲས་རེད་ཤག་ ཡང་འདི་མིན་པ་བྱས་ནས་ད་ག་རང་བཞིན་བྱས་བྱས་གཉིས་ལ་ཡང་སྙིང་པོ་ཇི་ལྟར་ལེན་ཚུལ་ག་འདྲས་ཟེར་དུས་སྙིང་པོ་ཇི་ལྟར་ལེན་ཚུལ་ཁ་ཐུག་མ་ད་ལྟའི་འདི་ནང་ལམ་རིམ་ཆེན་མོའི་ནང་ཡོད་པ་ནང་བཞིན་ད་ག་ནང་བཞིན་བྱས་ཁྲིད་སྟངས་ཅིག་འདུག་ད་ང་ཚོའི་རྩ་བའི་བླ་མ་བྱས་ན་ང་ཚོ་དབང་པོ་རྟུལ་པོ་ལ་ཁྲིད་ཡ་ནང་བཞིན་བྱས་ནས་ད་ག་རང་གསུངས་པ་དེ་རེད། དེ་འདྲའི་ཡང་ང་ཚོ་ཅིག་ཕྱག་སྲོལ་གཉིས་འདུག་ཟེར་འདི་ངེས་པ་གནང་རོགས་བྱེད། འོ་ཡ། ད་ང་ཚོ་འདི་ལམ་རིམ་གྱི་འོ་ད་ཁྲིད་སྟངས་དེ་འདྲས། དབང་པོ་རྟུལ་རྟུལ་གྱི་དེ་འདྲས་རྐྱེན་བྱས་ནས་ང་ཚོ་ཅིག་གདུལ་བྱ་ཁྲིད་སྟངས་འདི་ལ་ཡ་ཁག་གཉིས་ཡོད་སོང་ཙང་། ང་ཚོ་ཅིག་ལམ་རིམ་གྱི་ས་བཅད་དེ་ཡ་མར་འགྲོ་དུས་ཙམ་ནས་དེ་འདྲས་འགྲོ་སྟངས་གཉིས་འདུག་འོ་དེ་ཞུ་བ་ཡིན་པ། ད་ང་འདིར་དེ་རྟེན་འབྲེལ་ཁས་བྱས་བྱས་སྟོང་པ་ཉིད་ཀྱི་ལྟ་བའི་སྐོར་དེ། ང་ཚོ་དབང་པོ་རྣོན་པོ་ལ་ཁོ་རང་འདི་རྩིས་བྱས་ས་བཅད། སྟོང་པ་ཉིད་ཀྱི་ལྟ་བའི་སྐོར་འགྲེལ་བཤད་རྒྱག་གི་བསྡད་ན་ང་ཚོ་ཅིག་ཞེ་དྲག་གོ་སྐབས་དུས་ཚོད་ཡོད་མ་ངས་ཞེ་དྲག་རྡོག་རྡོག་ཅིག་ལབ་ཤེས་ཀྱི་མ་རེད། དེ་སོང་ཙང་ཅིག་སྟོང་པ་ཉིད་ཀྱི་ལྟ་བའི་སྐོར་ད་ང་ཚོ་ཅིག་རྗེ་རིན་པོ་ཆེ་གི་འདི་ནང་ལ་ཡ་རྡོག་རྡོག་ཅིག་ད་འདི་ནང་ལ་མར་ཐོན་གྱི་རེད་པ། འོ་དེ་སོང་ཙང་ཅིག་ང་འདི་པ་ར་དེ་ངས་འདི་ལྷག་མཐོང་གི་སྐོར་དེ་ཞུས་པའི་ཁུལ་བྱས་ནས་ད་འདི་གཙོ་བོ་སྟོང་ཉིད་ལྟ་བའི་སྐོར་ཞུ་གི་ཡོད་པའི་ཁུལ་བྱས་ནས་འདི་པ་ར་དེ་ང་ཚོ་རྟེན་འབྲེལ་བསྟོད་པའི་ལུང་ཅིག་ཀློག་བཞག་གི་ཡིན། ང་ཚོ་རྟེན་འབྲེལ་མཁས་ཟེར་ན་འདྲ། ད་འགྲོ་སྟངས་འདི། འགྲོ་སྟངས་ཁུལ་བྱས་བྱས་ལྷག་མཐོང་སྐོར་དེ་གཉིས་ལ་འདི་པ་ར་དེ་ཕྱིན་པའི་ཁུལ་བྱས་ནས་འོ་ད་འདི་འདྲས་བྱས་ནས་ད་མང་པོ་ཅིག་ལ་ང་ཚོ་རྟེན་འབྲེལ་བསྟོད་པའི་ལུང་རག་ཡོད་རེད། ད་ཁ་ཅིག་རག་ཡོད་མ་འདི་དང་འདྲ་ནས་རྟེན་འབྲེལ་མཁས་ཟེར་ན་མི་འདུག་འདི་ཞུ་གི་ཡིན་ད་ད། གང་གིས་བསྟན་བྱས་འགྲོ་བ་མཆོག་འགོག་པ། མེད་པ་སྐྱེ་མེད་པ་ཆད་པ་མེད། ཐ་མ་དབུ་མ་སྤྲོས་མ་མཐའ་དོན་མེད་དོན་ཆེན་མེད། སྤྲོས་པ་ཉིད་ཞི་དེ་མ་རྫོགས་པའི་སངས་རྒྱས་སྨན་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ན་མོ་གུ་རུ། མི་མཚུངས་གོ་ཀ་ཡ། གང་ཞིག་ཚུལ་བཞིན་བསྲུང་བ་ཡིས། ཁྱིམ་བདག་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པས་གནས་མྱུར་དུ། ཇི་ལྟར་གོང་དུ་ཆུད་མི་འགྱུར། དེ་ལྟར་ལགས་ན་དཀོན་མཆོག་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་བྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལ་ཡ་མཚན་མེད། ལེགས་མཐོང་ཚུལ་ནི་ཅི་ཞིག་ཡོད། གང་དུ་གཟུང་བའི་བྱིས་པ་རྣམས། མཐར་འཛིན་བྱུང་བ་བརྟེན་བྱས་པ། དེ་ཉིད་གང་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་སྤྱང་པོའི་ཚུལ། ཨེ་མ་ཧོ་སྟོན་པ་ཨེ་མ་ཁྱོད། ཨེ་མ་མ་བྱུང་ཨེ་མ་མགོན། རྟེན་ཅིང་འབྲེལ་བར་འབྱུང་། ལེགས་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། དཔལ་ལྕགས་ཀྱུ་གྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི། དགེ་བ་དག་ནི་མ་བསྒྲུབས་པ། མཐོང་བ་དེ་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་། དེ་ལས་ལྡོག་པ་མཐོང་བ་ན། སྟོང་ལ་ཆགས་པ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། མྱ་ངན་གཡང་དུ་ལྟུང་བ་ཞིག་དེ་ཕྱིར་ཁྱོད་ཀྱི་སྟོན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་ལྟོས་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ། དེ་ཕྱིར་བརྟེན་ནས་བྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས་པ། རང་བཞིན་སྟོང་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པར་མི་རུང་ཞེས། སྤྲོས་ཀུན་རྟོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་གྲོལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པས་སོ་སོར་ལེགས་གསུངས་པ། འདི་ལ་སུ་ཡིས་སྐུར་པར། རང་བཞིན་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་འདི་བྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་མེད་ཆོས་ཀུན། བརྟེན་ནས་བྱུང་བའི་རྒྱུ་མཚན་གྱིས། མཐའ་དག་པ་ལ་མི་བརྟེན་ཞེས། ལེགས་སོ། འདི་ནི་མགོན་ཁྱོད་ཀྱི་སྨྲ་བ་བླ་ན་མེད་པའི་རྒྱུ། དེ་ཀུན་ངོ་བོས་སྟོང་པ་དང་། འདི་ལས་རྟེན་འབྲེལ་བྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་ཏེ། འགལ་མེད་པ་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་བར་བགྱི་གཞན་དུ་མེད། རྨོངས་པའི་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་བཤེས་འགྲས་པ། དེ་ཡི་རང་བཞིན་མེད་པའི་གྲོགས། མི་བཟོད་རྒྱུ་ལ་ས་ཅི་ཡོད། ཁྱོད་ཀྱིས་གསུངས་མཁས་གཅེས་པའི་ཚུལ། བརྟེན་ནས་བྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་གྱུར། རང་བཞིན་མེད་ལ་སྤྲོས་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མི་ཉིད་ཀྱི་ནི་རང་བཞིན་དུ། འཛིན་ན་མཐའ་འཁོར་སྐྱེ་བོ་སྟེ། འཕགས་མཆོག་རྣམས་ཀྱིས་ལེགས་གྲོལ་བའི། འབྱུང་བ་དག་དང་བྲལ་གྱུར་པ། ཁྱོད་ཀྱིས་བརྒྱུད་པའི་ལམ་བཟང་འདིར། ཐུབ་དབང་ཀུན་ནས་སྒྲུབ་པར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཇི་ལྟར་བུམ་སྣང་ཤེས་བྱ་ལ། མི་འགལ་འདུ་བ་ཉིད་དུ་ཡོད། དེ་ཕྱིར་བརྟེན་ནས་བྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེ་སྣང་བ། དེ་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་དུ། བླ་མས་ཉེ་བར་གསུངས་པ་ཡང་། དེ་ཉིད་ཀྱིས་ནི་ལེགས་པར་དགོངས། ཅི་སླད་ཅེ་ན། དེ་བྱས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས། གོ་སྐབས་རིང་དུ་བཙལ་ཕྱིར་རོ། ཁྱོད་ཀྱི་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་ཤིང་ཡང་། ཚད་མར་གྱུར་པའི་ངེས་པ་སྐྱེས། དུས་ཕྱིས་སུ་ནི་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལ་ཕྱིར་བཅོས་པ། ཡུན་རིང་ངེས་པ་དེ་ཕྱིར། ཅི་ཕྱིར་སྐྱོན་རྣམས་མ་སྦས་པ་ཞིག། རྟག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ་མཁས་པ་འདི་ཉིད་ཀྱིས། ཁྱད་པར་ཁོང་དུ་ཆུད་པར་བྱས། དེ་ཚེ་གང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་སྐུར་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། ཡུད་ཅིག་ཙམ་གྱིས་ངོས་རྙེད་པ། འདི་ལ་མཆོག་གི་བདེ། འདི་ལའང་མཆོག་གི་བདེ་བ་དེ། སྐྱེ་བོའི་བདག་བློ་རྨོངས་པས་བཅོམ། དེ་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་ཟད་དུ། འོན་ཀྱང་ཇི་ལྟར་གང་སྤྱོད་པ། ས་འོག་རྒྱུ་ནི་མ་ནུས་པ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་པ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པ་ཁྱོད་ཀྱི་ཞལ་གྱིས་སྨྲས། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། འདི་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད་ཁྱོད་ལ་སྨྲས། ཀྱེ་མ་ཧོ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་གསུངས་པ། དེ་དག་ཐམས་ཅད་ཞི་གྱུར་ཅིག་ཁྱོད་བསྟན་འཛིན་པར་སུ་མི་དགོས། སུ་མི་དགོས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་ཀུན་ཏུ་སྟོང་པ་དང་། སྐྱེ་དགུའི་སྡུག་བསྔལ་བདེར་བྱེད་པ། འདི་ལ་ལུགས་འདི་ཁོ་བོ་སྤྲོ་བ་འཕེལ། དེ་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྐུ་དང་གཞན་དུ་སོགས། འདུལ་བའི་རྒྱན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་དུ། གང་གི་ཡོན་ཏན་མཐོང་བ་ཡིས། ལྕགས་ཀྱུ་ཉིད་ལ་ཕྱིར་ཕྱིར་དུ། ཉིད་ཀྱི་མཐུ་དང་ཆོ་འཕྲུལ། མཐུ་དང་ཆོ་འཕྲུལ་ནི། ཁྱོད་ལས་མ་ཐོས་བསྐལ་པ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུང་བའི་སྨོན་ལམ་མ་ཡིས་ཀྱིས། རྗེས་སུ་བཟུང་བ་ཇི་བཞིན་དུ། བདག་ཡིད་ནི་གདུང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཡང་དག་སེལ་ཞིང་འདོད་མེད། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་མཁས་པས། སྐྱེ་བོའི་འབོད་པ་རྩྭ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་དེ་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ་སྩལ། དེ་ཕྱིར་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་གྲུབ་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཐ་ཚིག་སྙིང་གི་མུན་པ་སེལ། སློབ་མ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལ་སངས་རྒྱས་རྗེས་དྲན་བྱོས། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར། དེ་ཡང་རྒྱལ་བའི་གསུང་ལ་སྦྱངས་པ་མེད་པ། གཞན་དོན་ཆོས་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་འདི་ལྟར་བསྐུལ། སྟོན་པ་བླ་ན་མེད་པའི་བསྟན་པ་དང་། བྱ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་མཛད་དེ་ཡི་བསྟན་པའང་། སྲིད་པའི་མཐར་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པས་ཀླུ་སོགས་རྒྱལ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། དྲན་པ་ཤོར་ཏེ་དཀའ་བ་དཔག་མེད་ཀྱིས། གནས་འདིའི་སྙིང་པོར་ཟིན་ནས་སྒྲུབ་པ། ཐབས་གང་ཞིག་གིས་འབད་བ་རྒྱུན་ཉམས་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པས་ཚུལ་འདི་རྩོམ་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། དེ་བཞིན་གཤེགས་པ་དཀྱིལ་འཁོར་ཅི་འདྲ་དང་། གང་དག་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་གྱུར་པར་ཤོག། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་བ་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ད་འདིའི་རྟེན་འབྲེལ་བསྟོད་པ། ད་འདིའི་ལྷག་མཐོང་གི་སྐོར་ཚོད་དེ་ཁུལ་བྱས། དེ་དགོངས་པ་བཞེས་མཁན་ཡིན་ན་ང་ཚོ་རྟེན་འབྲེལ་བསྟོད་པའི་ནང་གསུངས་བཞག་རྒྱུ་ལྟ་བའི་སྐོར་དེ་འདྲའི་དགོངས་པ་བཞེས་ན་ད་འགྲིག་གི་འདུག་བ། རྡོག་རྡོག་བྱས་ན་ལྟ་བ་ལྟ་བ་ཟེར་ན་རྡོག་རྡོག་ཆོས་ཐམས་ཅད་ང་རང་ཚོ་བློས་ཕར་བཏགས་པ་ཙམ་མ་གཏོགས་པ་བྱས་ནས་ང་རང་ཚོ་བློ་ལ་སྣང་བ་ནང་བཞིན་ཅིག་ཁྱོན་ནས་ཡོད་མ་རེད། གང་ག་ལ་ཕར་བློས་བཏགས་བཞག་རྒྱུ། ཐག་ཁྲའི་སྦྲུལ་ནང་བཞིན་དེ་འདྲའི་དཔེ་མང་པོ་བཞག་ཤོག་པ། ཐག་པ་ཁྲ་བོ་ལ་སྦྲུལ་འདུག་བསམ་བྱས་འཁྲུལ་བྱས། ཨ་ནི་གཅིག་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་སླེབས་སྡོད་ཡ་དེ་འདྲ་ཡོད་རེད་པ། འོ་ད་དེ་འདྲས་བྱས་ནས་ཨ་ནི་རྡོག་རྡོག་བྱས་ན་ཕར་བློས་བཏགས་པ་ཙམ་ལ་རེད། དེ་ནས་ང་ཚོ་གཅིག་བློས་བཏགས་པ་ལ་བློས་བཏགས་པ་ཡིན་པ་ཧ་མ་གོ་བྱས་ནས་གཅིག་ངོ་མ་ངོ་ཐོག་རེད་བསམ་ནས། ཨ་ནི་ང་ཚོ་དེ་འདྲས་བསམ་པ་དེ་ཡོད་སོང་ཙང་ཨ་ནི་ཆགས་སྡང་གི་བསམ་པས་མཚོན་པའི་གང་ག་ལ་ད་འདིས་སྐྱེ་ཡོང་གི་རེད། ད་བདག་འཛིན་མ་རིག་པ་ཟེར་དེ། ཆགས་སྡང་གི་བསམ་པ་ལ་སོགས་པ་དེ་ཚོ་གང་ག་ལ་བདག་འཛིན་མ་རིག་པ་དེ་ནས་སྐྱེ་ཡོང་གི་རེད། ད་འདི་ང་ཚོ་གཅིག་མེད་པ་ཅིག་བཟོ་ཐུབ་ན་ཞེ་པོ་ཅིག་ཡག་པོ་རེད་བ། འོ། ལྟ་བ་ཟེར་དེ་ང་ཚོ་ལྟ་བ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། ནང་པའི་ལྟ་བ་དེ། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་ལྟ་བ་ཞིག་འདུག་བ། ད་རྟེན་འབྱུང་ཟེར་ཡ་ཅིག་ཁོ་ལྟ་བ་དེ་རྡོག་རྡོག་བྱས་ན་བློས་ཕར་བཏགས་པ་ཙམ་མ་གཏོགས་དོན་དམ་པར་གྲུབ་པ་མེད། མེད་པའི་རྒྱུ་མཚན་དེ་ལ་རྟེན་འབྲེལ་ཡིན་པའི་ཕྱིར། འོ་ད་དེ་འདྲའི་རྒྱུ་མཚན་བཀོད་ནས་ཨ་ནི་དཔེ་ལྟ་བ་ཁྲ་བོ་ཞེ་པོ་ཅིག་གསུངས་ཡོད་རེད། ད་དེ་ང་ཚོ་ཅིག་ལམ་སང་དེ་ང་ཚོ་ཅིག་ངེས་ཐུབ་ཀྱི་མ་རེད། དེ་ལས་ང་ད་རྟེན་འབྲེལ་མཁས་ཟེར་ན་མི་འདུག། ཨ་མཆོག་ལ་ཐོས་པ་ཙམ་ཡིན་ཟེར་ན་མི་འདུག། ཡང་མིན་ན་ཅིག་དེ་འདྲའི་ལ་ལྟ་བ་དེ་འདྲའི་ག་ས་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཨ་ནི་ཡུལ་གྱི་ངོས་ནས་གྲུབ་པས་སྟོང་པ་དེ་འདྲ་ཡིན་ནམ་མིན་བསམ་པ་ཐེ་ཚོམ་ཟ་བ་ལ་ཡོད་པས་ཅིག། བསོད་ནམས་ཞེ་པོ་ཅིག་ཡོད་ཟེར་ང་ཚོ་ལུང་རྟག་པར་དྲན་གྱི་ཡོད་པ། བསོད་ནམས་ཆུང་ངུའི་མི་དག་གིས། འདི་ལ་ཐེ་ཚོམ་ཟོས་མི་འགྱུར། ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་། སྲིད་པ་ཧྲུལ་པོར་བྱེད་པར་འགྱུར། ང་ཚོ་ཅིག་སྲིད་པ་ཡིན་ནའི་རྩ་བྲལ་བཏང་འདུག་ཡ་ཅིག། སྟོང་པ་ཉིད་ཀྱི་ལྟ་བའི་སྐོར་ལ་ཡ་ཅིག་ཐེ་ཚོམ་ཟོས་པ་ཙམ་གྱིས་དཔེ་སྲིད་པ་འཁོར་བ་རྩ་བྲལ་བཏང་གི་རེད། དེ་འདྲས་གསུངས་འདུག་བ། བྱས་ཙང་ཞེ་པོ་ཅིག་ང་ཚོ་ཅིག་རྩ་ཆེན་པོ་དེ་འདྲས་ཡིན་ས་རེད་ཤག། བྱས་ཙང་ཡང་ཅིག་ང་ཚོ་ཅིག་ལྟ་བ་དེ་ཚོ་ལ་བག་ཆགས་བཞག་ཡག་ད་དེ་འདྲས་དགོས་ཀྱི་འདུག། ད་ཡིན་ནའི་ང་ཚོ་ད་ལྟ་ད་རེས་སྐབས་སུ་བབ་ཡོད་བབ་མི་འདུག། བྱས་ཙང་ལས་གང་ག་ཞུ་མི་དགོས་བྱས་དེ་འདྲས་ཡིན། ད་འདི་ནས་མར་ཁ་ས་ས་བཅད་བྱས་ན་ཁ་ས་འདིར་མར་ཚིག་ཁ་ཤས་ཅིག་ཞུ་ཆོག་ཡ། ད་དུས་ཚོད་ཏོག་ཙམ་ཞིག་འདུག་བ། ཨ་ནི་ད་རྡོག་རྡོག་བྱས་ན་སྙིང་པོ་ལེན་པའི་ཚུལ་ཟེར། སྙིང་པོ་ལེན་སྟངས་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་ལ་ཡ་འོ་ད་ཁྲིད་ནས་སྙིང་པོ་ལེན་ཡ་རེད་ད། སྙིང་པོ་ཇི་ལྟར་ལེན་དགོས་རེད་ཟེར་ན། ད་སྙིང་པོ་འདི་ག་རེ་ཤག། ད་རྡོག་རྡོག་བྱས་ན་སྐྱེས་བུ་གསུམ་གྱི་ལམ་དེ་རེད་ད། སྙིང་པོ་ལེན་ཚུལ་ཟེར་དེ་སྙིང་པོ་ལེན་ཡག་དེ་རྡོག་རྡོག་ང་ཚོ་སྙིང་པོ་ག་རེ་ལེན་ཟེར། ད་ང་ཚོ་དལ་བརྒྱད་འབྱོར་10་ཚང་བའི་ལུས་རྟེན་དེ་སྙིང་པོ་ལེན་དགོས་རེད། སྙིང་པོ་ག་འདྲ་ཟེར་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རྒྱུད་ལ་སྐྱེ་བ་བྱེད་རྒྱུ་དེ་རེད་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ང་རང་ཚོའི་རྒྱུད་ལ་སྐྱེ་བ་བྱ་དེ། ད་དེ་ང་རྡོག་རྡོག་དྲིལ་ན་དེ་རེད། ད་ཞིབ་ཕྲ་བཤད་ན་ནི་ང་ཚོ་ཡང་ཅིག་དུ་མ་ཤོག་གུ་300་400་དེ་འདྲ་ཡོད་རེད་བ། དེ་ནང་ལ་མར་རྒྱས་པ་ཞིག་གསུངས་ཡོད་རེད། ད་རྡོག་རྡོག་དྲིལ་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཁ་སང་ང་ཚོ་འགོ་ལས་ཁ་སང་དེའི་འགོ་ལས་ང་ཚོ་ད་ལྷབ་ཙམ་ཞུ་ཡག་ཞུ་བ་ཡིན་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་བྱས། འོ་ད་འདི་གས་དེ་ང་ཚོ་ཅིག་རྒྱུད་ལ་སྐྱེས་པ་བྱས་ཏེ། རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ང་ཚོ་ཅིག་ངོ་ན་ངོ་མ་ངོ་ཐོག་སྙིང་པོ་བླངས་པ་རེད་ད། ད་ང་རང་ཚོ་ད་ལྟ་སྙིང་པོ་ལེན་དགོས་རེད་ཟེར་བ་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྒྱུད་ལ་སྐྱེས་སོང་ན་སྙིང་པོ་བླངས་པ་རེད། འོ་ད་དེ་འདྲས་རེད་ཤག། ད་སྐྱེས་བུ་གསུམ་གྱི་ལམ་ལ་ཁྲིད་སྟངས་འདི་ད་ས་བཅད་དང་འབྲེལ་ནས་སྟབས་བདེ་ཅིག་ཚིག་ཁ་ཤས་ཤིག་ཞུ་བྱས་ན། གཉིས་པ་རིམ་པར་དེས་པ། འོ་ད་དེ་རེད་ཤག། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གཉིས། ལམ་སྤྱིའི་རྣམ་གཞག་ལ་ངེས་པ་སྐྱེད་པ་དང་། ལམ་སྤྱིའི་རྣམ་གཞག་ལ་ངེས་པ་སྐྱེད་པ་དང་། དེ་ལ་སྙིང་པོ་ལེན་ཚུལ་དངོས། སྤྱིར་བཏང་ནས་ལམ་སྤྱིའི་རྣམ་གཞག། ད་ལམ་སྤྱིའི་རྡོག་རྡོག་བྱས་ན་སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག། སྟབས་བདེར་བྱས་ན་འདི་བྱས། ཨ་ནི་འདི་སྐྱེས་བུ་གསུམ་གྱི་ལམ་ལ་བརྟེན་ནས་སྙིང་པོ་ལེན་སྟངས་སྐོར་དེ་མར་གསུང་གི་ཡིན་ཟེར། ས་བཅད་བྱས་ན་གཉིས། དེ་ལ་སྙིང་པོ་ལེན་ཚུལ་དངོས་སོ། ད་དེའི་ནང་གི་དང་པོ་ལ་ཡང་གཉིས་གསུངས་བཞག། ལམ་སྤྱིའི་རྣམ་གཞག་བཤད་པ་དེ་ལ་ཡང་གཉིས། སྐྱེས་བུ་གསུམ་གྱི་ལམ་དུ་གསུང་རབ་ཐམས་ཅད་འདུས་པའི་ཚུལ་དང་། སྐྱེས་བུ་གསུམ་གྱི་ལམ་གྱི་ནང་ལ་ཡང་ཨ་ནི་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ད་དོན་དག་གང་ག་འདི་ནང་འདུས་འདུག་རེད་ཟེར། གསུང་རབ་ཐམས་ཅད་ནས་བཤད་བཞིན་གྱི་ལམ་གྱི་ལམ་ཉམས་སུ་ལེན་པའི་རིམ་པ་དེ་ཚོ་གང་ག་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་འདུ་བསྡད་ཡོད་རེད། འདིའི་ཁུངས་དེ་ལ་ང་ཚོས་རྣམ་གཞག་རིགས་པའི་ཚིག་ཅིག་དྲངས་གནང་བཞག། གང་ཞིག་ད་ལྟ་ང་ཚོ་མཛོད་ནང་ལ་ཡང་རྒྱུ་མཚན་དེ་ལ་ཡང་། གང་ཞིག་རྟོགས་ན་མདོ་ཡི་བརྗོད་བྱའི་དོན། ཕར་ཕྱིན་ཐེག་པའི་ལམ་གྱི་གནད་བཀྲོལ་བ། སྐྱེས་བུ་གསུམ་གྱི་གདམས་ངག་འདི་ཡིན་ནོ། ཨ་ནི་གསུང་རབ་སྤྱི་ལ་ངེས་པ་སྟེར་བ་ཡི། གལ་པོ་ཆེ་ཞིག་ཡིན་པ་འདིར་བཤད་ཅིང་། སྔགས་དང་བསྟུན་ནས་གཞུང་འགྲེལ་གཞན་དུ་འཆད། འོ་ད་དེ་འདྲས་གསུངས་གནང་འདུག་བ། འདི་ཁུངས་འདི་རྒྱུ་མཚན་རུ་བྱས་ན། འོ་ད་དེ་འདྲས་སོང་ཙང་ད་སྐྱེས་བུ་གསུམ་གྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་པའི་རྒྱུ་མཚན་བསྟན་པའོ། ད་འདི་ང་ཚོ་ས་བཅད་བྱས་ན་འདི་གཉིས་གཉིས་སྒོ་ནས་སྐྱེས་བུ་གསུམ་གྱི་ལམ་དུ་གསུང་རབ་ཐམས་ཅད་འདུ་བའི་ཚུལ་དང་། སྐྱེས་བུ་གསུམ་གྱི་སྒོ་ནས་རིམ་པ་བཞིན་དུ་བཀྲི་བའི་རྒྱུ་མཚན། ང་རང་ཚོ་གདུལ་བྱ་ལམ་ལ་ཁྲིད་སྟངས་འདི། འོ་ཧ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་གདུལ་བྱ་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་ཁྲིད་སྟངས་འདི་ད་དེ་འདྲས་ཀྱི་སྒོ་ནས་ཁྲིད་ཡ་ཡིན། སྐྱེས་བུ་གསུམ་གྱི་ལམ་གྱི་སྒོ་ནས་ཁྲིད་ཡ་ཡིན། འོ། སྐྱེས་བུ་གསུམ་གྱི་སྒོ་ནས། ད་དེ་ལས་ང་ཚོ་རྗེ་རིན་པོ་ཆེ་མར་གསུངས་ཡོང་དུས་ས་བཅད་སྒྲིག་དུས་ཙ་ནས་སྐྱེས་བུ་གསུམ་གྱི་ལམ་དུ་གསུང་རབ་ཐམས་ཅད་འདུ་ཚུལ་གཅིག་བཤད། ཨ་ནི་སྐྱེས་བུ་གསུམ་གྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་པའི་རྒྱུ་མཚན་གཅིག་བསྟན། དེ་འདྲའི་ས་བཅད་གཉིས་སྒོ་ནས་མར་གསུངས་གནང་འདུག་བ། ཨ་ནི་ཁུངས་ལུང་རྣམ་གཞག་རིག་པ་དང་དེ་ཚོའི་ནང་ལ་འདུག་བ། འོ་ད་འདི་གཅིག་བྱས། ད་འདི་ནས་དང་པོ། དང་པོ་སྐྱེས་བུ་གསུམ་གྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་པའི་རྒྱུ་མཚན་བསྟན་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་རུ་བྱས་ན་མར་རྡོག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 ་འབྲི་ཡ་ཡིན་ན་ས་བཅད་དྲུག་གི་སྒོ་ནས་བཤད་ཀྱི་འདུག་གསུངས་ད། གསུང་ཆོས་གསུང་རབ་སངས་རྒྱས་ཀྱི་གསུང་རབ་ཐམས་ཅད་དོན་གཉིས་སྒྲུབ་པར་འདུ་ཚུལ། སངས་རྒྱས་ཀྱི་གསུང་རབ་ཐམས་ཅད་དོན་གཉིས་སྒྲུབ་པའི་ནང་ལ་འདུ་འགྲོ་གི་རེད། འོ་དང་པོ་དེ་འདི་བྱས། གཉིས་པ་དེ་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུས་མངོན་མཐོ་སྒྲུབ་ཚུལ། ང་ཚོ་སྐྱེས་བུ་ཆུང་ངུའི་ལམ་ལ་བརྟེན་ནས་མངོན་མཐོ་སྒྲུབ་སྟངས་འདི་བཤད་ཀྱི་འདུག་བ། ད་དེ་འདྲའི་བྱས་ནས་ང་ཚོ་ཅིག་དོན་དག་རྡོག་རྡོག་བྱས་ན་ས་བཅད་ཨ་ནི་དྲུག་གི་སྒོ་ནས་མར་གསུང་གི་འདུག་ད་གང་ག་རེ་ནས་མར་ལབ་རྡོག་རྡོག་ལབ་མི་དགོས་ཤིག་ཁ་ཐུག་ཁ་ཐུག་གླེང་དགོས་རེད། ཨ་ནི་ཁ་ཐུག་ཞུ་ཆོག་ཅེ་ན། དང་པོ་དེ་གསུང་རབ་ཐམས་ཅད་དོན་གཉིས་སྒྲུབ་པའི་ནང་ལ་འདུ་འགྲོ་གི་རེད། རྒྱལ་བའི་གསུང་རབ་བཀའ་འགྱུར་ཟེར་ཅིག་ང་ཚོ་པོ་ཏི་100་ལྷག་ཙམ་ཡོད་རེད་པ། དེ་དགོངས་པ་རྡོག་རྡོག་རེ་བསྒྲིལ་ཡོང་དུས་ཙ་ནས་ང་ཚོ་དོན་དག་གཉིས། དོན་གཉིས་སྒྲུབ་པ། འོ་ད་དེ་འདྲས་ཀྱི་ཐབས་སྟོན་པའི་ནང་ལ་འདུ་གི་རེད། རྡོག་རྡོག་བྱས་ན་དེར་བཞག་དོན་གཉིས། ད་དོན་གཉིས་གནས་སྐབས་མཐར་ཐུག་གི་དོན་ཡིན་པ་འདྲ། གནས་སྐབས་དང་མཐར་ཐུག་གི་དོན། ང་ཚོ་ནམ་རྒྱུན་སྐབས་རེ་སྐབས་རེ་དོན་གཉིས་དོན་གཉིས་ཟེར་ཡ་དེ། ཨ་ནི་ཁམས་པ་རང་དོན་དང་གཞན་དོན་གཉིས། སངས་རྒྱས་ཀྱི་སའི་རང་དོན་ཕུན་ཚོགས་དང་གཞན་དོན་ཕུན་ཚོགས་གཉིས་ལ་འདུ་གི་ཡོད་རེད་པ། དོན་གཉིས། ང་ཚོ་ཅིག་དོན་གཉིས་ཕུན་ཚོགས་སྒྲུབ་བྱེད་ཀྱི་ག་རེ་ཟ། དོན་གཉིས་ཕུན་ཚོགས་སྒྲུབ་བྱེད་ཀྱི་སེམས་དཔའི་རྣལ་འབྱོར་རྣམ་ཚོགས་ཇོ་རེ་ག་རེ་ཅིག་ཚིག་གཉིས་འདི་བཞག་པ་རེད་པ། འོ་དེའི་དོན་གཉིས་དེ་ཡང་དེའི་དོན་གཉིས་དེ། དོན་གཉིས་དེ་རང་དོན་དང་གཞན་དོན་ཕུན་ཚོགས། རང་དོན་ཕུན་ཚོགས། གཞན་དོན་ཕུན་ཚོགས་འདི་ལ་གོ་རེད། ད་ལྟའི་སྐབས་འདི་ལ་ང་ཚོ་ཅིག་གསུང་རབ་ཐམས་ཅད་དོན་གཉིས་སྒྲུབ་པར་འདུ་ལ་ཟེར་དུས་ཚོད་བཤད་ཡ་ཅིག་འདུག་བ། འོ་འདི་ང་ཚོ་དོན་གཉིས་པོ་འདི་ཨ་ནི་གནས་སྐབས་དང་མཐར་ཐུག་གི་དོན་གཉིས་ལ་བསྡུས་ནས་གསུང་ཡ་ཡིན་པ་འདྲ། སངས་རྒྱས་ཀྱིས་ཐོག་མར་ཐུགས་བསྐྱེད་པ་དང་བར་དུ་ཚོགས་བསགས་པ་དང་ཐ་མར་མངོན་པར་རྫོགས་པར་སངས་རྒྱས་པ་ཐམས་ཅད། ང་རང་ཚོ་སྟོན་པ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་དང་། འོ། ཐོག་མར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་གྱི་རེད་པ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སེམས་བསྐྱེད། གཉིས་དང་པོ་ང་རང་ཚོ་སེམས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་དང་པོ་ང་ཚོ་སྐྱེ་ཡག་ཅིག་དེ་སྐྱེས། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་སེམས་བསྐྱེད་ཚར་ནས་དམ་བཅའ་བཞག་ནས་ད་རྩ་བ་བསྡད་དེ་འགྲིག་གི་མ་རེད་པ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་ལམ་ལ་སློབ་དགོས་རེད་པ། འོ་ད་འདི་སློབ་ཡག་དེ་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། བར་དུ་ཚོགས་བསགས། བསྐལ་པ་གྲངས་མེད་གསུམ་གྱི་རིང་གར་ད་དུས་ཚོད་རིང་པོ་ཞེ་པོ་ཅིག་གི་རིང་ག་རེད་ད། བསྐལ་པ་གྲངས་མེད་ཟེར་ད། འོ་དེ་ཚོ་ང་ཚོ་ད་ཞེ་དྲག་ཞུ་མི་དགོས་བྱས་ཆོག་བསྐལ་པ་གྲངས་མེད་གསུམ་གྱི་བར་ལ་ཚོགས་བསགས་སྒྲིབ་སྦྱང་བྱས་ད་ཚོགས་བསགས། ཨ་ནི་དེ་ནི་ཚོགས་བསགས་པ་དེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས། འོ་ད་དེར་བྱ་མངོན་པར་རྫོགས་པར་སངས་རྒྱས་སངས་རྒྱས་གོ་འཕང་ཐོབ། འོ་ད་དེ་འདྲ་མ། དེ་གས་བྱེད་ཡག་དེ་ག་རེའི་ཆེད་དུ་རེད་ཟེར་ན། ཐོག་མར་སེམས་བསྐྱེད་པ་ནས་བྱས་བྱས་གཞུག་གུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བར་ག་ཐམས་ཅད། སུའི་ཆེད་དུ་ཡིན་པ་ཟེར་ན་སེམས་ཅན་ཁོ་ནའི་དོན་དག་རེད་བ། གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་རེད་ཟེར་བ་ད་ཡིན་པ། ཡིན་པས་ཆོས་གསུངས་པ་ཐམས་ཅད་ཀྱང་སེམས་ཅན་གྱི་དོན་ཁོ་ན་སྒྲུབ་པར་བྱེད་པའོ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ཟེར་ན་འདྲ། ཨ་ནི་ང་ཚོ་བཀའ་འགྱུར་པོ་ཏི་100་ལ་སོགས་པ་དེ་འདྲས་གསུང་ཡག་གང་ག་ལོ། ཆོས་གསུངས་པ་ཐམས་ཅད་སེམས་ཅན་གྱི་དོན་དག་ལ་རེད། ད་རྡོག་རྡོག་བྱས་ན་སངས་རྒྱས་ཀྱི་བཀའ་མོལ་གསུང་ཚད་གང་ག་ལོ་སེམས་ཅན་གྱི་དོན་དག་གདུལ་བྱ་འཁོར་བ་ངན་སོང་ལས་སྒྲོལ་བའི་ཐབས་ཤེས། དེ་འདྲས་རྐྱང་རྐྱང་རེད་མ་གཏོགས་དོན་དག་ཁྱོན་ནས་མེད་པ་སྐད་ཆ་ཚིག་སྟོང་པ་དེ་འདྲས་བཤད་བཞིན་ཁྱོན་ནས་སངས་རྒྱས་ཀྱི་གསུང་ལ་དེ་འདྲས་ཁྱོན་ནས་ཡོད་མ་རེད་ཟེར་བ་ད་དེ་འདྲས་ཡིན་པ། གསུངས་པ་ཐམས་ཅད་ཀྱང་སེམས་ཅན་གྱི་དོན་ཁོ་ན་སྒྲུབ་པར་བྱེད་པའོ། དེ་ལྟར་ན་བསྒྲུབ་བྱ་སེམས་ཅན་གྱི་དོན་ནི་གཉིས་ཏེ། སེམས་ཅན་གྱི་དོན་རེད་ཟེར་བྱེད་པ། སེམས་ཅན་གྱི་དོན་རེད་ཟེར་སེམས་ཅན་གྱི་བསྒྲུབ་ཡག་གི་དོན་དེ་ལ་ག་ཚོད་ཟེར་ན་གཉིས། གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་སོ། ད་རྡོག་རྡོག་བྱས་ན་སེམས་ཅན་གྱི་དོན་རེད་ཟེར་ནས་སེམས་ཅན་དོན་ག་ཟེར་ན་གནས་སྐབས་དང་མཐར་ཐུག་གི་དོན་དག་གཉིས་སྒྲུབ་ཡག་ཆེད་དུ་རེད། གནས་སྐབས་ཀྱི་དོན་དག་ག་ཟེར་ན་མངོན་མཐོ། ང་རང་ཚོ་ངན་སོང་ལ་སྐྱེ་མ་དགོས་པ་བྱས་ནས་མངོན་མཐོའི་གོ་འཕང་ཐོབ་ཡག་དེ་སེམས་ཅན་གྱི་དང་སངས་རྒྱས་ཀྱི་ཆོས་གསུང་ཡག་དེ་ང་རང་ཚོ་མངོན་མཐོའི་གོ་འཕང་གནས་སྐབས་མངོན་མཐོའི་གོ་འཕང་ཐོབ་ཡག་དང་། ཨ་ནི་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་འོ་ད་དེ་འདྲས་ཀྱི་ཆེད་དུ་གསུངས་པ་རྐྱང་རྐྱང་། འོ་ད་སངས་རྒྱས་ཀྱི་ཆོས་གསུངས་པ་ཟེར་ན་འདྲ་སངས་རྒྱས་ཀྱི་ཕྱག་ལས་གང་གནང་པ། ཨ་ནི་གང་ག་ལོ་གང་ག་སེམས་ཅན་གྱི་དོན་དག་རྐྱང་རྐྱང་། ཨ་ནི་སེམས་ཅན་གྱི་དོན་ཡིན་ཟེར་ན་སེམས་ཅན་དོན་དེ་ལ་ག་རེ་ཟེར་ན་གཉིས། མངོན་མཐོ་དང་ངེས་ལེགས་རེད། འོ་ད་དེ་འདྲས་ཟེར། ད་རྟག་པར་ང་ཚོ་ད་མངོན་མཐོའི་དོན་ཞེ་དྲག་ཞུས་ཚར་རེད། ད་ང་རང་ཚོ་འགྲོ་བ་མི་ཡི་ལྷ། ལྷ་མ་ཡིན་ཟེར་འགྲོ་བ་རིགས་དྲུག་ན་གསུམ་འདུག་བ། འདི་ཚོའི་ལུས་རྟེན་དེ་ཚོ་ཨ་ནི་མངོན་མཐོའི་ལུས་རྟེན་ཟེར་གྱི་རེད། སྤྱིར་བཏང་བྱས་ན་མངོན་མཐོ་ཆོས་བདུན་ལྡན་ཡིན་ན་ཟེར་མ་རེད། མངོན་མཐོ་དེ་ལ་ཆོས་བདུན་ལྡན། མངོན་མཐོའི་ཆོས་བདུན་ཡིན་ན་ཅེས་ལབ་ཀྱི་རེད། ཡིན་ནའང་ད་ང་རྡོག་རྡོག་བྱས་ན་ང་རང་ཚོ་ད་ལྟ་མངོན་མཐོའི་ལུས་རྟེན་ཐོབ་བསྡད་ཡོད་རེད་ད། མངོན་མཐོའི་ལུས་རྟེན་ཐོབ་བསྡད་ཡོད་རེད། ཡོད་སོང་ཙང་ཅིག་ལུས་རྟེན་དེ་དཔེ་ཞེ་པོ་ཅིག་ད་ང་ཚོ་རྩ་ཆེན་པོ་བརྩི་ཡག་དེ་ད་རྟགས་ལ་ཡང་ནས་ཡང་དུ་ཞུ་ཡག་ཡིན་པ་བ་དེ། སངས་རྒྱས་ཀྱི་སྐུ་ལས་བསྐྱོན་བྱས་ང་རང་ཚོ་ལ་ཅིག་མངོན་མཐོ་ཐོབ་ཡག་དེ། འོ་ཧ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་སུ་ཚོགས་བསགས། ད་མངོན་པར་རྫོགས་པར་སངས་རྒྱས་དང་། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་འདི་གས་ཐམས་ཅད་ང་རང་ཚོ་གནས་སྐབས་མངོན་མཐོའི་གོ་འཕང་ཐོབ་ཡག་མཐར་ཐུག་གམ་ཟེར་ན་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ད་དེ་འདྲའི་ཆེད་དུ་གནང་བ་རྐྱང་རྐྱང་རེད། འོ་ད་འདི་ཟེར་ཡག་དེ། དེ་ཡིན་སོང་ཙང་གསུང་རབ་ཐམས་ཅད་དོན་གཉིས་སྒྲུབ་པར་འདུས་སོ། ད་དེར་བཞག་སངས་རྒྱས་ཀྱི་གསུང་ཐམས་ཅད་སེམས་ཅན་གྱི་དོན་དག་གཉིས་སྒྲུབ་ཡག་ཆེད་དུ་གསུངས་པ་རྐྱང་རྐྱང་ཡིན། འོ་འདི་བྱས། ད་འདི་ནས་གཉིས་པ་དེ་ལ་ཡ། ད་དྲུག་ཡོད་བྱས་པ་དྲུག་གི་ནང་གི་གཉིས་པ་དེ་ལ་ཡ་ཨ་ནི། དེ་ལ་གནས་སྐབས་ཀྱི་མངོན་མཐོ་སྒྲུབ་པ་ལས་བརྩམས་ཏེ་གསུངས། ད་ལྟ་སྐྱེས་བུ་ཆུང་ངུའི་མངོན་མཐོ་སྒྲུབ་སྟངས་དེ་བཤད་ཀྱི་འདུག་བ། ང་ཚོ་སྐྱེས་བུ་ཆུང་ངུའི་མངོན་མཐོ་སྒྲུབ་སྟངས་དེ་འོ་ད་བཤད་ཡ་དེ། དེ་ལ་གནས་སྐབས་ཀྱི་མངོན་མཐོ་སྒྲུབ་པ་ལས་བརྩམས་ཏེ། ཨ་ནི། ཇི་སྙེད་ཅིག་གསུངས་པ། བརྩམས་ཏེ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ནི་སྐྱེས་བུ་ཆུང་ངུ་དངོས་སམ་ཆུང་ངུ་དང་ཐུན་མོང་བའི་ཆོས་སྐོར་དུ་འདུ་སྟེ། ད་སྐྱེས་བུ་ཆུང་ངུའི་ལམ་དེ་ལ་སྐྱེས་བུ་ཆུང་ངུ་དངོས། སྐྱེས་བུ་ཆུང་ངུ་ཐུན་མོང་བ། ང་ཚོ་ཅིག་སྐྱབས་འགྲོ་དང་ལས་འབྲས་དང་། ཨ་ནི་ངན་སོང་གི་སྡུག་བསྔལ་བསམ་བློ་བཏང་ཡ་སྤྱིར་བཏང་བྱས་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་རེད་བ། རང་ཁོ་ནའི་དོན་དག་ལ། རང་ཉིད་ཨ་ནི་ཁ་ས། ཚེ་ཕྱི་མའི་མངོན་མཐོ་ཙམ་གྱི་དོན་དུ་གཉེར་ཡག་ཆེད་དུ་མངོན་མཐོ་ཙམ་ཐོབ་ཡག་གི་ཆེད་དུ་ཨ་ནི་དཀོན་མཆོག་ལ་སྐྱབས་འགྲོ་བྱས། ཨ་ནི་ངན་སོང་གི་སྡུག་བསྔལ་བསམ་བློ་བཏང་དེ་འདྲས་སྒོམ་ཡག་དེ་ཨ་ནི་སྐྱེས་བུ་ཆུང་ངུ་དངོས་རེད། སྐྱེས་བུ་ཆུང་ངུ་དངོས་ཆགས་རེད་པ། ད་རྡོག་རྡོག་བྱས་ན་སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་ཡ་དེ་གཙོ་བོ་ཀུན་སློང་སྒོ་ནས་ཆགས་རེད། ལམ་ལོགས་ཀ་དམིགས་བསལ་གང་ཡང་ཡོད་མ་རེད་པ། ལོགས་ཀ་གང་ཡང་མེད་པ་བྱས། སྐྱབས་འགྲོ་བྱེད་ཡ་དང་ངན་སོང་གི་སྡུག་བསྔལ་བསམ་བློ་བཏང་ཡ་ལ་དང་། འོ་ད་དེ་འདྲའི་ང་ཚོ་ཅིག་འཆི་བ་མི་རྟག་པ་བསམ་བློ་བཏང་ཡ་ད་དེ་འདྲའི་བཟོ་དེ་ཚོ། ཨ་ནི་སྤྱིར་བཏང་བྱས་ན་ཅིག་སྐྱེས་བུ་ཆུང་ངུའི་ཐུན་མོང་བའི་ལམ་ཟེར་ན་འདྲ། སྐྱེས་བུ་ཆུང་ངུའི་ལམ་དེ་འདྲ་ཅིག་ལབ་དགོས་རེད། ད་ཡིན་ནའི་ཁོ་དངོས་ཟེར་དུས་བཤད་འདོད་ཟེར་ན་སྐྱེས་བུ་ཆུང་ངུ་ཁོ་རང་གི་ལམ་དེ་བཤད་ཡ་ཡིན་ན་ཅིག་ཀུན་སློང་དེ། ཨ་ནི་རང་ཁོ་ན་ཙམ་གྱི་དོན་དག་ལ་ད་དེ་འདྲའི་བསམ་བློ་བཏང་ཡ་ཅིག་འོ་ད་དེ་འདྲའི་བྱུང་སོང་ན་ཨ་ནི་སྐྱེས་བུ་ཆུང་ངུ་དངོས་སམ། སྐྱེས་བུ་ཆུང་ངུ་ཐུན་མོང་མ་ཡིན་པའི་ལམ་ར་དེ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་རེད་ཤག་ཇི་སྙེད་ཅིག་གསུངས་པ་སངས་རྒྱས་ཀྱི་གསུང་རབ་ནང་ལ་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་ནི་སྐྱེས་བུ་ཆུང་ངུ་དངོས་སམ་ཆུང་ངུ་དང་། ཨ་ནི་ཐུན་མོང་བའི་ཆོས་སྐོར་དུ་འདུ་སྟེ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནི་ཚེ་འདི་ལས་ཕྱི་ཕྱིར་མི་བྱེད་པར། ཨ་ནི་འཇིག་རྟེན་ཕྱི་མའི་མཐོ་རིས་ཀྱི་ཕུན་སུམ་ཚོགས་པའི་དོན་དུ་གཉེར་ཞིང་དེའི་རྒྱུ་རྣམས་སྒྲུབ་པ་ལ་འཇུག་པའི་ཕྱིར་ཏེ། ཨ་ནི་ལམ་སྒྲོན་ལས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ག་ས། སྐྱེས་བུ་དེ་ནི་ཐ་མ་ཞེས། ཞེས་གསུངས་པའི་ཕྱིར་རོ། ཨ་ནི་ངེས་ལེགས་ལ་ཡང་གཉིས་ཏེ། འཁོར་བ་ལས་གྲོལ་བ་ཙམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ངོ་། དེ་ལ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ལས་བརྩམས་ཏེ་ཇི་སྙེད་གསུངས་པ་ཐམས་ཅད་ནི་སྐྱེས་བུ་འབྲིང་དངོས་སམ། ཨ་ནི་ཐུན་མོང་བའི་ཆོས་སྐོར་དུ་འདུ་སྟེ། སྐྱེས་བུ་འབྲིང་ནི་ཨ་ནི་སྲིད་པ་མཐའ་དག་ལ་སྐྱོ་བ་སྐྱེས་ནས་སྲིད་པ་ལས་གྲོལ་བའི་ཐར་པ་རང་གི་དོན་དུ་ཨ་ནི་ཐོབ་བྱར་བྱས་ཏེ་དེའི་ཐབས་ལམ་བསླབ་པ་གསུམ་ལ་འཇུག་པ་ཡིན་པའི་ཕྱིར་ཏེ། ཡང་ལམ་སྒྲོན་ལས། ཨ་ནི་སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དེ་ནི། སྐྱེས་བུ་དེ་ཉིད་འབྲིང་བྱ་ཟེར་བས། འོ་ད་དེ་འདྲས་བྱས། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དེ་ཉིད། སྐྱེས་བུ་དེ་ནི་འབྲིང་ཞེས་བྱ། འོ་ད་དེ་འདྲས་གསུངས་འདུག་བ། ད་མ་གཞི་འདིར་དེ་འདྲས་ཅིག་ཨ་ནི་ང་ཚོ་ཅིག་དེ་འདྲས་ཅིག་བཞག་གི་ཡིན། ཡང་དེ་རིང་དགོང་དག་ཡང་ཚོགས་བཞག་ཡང་ད་ཅིག་ཡང་ཕྱག་ལས་བལྟས་སུ་འདུག་བ། ཨ་ནི་དེ་རིང་བལྟས་བཞག་ཨ་ནི་ང་ཚོ་སང་ཉིན་ང་ཚོ་མཇུག་སྒྲིལ་སོགས་བྱས་བྱས། ཨ་ནི་ང་ཚོ་སེམས་བསྐྱེད་མཆོད་པ་སྟབས་བདེ་ཅིག་བྱས་བྱས། གཙོ་བོ་ང་རང་ཚོ་ཅིག་ད་ནི་ནམ་རྒྱུན་ལ་ཞུ་ཡ་ད་ག་རེད། ཨ་ནི་ད་རེས་བར་དུ་བསགས་བཞག་མྱོང་གི་དགེ་རྩ། ཉི་མ་11་རིང་ག་བསགས་བཞག་མྱོང་དགེ་རྩ་དེ་སང་ཉིན་ང་རང་ཚོ་ཅིག་བླ་མ་མཆོད་པའི་ཚོགས་འཁོར་གྱི་མཆོད་པའི་རྫས་ལ་སོགས་པ་དེ་འདྲས་ལ་བསྒྱུར་བྱས། ཨ་ནི་མཆོད་རྫས་དེ་ཚོ་ཡར་ཨ་ནི་བླ་མ་དཀོན་མཆོག་གསུམ་ལ་ཕུལ། ཕུལ་བ་ལ་བརྟེན་ནས་དགེ་རྩ་དེ་ཚོ་ལ་བརྟེན་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ང་ཚོ་ཅིག་སྨོན་སེམས་དམ་བཅའ་དང་ད་དེ་འདྲས་དང་བཅས་པའི་སྒོ་ནས་ང་ཚོ་ཅིག་ཨ་ནི་སེམས་བསྐྱེད་ཀྱི་མཆོད་པ་སྟབས་བདེ་ཅིག་བྱས་བྱས་དེ་འདྲས་བྱེད་ཡ་ཡིན། ཨ་ནི་ཚང་མས་དགོངས་པ་ཡག་པོ་བཞེས། ཀུན་སློང་ཡག་པོ་བྱས། ཨ་ནི་ད་ཚིག་གྲངས་མང་པོ་ཞུ་མི་དགོས་བྱས་ནས་སང་ཉིན་ཅིག་ད་ང་ཚོ་ཞུ་དགོས་དུས་རེད། དེ་དུས་ཙམ་ནས་གང་ག་ལོ་ཡང་ད་ལྟ་ནང་བཞིན་དེ་བར་ལ་གནས་ཚུལ་མ་ལྷག་པ་དག་དེ་འདྲས་བྱེད་ཡ་ཅིག་ཨ་ནི་ང་ཚོ་ཕལ་ཆེར་ཚོགས་ཡ་ད་གཉིས་པ་ཚོགས་ཐུབ་པར་བྱས་ན་འགྲིག་མོད། ད་ཞེ་དྲག་ང་ཚོ་དུས་ཚོད་སྔར་བཏང་མི་དགོས་ཅིག་ཡིན། ཨ་ནི་སང་ཉིན་མང་པོ་ཞེ་དྲག་ལབ་མི་དགོས་བྱས། གཙོ་བོ་ང་ཚོ་ཅིག་ཚོགས་དེ་ཡག་པོ་ཞིག་བཏང་། ཨ་ནི་འདི་ཆ་ང་ཚོ་ཅིག་བཟང་སྤྱོད་སྨོན་ལམ་དེ་ཉིད་ལུང་ཅིག་བཏོན། ཨ་ནི་ནམ་རྒྱུན་བཏོན་སྟངས་སྤྱོད་འཇུག་སྨོན་ལམ་དང་དེ་འདྲས་འབྲེལ་བ་བྱས་ནས་མ་ཨ་ནི་སྨོན་ལམ་རྒྱག་ཡ་དང་དེ་གས་སང་ཉིན་བྱེད་རྒྱུ་བྱས། ཨ་ནི་ང་ཚོ་ཅིག་རྡོག་རྡོག་བྱས་ན་སེམས་བསྐྱེད་ཀྱི་མཆོད་པ་སྟབས་བདེ་ཅིག་ཨ་ནི་སང་ཉིན་དེ་འདྲས་བྱེད་ཡ་ཡིན། ཨ་ནི་གང་གའི་དགོངས་པ་ཡག་པོ་བཞེས། ད་ད་གིན་ཉིད་ལ་ཞུས་པ་ནང་བཞིན་བྱས་ནས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུངས་པ་ནང་བཞིན་བྱས་ནས་ནི་བསྔོ་བ་སྨོན་ལམ་དེ་ཚོ་ཡག་པོ་ཞིག་བརྒྱབ་བྱས། ང་ཚོ་ཉིན་ཞག་ཁ་ཤས་རིང་ག་བསགས་བཞིན་པའི་དགེ་རྩ་གང་ག་ལོ། སྤྱིར་སངས་རྒྱས་བསྟན་པ་དར་ཡག་དང་། ལྷག་པར་དུ་ང་ཚོ་ཅིག་བླ་མ་སྐྱེས་ཆེན་དམ་པའི་སྐུ་ཚེ་བརྟན་ཡག་དང་ད་དེ་འདྲའི་ཆེད་དུ་རེད་པ། གང་གའི་སྨོན་ལམ་ཡག་པོ་སྐྱོན་དེ་འདྲས་གནང་ཤོག་ཨ་ཟེར་ཡ་ཡིན། ཨ་ནི་འདི་འདྲས་བྱེད་ཉིན་ད་མང་པོ་ཞུ་གི་མེད།